ད་དེ་ཡིན་དེ་2024ལོའི་གི་ཨ་ནི་མར་ངོ་དབྱར་ཆོས་ཉི་མ་བཞི་པ་དེ་ཆགས་ཡོད། ད་དེ་ལ་ཡང་ཐོག་མར་ང་ཚོའི་དྲ་ལམ་བརྒྱུད་ནས་གསན་གཟིགས་གནང་མཁན་གྱི་ཨ་ནི་དགེ་འདུན་འདུས་པ་རྒྱ་མཚོ། ད་ནང་བཞིན་གྱི་ཅིག་ཆོས་གྲོགས་ཕོ་མོ་ལྷན་རྒྱས་ཚང་མ་ལ་ཡང་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་ཡ་ཡིན། ད་དེ་ནས་ད་དེ་རིང་གི་སྐབས་སུ་བབ་པ་དེ་ལ་ཡང་ཞུ་ཡ་རུ་དེ་གཅིག་དེ་ག་རེ་ད་ནང་དོན་རུ་ག་རེ་ཡིན་ཞུས་པ་ཡིན་ན། ད་གདོད་མའི་ནང་བསྟན་ཁྲོད་ཀྱི་གསང་སྔགས་ཀྱི་ལྟ་གྲུབ་ཟེར་ཡ་དེ། ད་སྤྱིར་བཏང་གི་དེ་རིང་སྤྱིར་བཏང་མར་ངོ་དབྱར་ཆོས་དེ་གསང་སྔགས་ཀྱི་བྱུང་བ་བརྗོད་པ་ཡིན་ཞེས་ད་གང་ལྟར་བརྗོད་གཞི་རུ་དེ་གསང་སྔགས་ཀྱི་བྱུང་བ་བརྗོད་པ་ཞེས་བྱས། བརྗོད་གཞི་དེ་འདྲའི་བང་རིམ་བསྒྲིགས་ཤོག་རེད། ད་གསང་སྔགས་ཀྱི་བྱུང་བ་བརྗོད་པ་ཡིན་དུས་ཙང་ནས། ད་སྤྱིར་བཏང་གི་གདོད་མའི་གི་ནང་བསྟན་གྱི་ཁྲོད་ལ་ཡང་ཅིག་གསང་སྔགས་ཀྱི་ལྟ་གྲུབ། ད་ལྟ་ང་རང་ཚོ་ཅིག་གསང་སྔགས་ཀྱི་བསྟན་པ་དར་བའི་སྐབས་ཀྱི་གནས་སྟངས་ནང་བཞིན་ཅིག་ད་ཡོད་མ་རེད་དེ། ཡིན་ན་ཡང་སྐབས་དེ་དུས་ཙང་ནས་ད་ཅིག་གསང་སྔགས་ཀྱི་ལྟ་གྲུབ་ཀྱི་ས་བོན་ཟེར་ན་འདྲ་འདུག་ལྟ་གྲུབ་ཀྱི་ད་གཟུགས་བརྙན་དོད་ཙམ་རུ་ཅིག་ཕལ་ཆེར་ཡོད་བསྡད་པ་རུ་ཅིག་ཡིན་དུས་ཙང་ནས་ཨ་ནི་དེ་དང་འབྲེལ་བའི་གི་བཀའ་མོལ་ཞུས་ན་བསམ་དྲན་སོང་། ད་དང་པོ་དེ་གསང་སྔགས་དང་ཨ་ནི་མངོན་རྟོགས། མངོན་པར་རྟོགས་པ། སངས་རྒྱས་ཀྱི་དཔེ་ད་ག་ཞོ་རེད། མངོན་པར་རྟོགས་པའམ་ཐུགས་རྒྱུད་ཀྱི་མངོན་རྟོགས་དང་སྦྱར་བྱས་མ་བཤད་པ་ཡིན། ད་དེ་ལ་ཡང་སྤྱིར་བཏང་གི་བཤད་སྲོལ་རུ་གཅིག་དང་། ཨ་ནི་དམིགས་བསལ་གྱི་བཤད་སྟངས་རུ་གཅིག་གཉིས་ཡོད་ས་རེད། ད་སྤྱིར་བཏང་གི་བཤད་སྲོལ་རུ་བྱས་པ་ཡིན་ན། སྤྱིར་བཏང་ཞིབ་འཇུག་པ། དེང་དུས་ཀྱི་ཞིབ་འཇུག་པ་དང་མཁས་པ་ཚོའི་གི་འདོད་ཚུལ་ལ་ཡང་། གདོད་མའི་གི་ནང་བསྟན་དེ། ཨ་ནི་གནས་ལུགས་རྗེས་འབྲང་གི་ཆོས་ལུགས་ཆགས་བསྡད་ཡོད་རེད། གནས་ལུགས་རྗེས་འབྲང་ངམ་རིགས་པའི་རྗེས་འབྲང་འདྲ་པོ་ཅིག་དེ་འདྲའི་གི་ཆོས་ལུགས་ཆགས་བསྡད་ཡོད་རེད། བྱས་ཙང་ཨ་ནི་ཞིབ་འཇུག་པ་མང་པོ་ཅིག་གིས་ད་དུས་རྒྱུན་ག་རེ་བཤད་ཀྱི་ཡོད་རེད་ཟེར་ན། ཨ་ནི་སངས་རྒྱས་རྫོགས་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་དང་། ཨ་ནི་གསང་སྔགས་གཉིས་ཀྱི་བར་དུ་ལ་ཡ་དམིགས་བསལ་འབྲེལ་བ་ཟེར་མཁན་ཡོད་མ་རེད། ག་རེ་ཟེར་ན་སངས་རྒྱས་ཀྱི་སྟོན་པ་ཤཱཀྱ་ཐུབ་པ་སངས་རྒྱས་ཀྱི་གོ་འཕང་། སངས་རྒྱས་ཀྱི་གོ་འཕང་བརྙེས་པ་དང་ཨ་ནི་དེའི་རྗེས་ཆོས་ཀྱི་འཁོར་ལོ་བསྐོར་བ་ལ་སོགས་པ་དེ་ཚོའི་དེ་དུས་གསང་སྔགས་སྐད་ཆ་ཁོ་རང་ཡོད་མ་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་དང་། ཨ་ནི་གསང་སྔགས་གཉིས་ཀྱི་བར་དུ་ལ་ཡ་གསང་སྔགས་ཀྱི་ཆོས་གཉིས་ཀྱི་བར་དུ་ལ་འབྲེལ་བ་དམིགས་བསལ་གང་ཡང་ཡོད་མ་རེད་ཟེར་བྱས། ད་དེ་འདྲའི་བཤད་མཁན་དེ་འདྲ་གི་མཁས་པ་དེ་འདྲ་ཡོད་པ་ཡིན་པ་རེད། ད་མཁས་པ་དེ་ཚོའི་གི་འདོད་པ་འདི་འདྲས་ཅིག་འཛིན་དགོས་ཡག་ཡང་ན་ལྟ་བ་འདི་འདྲས་ཅིག་འཁྱེར་དགོས་ཡག་གི་རྒྱུ་མཚན་འམ་ཁོ་ཚོའི་གི་ད་གཞི་རྩ་འདྲ་པོ་ག་རེ་ཡོད་རེད་ཟེར་ལབ་ཡིན་ན། སངས་རྒྱས་ཀྱི་མངོན་པར་རྟོགས་པའི་ཆོས་འམ་ཡང་ན་སངས་རྒྱས་ཀྱི་གོ་འཕང་རྙེད་ཡག་དེ། རྨོངས་དད་ཀྱི་གནས་ཚུལ་ཅིག་ཆགས་ཡོད་མ་རེད། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་དེ་ཨ་ནི་ཤེས་རབ་ལ་བརྟེན་ནས་ཐོབ་པ་ཅིག་རེད་མ་གཏོགས་པའི་གི་ཨ་ནི་དེ་རྨོངས་དད་དང་འབྲེལ་བ་གང་ཆགས་ཡོད་མ་རེད། བྱས་ཙང་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་རྒྱུད་ལ་ཡོད་པའི་མཁྱེན་པ་དེ་འོད་ཟེར་ལྟ་བུ། འོད་ཟེར་ལྟ་བུའི་གི་འོད་སྣང་ལྟ་བུ་ཅིག་རེད་མ་གཏོགས་པའི་གི་དེ་མུན་ནག་ལྟ་བུ་ཅིག་ཆགས་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་སངས་རྒྱས་གོ་འཕང་འདི་སངས་རྒྱས་ད་གདོད་མའི་གི་ནང་བསྟན་གྱི་ཁྲོད་ལ་ཡང་སངས་རྒྱས་ཀྱི་ཆོས་ཟེར་ཡག་དེ་ཤེས་རབ་ཀྱི་རྗེས་འབྲང་ཟེར་ན་འདྲ་འདུག་ཨ་ནི་རིགས་པའི་རྗེས་འབྲང་རུ་དེ་འདྲ་ཅིག་གི་གཞི་རྩའི་ཐོག་ནས་འགྲོ་བསྡད་ཡོད་རེད་མ་གཏོགས་པའི་གི་ཨ་ནི་རྨོངས་དད་ཀྱི་རྗེས་སུ་འབྲངས་པ། སྐབས་དེ་དུས་ཙང་ད་རྒྱ་གར་ལ་ཡང་ཅིག་རྨོངས་དད་ཀྱི་ཆོས་ལུགས་མང་པོ་ཅིག་ཡོད་པ་ཡིན་པ་རེད། ཡིན་ན་ཡང་ད་ནང་པ་སངས་རྒྱས་པའི་ཆོས་གཙོ་བོ་རིགས་པའི་རྗེས་འབྲང་འདྲ་པོ་ཅིག་ཏུ་འགྲོ་ཡ་ཅིག་མ་གཏོགས་པའི་རྨོངས་དད་ཀྱི་རྗེས་སུ་འབྲངས། ཨ་ནི་ཅིག་སངས་རྒྱས་གོ་འཕང་ཟེར་ཡ་དེ་ཚོ་ཅིག་རྨོངས་དད་དང་འབྲེལ་བ་ཡོད་པ་ཅིག་དང་རྨོངས་དད་ལས་ཐོབ་པའི་འབྲས་བུ་ཅིག་ཆགས་ཡོད་མ་རེད། དེ་ཡང་ཨ་ནི་ལུང་སྡེ་བཞིའི་ནང་ལོགས་ལ་ཡང་སངས་རྒྱས་ཀྱི་གོ་འཕང་མངོན་དུ་བྱེད་པའི་ ད་སངས་རྒྱས་གོ་འཕང་མངོན་དུ་བྱེད་པའི་སྐོར་ཟེར་ན་འདྲ་འདུག་སངས་རྒྱས་ཀྱི་ཨ་ནི་པའི་གནས་ལུགས་རྟོགས་པའི་གི་ཚུལ་དེ་ལ་ཡ་ཨ་ནི་འགྲེལ་བཤད་རབ་ཟེར་ན་འདྲ་འདུག་དེའི་སྐོར་ལ་ཡ་གསལ་བཤད་རབ་འདི་འདྲ་ཅིག་གནང་ཡོད་རེད། ད་དེ་ཡང་ལུང་ཡང་དག་བདེན་པའི་ནང་ལོགས་ལ་ཡ་ཚིག་འདི་འདྲ་ཅིག་ཡོད་རེད། ལུང་ཡང་དག་བདེན་པའི་ཚིག་འདི་ད་ངས་ད་ག་མ་ཅིག་ག་ཞུ་རེད། མགྱོགས་པོ་མགྱོགས་པོ་བྱས་ཅིག་བསྒྱུར་བཞག་ཡོད་རེད། ཏག་ཏག་ཅིག་བསྡད་ཡོད་མེད་ད་ཧ་གོ་མེད། ད་ཡིན་ན་ཡང་ཅིག་དོན་རགས་པ་ཙམ་ཅིག་འདི་འདྲ་ཅིག་མེད་འགྲོ་བསམ་བསམ་རེད། དེའི་ཚེ་བཅོམ་ལྡན་འདས་ཀྱིས་དགེ་སློང་ལྔ་སྡེ་ལ་བཀའ་སྩལ་པ། སྡུག་བསྔལ་གྱི་བདེན་པ་སྔར་མ་ཐོས་པའི་ཆོས་ཚུལ་བཞིན་ཡིད་ལ་བྱས་པ་ན་མིག་སྐྱེས་སོ། ཡེ་ཤེས་སྐྱེས་སོ། ཤེས་རབ་སྐྱེས་སོ། རིག་པ་སྐྱེས་སོ། སྣང་བ་སྐྱེས་སོ། ཀུན་འབྱུང་བ་དང་སྡུག་བསྔལ་འགོག་པ་དང་། སྡུག་བསྔལ་འགོག་པར་འགྲོ་བའི་ལམ་གྱི་འཕགས་པའི་བདེན་པ་སྔར་མ་ཐོས་པའི་ཆོས་འདི་རྣམས་ཚུལ་བཞིན་ཡིད་ལ་བྱས་པ་ན་མིག་སྐྱེས་སོ། ཡེ་ཤེས་སྐྱེས་སོ། ཤེས་རབ་སྐྱེས་སོ། རིག་པ་སྐྱེས་སོ། སྣང་བ་སྐྱེས་སོ། ཞེས་བྱས་དེ་འདྲ་གསུངས་འདུག་བ། ད་དེ་ག་རེ་གསུངས་རེད་ཟེར་ན། ད་སངས་རྒྱས་ཀྱིས་ཆོས་ཐམས་ཅད་མངོན་དུ་བྱས་ཡོང་དུས། ཆོས་ཐམས་ཅད་མངོན་པར་ཡང་དག་པར་སངས་རྒྱས་ཡོང་བའི་སྐབས་ལ་ཡ། ཨ་ནི་ཆོས་ཐམས་ཅད་དེ་གང་ལྟར་ག་རེ་ཟེར། མངོན་པར་རྟོགས་རྒྱུ་གི་ཡུལ་དེ་ཆགས་བསྡད་ཡོད་རེད་པ། ཨ་ནི་དེ་ཆོས་ཐམས་ཅད་མངོན་པར་རྫོགས་པར་སངས་རྒྱས་པའི་སྐབས་ལ་ཡ་ཟེར་ན་འདྲ་འདུག་ད་གང་ལྟར་ཁོང་པའི་རྟོགས་པ་མངོན་དུ་གྱུར་པའི་སྐབས་ལ་ཡ། ཨ་ནི་ཁོང་གི་ཐུགས་རྒྱུད་ལ་ཡ་པའི་འོད་སྣང་འདྲ་པོ་ཅིག་པའི་ཆོས་ཐམས་ཅད་དེ་ཨ་ནི་ཅིག་མ་མཐོང་པ་མ་རིག་པ་ཅུང་ཟད་ཙམ་ཡང་མེད་པའི་འོད་ཀྱི་སྣང་བ། འོད་སྣང་གིས་ཁེངས་བསྡད་པ་འདྲ་པོ་ཅིག་དེ་འདྲ་ཡིན་དུས་ཙང་ནས་སྣང་བ་སྐྱེས་སོ་ཟེར་ཡ་དེ་འོད་གསལ་བ། ད་ཅིག་འཛམ་བུ་གླིང་ཆ་ཚང་ཟེར་ན་འདྲ་འདུག་ཡང་ན་འཇིག་རྟེན་གྱི་ཁམས་ཆ་ཚང་དེ་པའི་འོད་སྣང་གིས་ཁྱབ་པ་འདྲ་པོ་དེ་འདྲས་ཀྱི་སྣང་བ་བྱུང་སོང་། སྐབས་དེ་དུས་ཙང་ནས་ཨ་ནི་ཡེ་ཤེས་སྐྱེས། ཤེས་རབ་སྐྱེས། རིག་པ་སྐྱེས། ཨ་ནི་སྣང་བ་སྐྱེས་པ་ཡིན་དུས་ཙང་ནས་ཅིག་མ་རིག་པའི་མུན་པ་ཟེར་ན་ཡང་འདྲ་འདུག་མི་ཤེས་པ་དང་མ་རིག་པ་ཅུང་ཟད་ཙམ་ཡང་ཨ་ནི་ལུས་མི་འདུག་ཡང་ཚང་མ་ལོ་ཅིག་འོད་སྣང་གིས་ཁྱབ་བསྡད་པ་འདྲ་པོ་ཅིག་དང་། ཚང་མ་ལོ་ཅིག་ག་རེ་ཟེར། གནས་ལུགས་ག་རེ་ཡིན་ན་ཡང་ཚང་མ་ལོ་པའི་ཇི་མ་ཇི་བཞིན་མཐོང་བསྡད་ཡ་འདྲ་པོ་ཅིག་ཆོས་ཐམས་ཅད་ཀྱང་ཨ་ནི་པའི་ག་རེ་ཟེར། མངོན་སུམ་དུ་མཐོང་བསྡད་ཡ་འདྲ་པོ་ཅིག་དེ་འདྲ་ཅིག་ཡོང་བསྡད་འདུག་དེ་འདྲ་གསུངས་འདུག་དེའི་རྒྱུ་མཚན་ལ་བརྟེན་ནས་ད་དེ་འདྲ་པོ་ཅིག་ལུང་གཞན་དག་ཅིག་འདུག་ད་དེ་ལུང་གཞན་དག་དེ་ཞུ་མི་དགོས་བྱས་པ། དེ་ལུང་འདི་ངས་ཅིག་བསྒྱུར་བསྒྱུར་ཁ་བྱས་པ་ཡིན་ཏེ། དེ་ཏག་ཏག་རེད་བསྡད་ཡོད་མེད་ཧ་གོ་མི་འདུག་བྱས་ཙང་དེ་ཞུ་མི་དགོས་བྱས་རེད་པ། གང་ལྟར་དེ་འདྲ་བོའི་གི་ད་མདོ་དེ་ཚོའི་ནང་ལོགས་ལ་ཡང་སངས་རྒྱས་པའི་སྐབས་ལ་ཡང་། ད་སངས་རྒྱས་པའི་སྐབས་ཀྱི་ད་སྣང་ཚུལ་ཟེར་ན་ཡང་འདྲ་འདུག་སྐབས་དེ་དུས་ཀྱི་སངས་རྒྱས་ཀྱི་ད་ཉམས་མྱོང་ཟེར་ན་འདྲ་འདུག་དགོངས་པ་འདྲ་པོ་དེ་ག་འདྲ་ཅིག་ཡོད་པ་དེའི་སྐོར་ལ་ཡང་འགྲེལ་བཤད་མང་པོ་ཞིག་གནང་ཡོད་རེད། ད་འདི་ད་སངས་རྒྱས་པའི་སྐབས་ལ་ཡང་ཨ་ནི་ཁོང་ལ་ཡང་ཅིག་དགོངས་པ་ལ་འཆར་ཚུལ་ཟེར་ན་འདྲ་འདུག་དེའི་སྐབས་ཀྱི་སངས་རྒྱས་པའི་སྐབས་ཀྱི་རྣམ་པ་འདྲ་པོ་དེ་ག་རེ་ཡིན་པ་དེ་མར་འགྲེལ་བཤད་བརྒྱབ་གནང་ཡོང་དུས་ཙང་། དེ་གིས་ག་རེ་གསལ་པོ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། ཆོས་ཟེར་ཡ་དེ་དངོས་གནས་བྱས་ན་ད་སོ་སོ་རང་གིས་རིག་པ་ཟེར་ཡ་དེ་གང་ཟག་སོ་སོའི་གི་ཨ་ནི་པའི་མངོན་པར་རྟོགས་དགོས་ཡ་འདྲ་པོ་ཅིག་དང་ཤེས་དགོས་ཡ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་ན་ཡང་དེ་མངོན་པར་རྟོགས་པའི་གི་ད་ཆོས་དེ་དུས་ལས་འདས་པའི་ཆོས་ཆགས་ཀྱི་ཡོད་རེད། 2500འི་སྔོན་ལ་ཡིན་ན། ལོ་2500འི་སྔོན་ལ་ཡིན་ན་ཡང་གནས་ལུགས་བདེན་པ་དེ་སངས་རྒྱས་ཀྱིས་པའི་གནས་ལུགས་བདེན་པ་ག་རེ་ཡིན་པ་དེ་གཟིགས་པ་རེད། ལོ་2500འི་རྗེས་ལ་ཡིན་ན་ཡང་གནས་ལུགས་བདེན་པ་ག་རེ་ཡིན་པ་ད་ག་རང་བསྡད་ཡོད་རེད་མ་གཏོགས་པའི་གི་ཡང་ལོ་2500འི་རྗེས་ལ་ཡང་ཅིག་གནས་ལུགས་འམ་ཡང་ན་ཅིག་ག་རེ་ཞུ། གནས་ཚུལ་ངོ་མ་ག་རེ་ཡིན་པ་དེ་ལ་འགྱུར་བ་ཕྱིན་བྱས། སྔོན་མ་ལོ་2500འི་གོང་ལ་སངས་རྒྱས་ཀྱིས་གཟིགས་པའི་གནས་ལུགས་དེ་དང་ཡང་ལོ་2500འི་རྗེས་ལ་ཡང་ཡོད་པའི་གནས་ལུགས་དེ་གཉིས་ཡང་མི་འདྲ་ཆགས་བསྡད་ཡོད་བཟོ་འདྲ་དེ་འདྲ་ཆགས་ཡོད་མ་རེད། གནས་ལུགས་དེ་དུས་ལས་འདས་པ་ཅིག་འདས་མ་འོངས་ད་ལྟ་དུས་གསུམ་གང་གི་གནས་སྐབས་ལ་ཡིན་ན་ཡང་ག་དུས་ཡིན་ནའི་ཁོ་ཅིག་ག་རེ་ཟེར་བདེན་པའི་རང་བཞིན་འམ། ཨ་ནི་ཅིག་དངོས་པོའི་གནས་ལུགས་སུ་ཁོ་གྲུབ་བསྡད་པ་ཅིག་རེད་མ་གཏོགས་པའི་དེ་ཁོ་འགྱུར་བ་གང་འགྲོ་གི་མ་རེད། ད་ག་ནང་བཞིན་གྱི་དེ་འདྲ་བའི་གི་བདེན་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གཟིགས་ཡོང་དུས་ཙང་ནས་གནས་ལུགས་བདེན་པ་ག་རེ་ཡིན་པ་དེ་ང་རང་ཚོ་མི་སུ་འདྲ་ཅིག་གིས་བལྟས་པ་ཡིན་ན་ཡང་། ད་གལ་སྲིད་ང་ཚོ་ད་ལྟ་སངས་རྒྱས་ཀྱིས་གཟིགས་པ་ནང་བཞིན་ང་ཚོས་མཐོང་ཐུབ་ཀྱི་མ་རེད་དེ། གལ་སྲིད་ང་ཚོས་ཉི་མ་གཅིག་ལ་ཡང་སངས་རྒྱས་ཀྱིས་གཟིགས་པ་ནང་བཞིན་གྱི་གནས་ལུགས་དེ་ཇི་མ་ཇི་བཞིན་ཅིག་མཐོང་བ་ཡིན་ན། སངས་རྒྱས་ཀྱིས་གཟིགས་པ་དེ་དང་ང་ཚོས་མཐོང་བ་དེ་གཉིས་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད། བྱས་ཙང་མི་ཐམས་ཅད་ལ་བདེན་པ་ཆགས་བསྡད་ཡོད་རེད་མ་གཏོགས་སངས་རྒྱས་གཅིག་པུ་ལ་བདེན་པ་ཆགས་བསྡད་ཡོད་བཟོ་འདྲ། འཕགས་པའི་གང་ཟག་གཅིག་པུ་ལ་བདེན་པ་ཆགས་བསྡད་ཡོད་བཟོ་འདྲ་ཅིག་འདི་ཅིག་མ་རེད། ད་ག་ནང་བཞིན་གྱི་དེ་འདྲ་བའི་གི་བདེན་པའམ་གནས་ལུགས་དེ་མི་ཐམས་ཅད་ལ་ཡང་བསྟན་ཆོག་པ་ཅིག་དང་མི་ཐམས་ཅད་ལ་བས། ད་སོ་སོའི་གི་མི་རང་སོ་སོའི་གི་གནས་ལུགས་དེ་རྟོགས་ཐུབ་མི་ཐུབ་འདྲ་པོ་ཅིག་དང་དེ་གོ་བ་ལོན་ཐུབ་མ་ཐུབ་ཅིག་རེད་མ་གཏོགས་གཞན་མི་ཐམས་ཅད་ལ་ཡང་བསྟན་ཆོག་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད་མ་གཏོགས་པས་དེ་ཅིག་གསང་བ་བྱེད་དགོས་ཡ་ཅིག་དང་ང་ཚོས་སྦས་དགོས་ཡ་འདྲ་པོ་ཅིག་དེ་འདྲ་ཅིག་ཆགས་ཡོང་། ཡང་ན་ཅིག་ཕྱོགས་གཞན་དག་ཅིག་ནས་བཤད་པ་ཡིན་ན། སངས་རྒྱས་ཀྱིས་ད་ཆོས་ཀྱི་གནས་ལུགས་དང་ཨ་ནི་བའི་ཆོས་ཐམས་ཅད་དེ་གཟིགས་ཡོང་དུས་ཙང་ནས། དེ་གང་གཟིགས་པའི་གི་གནས་ལུགས་འམ་གང་གཟིགས་པའི་གི་ཨ་ནི་བའི་ཆོས་དེ་འཇིག་རྟེན་ཀུན་ཁྱབ་ཀྱི་རང་བཞིན་ཅན། འཇིག་རྟེན་ཀུན་ཁྱབ་ཀྱི་རང་བཞིན་ཅན། སངས་རྒྱས་གཅིག་པུ་ལ་ཡང་ཅིག་བདེན་པ་ཡིན་བསྡད་པ་འདྲ་པོ་ཅིག་དང་ཡང་སངས་རྒྱས་གཅིག་པུས་ཀྱིས་གཟིགས་ཐུབ་པ་མ་གཏོགས་གཞན་དག་གིས་གཟིགས་མི་ཐུབ་པའི་བཟོ་འདྲ་དེ་འདྲ་མ་ཡིན་པ་བྱས་བྱས་ད་གང་ལྟར། ང་ཚོས་ད་སྐོར་དེའི་གི་གནས་ཚོད་རུ་དེ་ལས་གནས་ཚད་རུ་དེ་ལ་སླེབས་པ་ཡིན་ན་ཨ་ནི་ང་ཚོ་ཚང་མས་མཐོང་ཐུབ་ཡག་རུ་ཅིག་དེ་འདྲ་ཡིན་དུས་འཇིག་རྟེན་ཀུན་ཁྱབ་ཀྱི་རང་བཞིན་ཀུན་ཁྱབ་ཀྱི་བདེན་པ་འདྲ་པོ་ཅིག་ཡིན་པ་ཅིག་ད་གང་ལྟར་བདེན་པ་ཡིན་པ་དེ་ད་གང་ལྟར་ད་གིན་མདོ་དེ་ཚོའི་ནང་མར་སུ་འགྲེལ་བཤད་སྐྱོན་ཡག་དེ་དེ་འདྲ་ཅིག་གི་ཐོག་ནས་ད་གསལ་བཤད་དེ་གནང་ཡོད། བྱས་ཙང་ཀུན་ཁྱབ་ཀྱི་བདེན་པ་ཡིན་བསྡད་པ་ཅིག་འཇིག་རྟེན་ཀུན་ཁྱབ་ཀྱི་རང་བཞིན་ཡིན་བསྡད་པ་ཅིག་འཇིག་རྟེན་པ་འཇིག་རྟེན་ཐམས་ཅད་ལ་བདེན་པ་ཡིན་བསྡད་པ་ཅིག་འཕགས་པའི་གང་ཟག་ལ་ཡིན་ནའང་འདྲ་འདུག་གང་ལྟར་ཅིག་སོ་སོའི་སྐྱེ་བོ་ལ་ཡིན་ནའང་འདྲ་འདུག་གང་ལྟར་གནས་ལུགས་ངོ་མ་ག་རེ་ཡིན་པ་དེ་ཁོ་ད་ག་བསྡད་བསྡད་ཀྱི་རེད་མ་གཏོགས་པའི་འཕགས་པས་གཟིགས་ཡོང་དུས་ཁོ་བདེན་པ་ཆགས། སོ་སོའི་སྐྱེ་བོས་བལྟ་ཡོང་དུས་ཙང་རྫུན་མ་ཆགས་འགྲོ་བ་དེ་འདྲ་གང་ཡང་ཡོད་མ་རེད། བདེན་པ་ག་རེ་ཡིན་པ་དེ་ག་དུས་ཡིན་ནའི་ཁོ་བདེན་པའི་རང་བཞིན་ཅན་དུ་གནས་བསྡད་ཀྱི་ཡོད་རེད། བྱས་ཙང་དེ་གསང་བ་བྱེད་དགོས་ཡག་འདྲ་པོ་ཅིག་དང་དེ་ཡང་ཅིག་གང་ཟག་སྒེར་གྱི་ཁྱད་པར་དུ་བྱས་པ་ཟེར་མ་རེད། ཅིག་སངས་རྒྱས་གཅིག་པུ་ལ་ཡང་དེ་འདྲའི་གནང་བསྡད་པ་རེད་མ་གཏོགས་ཡང་གཞན་དག་ལ་ཡང་དེ་འདྲའི་གནང་གི་ཡོད་མ་རེད། སངས་རྒྱས་གཅིག་པུ་ལ་ཡང་ད་ཁོ་རང་གིས་གཟིགས་ཡོང་དུས་དེ་འདྲའི་གཟིགས་པ་རེད་མ་གཏོགས་དངོས་གནས་བྱས་པ་ཡིན་དེ་འདྲའི་ཡོད་མ་རེད་ཟེར་ཡག་བཟོ་འདྲ་ཅིག་དེ་འདྲའི་མ་ཡིན་པ་བྱས་བྱས་གང་ལྟར་འཇིག་རྟེན་ཀུན་ཁྱབ་ཀྱི་བདེན་པ་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ཡང་མིན་ན་སྐད་ཆ་བཤད་སྟངས་གཞན་དག་ཅིག་གི་ཐོག་ནས་བཤད་པ་ཡིན་ན། ཆོས་དེ་རྟོགས་ཐུབ་ཡག་ཅིག་ཆགས་བསྡད་ཡོད་རེད། ཆོས་ཀྱི་གནས་ལུགས་ཡིན་ནའང་འདྲ། ཆོས་ཐམས་ཅད་དེ་ད་ཆོས་ཀྱི་གནས་ལུགས་ག་རེ་ཡིན་པ་དེ་ང་ཚོས་རྟོགས་ཐུབ་ཡག་འདྲ་པོ་ཅིག་ང་ཚོས་མངོན་དུ་བྱེད་ཐུབ་ཡག་ཅིག་ཡིན་པ་ཅིག་སྟོན་གྱི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་བྱས་ནས་གདོད་མའི་གི་ནང་བསྟན་གྱི་ཁྲོད་ལ་ཡང་དམ་པའི་ཆོས་དེ་རིག་པའམ་རྣམ་དཔྱོད་ལ་བརྟེན་ནས་རྟོགས་ཐུབ་ཡག་ཅིག་དང་ཤེས་ཐུབ་ཡག་ཅིག་ཡ་ད་སངས་རྒྱས་ཡེ་ཤེས་དང་། ཡེ་ཤེས་དང་ཤེས་རབ་ལ་བརྟེན་ནས་རྟོགས་ཐུབ་ཡག་ཅིག་ཡིན་པ་ཅིག་སྟོན་དགོས་པ་རེད། མ་གཏོགས་པའི་གི་དད་པ་ཙམ་ལ་བརྟེན་ནས་བསྟེན་དགོས་པའི་ཆོས་ལུགས་ཅིག་ཡིན་པ་ཅིག་བཤད་ཀྱི་ཡོད་མ་རེད། ག་དུས་ཡིན་ནའང་སངས་རྒྱས་ཀྱི་ད་གང་ལྟར་ཤེས་རབ་ཁོ་རང་དད་པ་བྱས་པ་ཙམ་ཞིག་གིས་ཨ་ནི་སངས་རྒྱས་གོ་འཕང་ཐོབ་ཐུབ་ཡག་ཟེར་གྱི་ཡོད་མ་རེད། ད་གཙོ་བོ་དེ་ཁོ་དེ་རྣམ་དཔྱོད་ཟེར་ན་འདྲ་འདུག་ད་དེ་གི་མཁྱེན་པ་ཡེ་ཤེས་རབ་དེ་སྐྱེས་ཡོང་དུས་ཙང་ཨ་ནི་གཞི་ནས་པའི་ཆོས་ཀྱི་གནས་ལུགས་རྟོགས་ཐུབ་ཡག་ཞིག་ཡོད་རེད་པ། དེ་འདྲའི་དད་པ་ཙམ་ལ་བརྟེན་དགོས་པ་དེ་འདྲའི་གི་ཆོས་ལུགས་ཅིག་ཡིན་པ་ཅིག་བཤད་ཀྱི་ཡོད་མ་རེད། གང་ལྟར་སངས་རྒྱས་ཀྱི་མངོན་པར་རྟོགས་པའམ་སངས་རྒྱས་ཀྱིས་གསལ་བར་རྟོགས་པའི་གི་ཆོས་དེ་ཤེས་རབ་ལ་བརྟེན་ནས་རྟོགས་དགོས། བྱས་ཙང་མངོན་པར་རྟོགས་པ་ཟེར་ཡ་དེ་ཤེས་རབ་ལ་བརྟེན་ནས་གནས་ལུགས་འཚོལ་བ་ཅིག་ལ་གོ་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གདོད་མའི་གི་ནང་བསྟན་གྱི་ལྟ་གྲུབ་ཀྱི་ནང་ལོགས་ལ་ཡང་དཔེར་ན་འཕགས་པའི་བདེན་པ་བཞི་ཟེར་ཡ་འདྲ་པོ་དང་། རྟེན་འབྲེལ་ཡན་ལག་12་ཟེར་ཡ་འདྲ་པོ་དང་། ཕུང་པོ་ལྔ་ཟེར་ཡ་འདྲ་པོ་དང་། བདག་མེད་པའི་ལྟ་བ་ལ་སོགས་པ། ད་དེ་འདྲ་བའི་གི་ད་གཞི་རྩའི་ལྟ་གྲུབ་མང་པོ་ཞིག་ཡོད་རེད་པ། དེ་ཚོ་ཚང་མ་ལོག་གི་ག་རེ་སྟོན་གྱི་ཡོད་རེད་ཟེར་ན། འོ་ད་ཤེས་རབ་ལ་བརྟེན་ནས་གནས་ལུགས་འཚོལ་དགོས་ཡ་ཅིག་ཡིན་པ་ཅིག་དང་། གང་ལྟར་ཅིག་ད་ཅིག་ཆོས་ཀྱི་རྣམ་གཞག་མང་པོ་ཅིག་གསུངས་ཅིག་ལྟ་གྲུབ་ཀྱི་རྣམ་གཞག་མང་པོ་ཅིག་གསུངས་ཡོང་དུས་ཙང་ནས་ཨ་ནི་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཨ་ནི་ཤེས་རབ་ལ་བརྟེན་ནས་གནས་ལུགས་འཚོལ་དགོས་ཡ་ཅིག་ཤེས་རབ་ལ་བརྟེན་ནས་ཨ་ནི་ག་རེ་ཞུ་ད། དངོས་པོའི་གནས་ཚུལ་ག་རེ་ཡིན་པ་དེ་ང་ཚོས་ཤེས་ཐུབ་པ་བྱེད་དགོས་ཡ་ཅིག་ཡིན་པ་སྟོན་དགོས་པ་རེད། དེ་འདྲ་ཡིན་དུས་ཙང་ནས་གདོད་མའི་ནང་བསྟན་གྱི་ཁྲོད་ལ་ཡང་ནི་སངས་རྒྱས་ཀྱི་མངོན་པར་རྟོགས་པའི་ཆོས་དེ། སངས་རྒྱས་ཀྱིས་གསལ་བར་རྟོགས་པའི་ཆོས་དེ། ད་ཅིག་རྒྱུ་མཚན་མེད་པའི་རྨོངས་དད་ཙམ་ཞིག་དང་། མགོ་འཐོམས་ནས་བསྡད་བསྡད་ཡག་ཅིག་དད་པའི་བཟོ་ཅིག་དེ་འདྲས་ཅིག་མ་ཡིན་པ། ད་དེ་ནས་ད་གིན་གོང་དུ་ཞུས་པ་ནང་བཞིན་པའི་ང་རང་ཚོ་མར་མེ་སྤར་བ་ནང་བཞིན་དེ་འདྲས་ཀྱི་པའི་མུན་པའི་ཁྲོད་ལ་ཡང་མར་མེ་སྤར་བ་ནང་བཞིན་དེ་འདྲས་ཀྱི་པའི་འོད་སྣང་གི་རང་བཞིན་ཅན། ད་ནང་བཞིན་གྱི་གསལ་བར་རྟོགས་པའི་རང་བཞིན་ཅན། གསལ་བར་རིག་པའི་རང་བཞིན་ཅན། དེ་འདྲའི་རིགས་ཅིག་ཡིན་པ་ཅིག་བཤད་བསྡད་ཡོད་རེད། ད་དེ་སྤྱི་བཏང་གི་བཤད་སྟངས་རེད་པ། ད་ཡིན་ན་ཡང་དམིགས་བསལ་གྱི་བཤད་སྟངས་རུ་བྱས་པ་ཡིན་ན་ད། སྤྱི་བཏང་བྱས་པ་ཡིན་ན་ད་ད་གིན་བཤད་པ་ནང་བཞིན་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་དངོས་ཡོད་གནས་ཚུལ་ཐོག་ལ་ཨ་ནི་སངས་རྒྱས་ཀྱི་བྱང་ཆུབ་བམ་སངས་རྒྱས་ཀྱི་པའི་མངོན་པར་རྟོགས་པའི་ཆོས་དེ། རིགས་པའམ་རྒྱུ་མཚན་ཙམ་ལ་བརྟེན་པ་ཅིག་རེད་པས་ལབ་ན། ད་ད་གིན་གོང་དུ་བཤད་པ་ནང་བཞིན་ཤེས་རབ་དང་རྒྱུ་མཚན་ལ་བརྟེན་པ་ཅིག་རེད་པས་ལབ་ན། ད་ཤེས་རབ་ལ་རྒྱུ་མཚན་བརྟེན་པ་ད་རེད་དེ། ཡིན་ན་ཡང་རིགས་པའམ་རྒྱུ་མཚན་ཙམ་ལ་བརྟེན་པ་ཞིག་ད་ཅིག་ཆགས་ཀྱི་ཡོད་མ་རེད། ག་རེ་རེད་ལབ་པ་ཡིན་ན། དཔེར་ན་ཐེག་པ་ཆེན་པོའི་སྐབས་ལ་ཡང་རྩལ་དུ་བཏོན་ནས། ག་རེ་བཤད་གནང་གི་ཡོད་རེད་ཟེར་ན། སངས་རྒྱས་ཀྱི་བྱང་ཆུབ་བམ། སངས་རྒྱས་ཀྱི་པའི་མངོན་པར་རྟོགས་པའི་ཆོས་དེ་ཨ་ནི་པའི་ངག་གི་བརྗོད་པ་ལས་འདས་པ་རེད། བསམ་བརྗོད་ལས་འདས་པ་ཅིག་ཡིན་པ་ཅིག་ང་ཚོས་ཁ་ནས་བཤད་ཐུབ་ཡ་ཅིག་འདི་འདྲས་ཡོད་རེད་བྱས་བྱས་ཕར་ག་རེ་ཟེར། འགྲེལ་བཤད་རྒྱབ་ཐུབ་ཡ་ཅིག་དེ་འདྲ་ཅིག་ཡོད་མ་རེད་བྱས་བྱས་གང་ལྟར་ཐེག་པ་ཆེན་པོའི་སྐབས་ལ་ཡང་དེ་རྩལ་དུ་བཏོན་ནས་གསུང་གི་ཡོད་རེད། དེ་འདྲ་པོ་ཅིག་གདོད་མའི་གི་ནང་བསྟན་གྱི་གསུང་རབ་ཀྱི་ཁྲོད་ལ་ཡིན་ན་ཡང་། ཡང་དེ་འདྲ་པོ་ཅིག་ཡོང་བསྡད་ཡོད་རེད། དེ་ག་རེ་རེད་ཟེར་ལབ་ཡིན་ན། དེ་ཤོག་ཨ། དེ་ཤོག་ཨ། དེ་ག་རེ་ཟེར་ན་ཚངས་པའི་དྲ་བའི་མདོ་ཡིན་ནོ། ད་ཚངས་པའི་དྲ་བའི་མདོ་ཟེར་ཡ་དེ་ད་ལྟ་དེ་པཱ་ལི་གི་ལུང་རིང་པོའི་སྡེ། པཱ་ལི་ལ་ཡང་འདུལ་བ་ལུང་སྡེ་ལྔ་ཟེར་ཡ་དེ་ག་རེ་ཟེར། མདོ་སྡེ་ལུང་སྡེ་ལྔ་ཟེར་ཡ་རུ་སྦྱོར་བ། ལུང་སྡེ་ལྔ་ནང་ལོགས་ནས་ཨ་ནི་ལུང་རིང་པོ། ལུང་རིང་པོའི་གི་ནང་གི་ད་མདོ་ཚན་པ་དང་པོ་དེ་ཚངས་པའི་དྲ་བའི་མདོ་ཟེར་གྱི་རེད། ཚངས་པའི་དྲ་བའི་མདོ་དེའི་ནང་ལོགས་ལ་ག་རེ་གསུངས་འདུག་ཟེར་ན། དགེ་སློང་དག་གང་གི་ཕྱིར་སོ་སོའི་སྐྱེ་བོས་དེ་བཞིན་གཤེགས་པའི་སྙན་པར་སྨྲ་ཞིང་བརྗོད་པ་ནི་ཅུང་ཟད་ཙམ་དང་ཕྲ་མ་ཙམ་དང་ཚུལ་ཁྲིམས་ཙམ་ཞིག་གོ་ཞེས་བྱས། ད་གང་ལྟར་མང་པོ་ཞིག་གསུངས་ཤག་ད་དེ་དོན་དག་རྡོག་རྡོག་དེ་ག་རེ་གསུང་དགོས་རེད་ཟེར་ན། འཇིག་རྟེན་པ་དེ་ཚོའི་གི་ཨ་ནི་སངས་རྒྱས་ལ་ཡང་པའི་བསྟོད་ར་བཏང་པའི་སྐབས་ལ་ཡང་། ད་སྙན་པར་བརྗོད་པ་ཟེར་དུས་ཙང་ནས་ད་སངས་རྒྱས་ཀྱི་སྐོར་ལ་ཡང་སྐད་ཆ་སྙན་པོ་བཤད་སོང་མ་རེད་པས། ད་མདོར་ན་བསྟོད་ར་བཏང་ཟེར་ན་འདྲ་འདུག་བསྟོད་པ་ཞུ་བའི་སྐབས་ལ་ཡང་། ཨ་ནི་སངས་རྒྱས་དེ་ཨ་ནི་པའི་ཚུལ་ཁྲིམས་ཞེ་པོ་ཡག་པོ་སྲུང་གི་ཡོད་རེད། ཨ་ནི་དགེ་བ་བཅུ་ལ་སོགས་པ་ཡག་པོ་ཞེ་པོ་སྒྲུབ་ཀྱི་ཡོད་རེད་བྱས་བྱས། ད་དེ་འདྲས་ཀྱི་ཐོག་ནས་ཨ་ནི་བསྔགས་བརྗོད་བྱས་བསྡད་ཡག་འདྲ་པོ་ཅིག་དང་། དེ་འདྲས་ཀྱི་ཐོག་ནས་བསྟོད་ར་བཏང་བསྡད་ཡག་འདྲ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡིན་ན་ཡང་དེ་སངས་རྒྱས་ཀྱིས་ཅིག་ཚུལ་ཁྲིམས་སྲུང་བ་དང་དགེ་བ་བཅུ་སྒྲུབ་པ་ལ་སོགས་པ་དེ་ཚོ་དོན་དག་ཆུང་ཙག་རེད། དོན་དག་ཆུང་ཙག་ཟེར་ན་འདྲ་འདུག་ད་ལྟ་ཅིག་དེ་ཚོ་པའི་སངས་རྒྱས་ཀྱི་རྒྱུན་ལྡན་གྱི་བྱ་བ་ཙམ་རེད་མ་གཏོགས་པའི་དེ་སངས་རྒྱས་ཀྱི་པའི་མཛད་པ་རླབས་ཆེན་པོ་ཟེར་ན་འདྲ་འདུག་ཡང་ན་སངས་རྒྱས་ཀྱི་པའི་ཡོན་ཏན་རླབས་ཆེ་ཤོས་དེ་དེ་མ་རེད། ཨ་ནི་དེའི་རྗེས་ལ་ཡང་། ག་རེ་གསུངས་ཟེར་ན། དེའི་རྗེས་ལ་ཡང་། ཨ་ནི་དགེ་སློང་དག་ཆོས་གཞན་ཟབ་པ་མཐོང་བར་དཀའ་བ་རྟོགས་པར་དཀའ་བ་ཞི་བ་གྱ་ནོམ་པ་རྟོག་གེའི་སྤྱོད་ཡུལ་མ་ཡིན་པ་མཁས་པ་མཛངས་པས་རིག་པར་བྱ་བ་གང་ཡིན་པ་ནི་ དེ་བཞིན་གཤེགས་པ་རང་གིས་མངོན་པར་ཤེས་ཤིང་མངོན་དུ་བྱས་ཏེ་བསྟེན་པར་བྱས་ལ། གང་གི་ཕྱིར་དེ་བཞིན་གཤེགས་པ་ལ་ཡང་དག་པ་ཇི་ལྟ་བ་བཞིན་སྙན་པར་སྨྲ་ཞིང་བརྗོད་པར་བྱེད་པའོ། ད་མང་པོ་དེ་ལ་སོགས་པ་མང་པོ་ཞིག་གསུངས་འདུག་བ། ད་དེ་གིས་ག་རེ་གསུང་གི་ཡོད་རེད་ཟེར་ན། འཇིག་རྟེན་པ་དེ་ཚོས་སྤྱིར་བཏང་གི་ད་འཇིག་རྟེན་པའི་མི་ཕལ་པ་དེ་ཚོས་ཀྱི་སངས་རྒྱས་ལ་ཡ་ད་སངས་རྒྱས་དེ་རྩ་ཆེན་པོ་རེད། སྐྱབས་སུ་མཆི་བྱས་རེད་པ། སྐྱབས་སུ་མཆི། ད་དཔེ་རྩ་ཆེན་པོ་ཞེ་པོ་རེད། ད་དེ་ལ་ཡ་སངས་རྒྱས་ལ་ད་བསྟོད་ར་འདྲ་པོ་ཅིག་ཕུལ་དགོས་ན། བསྟོད་པ་འདྲ་པོ་ཅིག་ཕུལ་དགོས་ན། ད་ཁོ་ཚོས་ག་རེ་ཕུལ་གྱི་ཡོད་རེད་ཟེར་ན། སངས་རྒྱས་དེ་ད་ཚུལ་ཁྲིམས་ཡག་པོ་ཞེ་པོ་སྲུང་གི་ཡོད་རེད་ཟེར་ཡ་འདྲ་པོ་དང་། ཨ་ནི་སངས་རྒྱས་ཀྱིས་ད་རྫུན་བཤད་ཀྱི་ཡོད་མ་རེད། སྲོག་བཅད་ཀྱི་ཡོད་མ་རེད་ཟེར་ཡ་སོགས་པ། ད་དེ་འདྲའི་གི་དགེ་བ་བཅུ་སྒྲུབ་པའི་ཆ་ནས་ཨ་ནི་སངས་རྒྱས་དེ་དཔེ་ཡག་པོ་རེད། སངས་རྒྱས་དེ་ཁྱད་པར་དུ་འཕགས་པ་རེད་ཅེས་དེ་འདྲའི་གི་དཔེ་བསྔགས་བརྗོད་ཞུ་གི་ཡོད་རེད། ཡིན་ན་ཡང་ད་དེ་འདྲ་བོའི་གི་གནས་ཚུལ་དེ་ཨ་ནི་སངས་རྒྱས་ལ་མཚོན་པ་ཡིན་ན་དེ་ཚོ་དཔེ་ཡོན་ཏན་ཆུང་ཆུང་འདྲ་པོ་ཅིག་དང་། ཨ་ནི་མཛད་པ་འཕྲིན་ལས་ཆུང་ཆུང་འདྲ་པོ་ཅིག་རེད་མ་གཏོགས་པའི་དེ་མཛད་པ་འཕྲིན་ལས་རླབས་ཆེ་ཤོས་འདྲ་པོ་དེ་དང་། ཨ་ནི་མཛད་པ་འཕྲིན་ལས་ཡོན་ཏན་དཔེ་རྩ་ཆེ་ཤོས་དེ་དེ་མ་རེད། དོན་དངོས་ལ་ཡང་སངས་རྒྱས་ལ་ཡང་བསྔགས་བརྗོད་འདྲ་པོ་ཞིག་ཞུ་དགོས་ཡོད། བསྟོད་པ་དངོས་གནས་བསྟོད་པ་རླབས་ཆེན་པོ་ཞིག་ཞུ་དགོས་ཡོད་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་མངོན་པར་རྟོགས་པའམ་སངས་རྒྱས་ཀྱི་མངོན་སུམ་དུ་རྟོགས་པའི་ཆོས་ཟེར་ན་འདྲ་འདུག་ད་ཡོད་ན། འོ་ན་སངས་རྒྱས་ཀྱི་ད་གང་ལྟར་ཐུགས་རྒྱུད་ཀྱི་རྟོགས་པའི་ཡོན་ཏན་དེ་ཚོ་ལ་ཡང་ང་ཚོས་བསྔགས་བརྗོད་ཞུ་དགོས་རེད། སྤངས་རྟོགས་ཀྱི་ཡོན་ཏན། ལྷག་པར་དུ་ཅིག་རྟོགས་པའི་ཡོན་ཏན། དཔེར་ན་ཤིན་ཏུ་ཟབ་པ། མཐོང་བར་དཀའ་བ། ཤེས་པར་དཀའ་བ། ཞི་བ་གྱ་ནོམ་པ། ཨ་ནི་བའི་རྟོག་གེའི་སྤྱོད་ཡུལ་མ་ཡིན་པའམ། རྟོག་དཔྱོད་ཀྱི་བའི་ཡུལ་ལས་འདས་པ། མཁས་པ། ད་སྐབས་འདིའི་མཁས་པ་ཟེར་ཡ་དེ་ད་དེང་སང་གི་ང་ཚོ་མཁས་པ་ཟེར་ཡ་གི་ཐ་སྙད་དེ་ད་ཅིག་སླ་པོ་རུ་ཆགས་ཚར་བ། གཞན་མ་ད་སྐབས་འདིའི་མཁས་པ་ཟེར་ཡ་དེ་དངོས་གནས་དྲང་གནས་དོན་གྱི་མཁས་པ་དེ་ཚོར་གོ་གི་ཡོད་ས་རེད། གང་ལྟར་མཁས་པ་ཁོ་ནས་རྟོགས་ནུས་པ། དེ་ཨ་ནི་སངས་རྒྱས་ཀྱིས་དཔེ་རྟོགས་ཐུབ་པ། དེ་རྟོགས་ཐུབ་ཡོད་རེད། བྱས་ཙང་དེ་དཔེ་ཧ་ལས་པའི་ཅིག་ག་རེ་ཞུ། ཡོན་ཏན་ཕུལ་དུ་བྱུང་བ་ཅིག་དང་། བསམ་གྱིས་མི་ཁྱབ་པ་ཅིག་རེད་ཟེར་བྱས་བསྟོད་པ་ཕུལ་བ་ཡིན་མིན་ན། དེའི་བསྟོད་པ་དེ་དངོས་གནས་དྲང་གནས་ཀྱི་ད་གནད་ལ་འཁེལ་བའི་བསྟོད་པ་ཟེར་ན་འདྲ་འདུག་བསྟོད་པར་འོས་པའི་འོས་པ་ཅིག་ལ་བསྟོད་པ་ཕུལ་བ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ཨ་ནི་སོ་སོའི་སྐྱེ་བོའི་སྤྱིར་བཏང་འཇིག་རྟེན་གྱི་མི་ཕལ་པ་དེ་ཚོས་དེ་འདྲས་ཀྱི་བསྟོད་པ་ཕུལ་ཤེས་ཀྱི་ཡོད་མ་རེད། གང་ལྟར་ཡང་སྐབས་འདི་ལ་ཡང་ཚངས་པའི་དྲ་བའི་མདོ་ཡི་ནང་ལོགས་ལ་ཡང་དེ་བཞིན་གཤེགས་པའི་གི་རྟོགས་པའི་ཆོས་དེ། མངོན་དུ་བྱས་པའི་གི་ཆོས་དེ། ཆོས་དེའི་གི་པའི་རང་བཞིན་མར་གསུངས་པའི་སྐབས་ལ་ཡང་། ཁྱད་ཆོས་དེ་ཆོས་དེ་གི་ཁྱད་ཆོས་གསུངས་པའི་སྐབས་ལ་ཡང་། དེ་ཤེས་པར་དཀའ་བ། མཐོང་བར་དཀའ་བ། རྟོག་གེའི་སྤྱོད་ཡུལ་ལས་འདས་པ་ཡིན་གསུངས་པ། སྐབས་འདི་ལ་ཡང་རྟོག་གེ་ཟེར་ཡ་དེ་ལ་ཡང་ཨ་ནི་རྒྱ་གར་སྐད་ལ་ཡང་ཐ་ཀ་ཟེར། ཏར་ཀ་ལབ། ཏར་ཀ་ཟེར། ང་རང་ཏར་ཀ་སྡེ་ལྔ་ཟེར་ཅིག་སྐད་ཤེས་ཀྱི་ཡོད་པ། རྟོག་གེ་སྡེ་ལྔ་ཟེར། རྟོག་གེ་སྡེ་ལྔ་རེད། རྟོག་གེ་སྡེ་དྲུག་མ་རེད་པས། དེ་ཏར་ཀ་སྡེ་ལྔ་ཟེར། འོ་ཏར་ཀ་སྡེ་ལྔ་ཟེར་སྐད་བཤད་ཡོད་པ། དེ་ལ་གཅིག་པ་རེད། རྟོག་གེ་སྡེ་ལྔ་ཟེར་ཡ་དེ་གཅིག་པ་རེད། ཏར་ཀ་ཟེར། ཏར་ཀ་ཟེར་ཡ་དེ་གང་ལྟར་ཁོ་རིགས་པའི་གི་བརྟག་དཔྱད་བཏང་བྱས། རྟོག་ཅིང་དཔྱོད་པའི་སྒོ་ནས་བརྟག་དཔྱད་རྐྱང་རྐྱང་བཏང་བྱས། ཨ་ནི་ཁོ་པ་འགྲོ་བསྡད་ཡ་ཅིག་དེ་འདྲ་ཅིག་ལ་ཕལ་ཆེར་རྟོག་གེ་ཟེར་གྱི་ཡོད་ཟེར་བ། བྱས་ཙང་སྐབས་འདི་ལ་ཡང་རྟོག་གེའི་སྤྱོད་ཡུལ་མ་ཡིན་པ་ཟེར། རྟོག་གེ་ཟེར་ཡ་དེ་ད་བོད་སྐད་ལ་རྟོག་གེ་ལབ་ཡོད་རེད། ད་དེ་རྒྱ་མ་ཚིག་འདྲ་བོ་རྒྱ་གར་སྐད་དེ་ལ་ག་རེ་ལབ་ཡོད་རེད་ཟེར་ན་ཏར་ཀ་ཟེར། ཏར་ཀ་ཟེར་ཡ་དེ་ང་རང་ཚོ་ནམ་རྒྱུན་རིགས་པ་དང་རྒྱུ་མཚན་རྐྱང་རྐྱང་སྒོ་ནས་ཕར་ཅིག་གཏན་ཚིགས་རིག་པའི་ཐོག་ནས་ཕར་བརྟག་དཔྱད་རྐྱང་རྐྱང་བྱས་བྱས་འགྲོ་ཡ་ཅིག་ཡོད་རེད་པ། ད་དེ་ལ་ཕལ་ཆེར་གོ་གི་ཡོད་ས་རེད། བྱས་ཙང་ད་སྐད་ཆ་བཤད་སྟངས་གཞན་དག་ཅིག་གི་ཐོག་ནས་ཕར་བཤད་པ་ཡིན་ན། སངས་རྒྱས་ཀྱི་ཐུགས་རྟོགས་པ་དེ། མངོན་པར་རྟོགས་པ་དེ་རྟོག་གེའི་རིག་པའམ་ཡང་ན་རྟོག་གེའི་སྤྱོད་ཡུལ་ལས་འདས་པ་ཞིག་རེད། ད་དེ་ད་ག་ཅིག་སྐད་ཆ་བཤད་ནས་པའི་རྒྱུ་མཚན་དང་རིགས་པ་བཏང་བྱས་ནས་ཨ་ནི་གོ་བ་ལོན་ཡག་ཅིག་མ་རེད། རྒྱུ་མཚན་དང་རིགས་པ་བཏང་ནས་གོ་བ་ལོན་ཡག་ཅིག་དང་བཤད་ཡག་ཡོད་ངེས་ཅིག་མ་རེད། དེའི་རྒྱུ་མཚན་བརྟེན་ཤེས་དཀའ་བ་མཐོང་དཀའ་བ་ཟེར་དེ་གསུང་དགོས་ཡག་གི་རྒྱུ་མཚན་དེ་འདྲ་ཅིག་ཡིན་ས། ད་ག་ནང་བཞིན་སྐབས་འདི་ལ་ཡང་དེ་བཞིན་གཤེགས་པས་རང་གིས་མངོན་པར་ཤེས་ཤིང་གསུངས་འདུག་བ། རང་གིས་མངོན་པར་ཤེས་ཟེར། ད་གིན་ཡང་བསྐྱར་ཚིག་དེ་ཁྱེད་རང་ཚོ་ཅིག་ཕུལ་བའི་ལས། དེ་བཞིན་གཤེགས་པ། དེ་བཞིན་གཤེགས་པ་རང་གིས་མངོན་པར་ཤེས་ཤིང་། རང་གིས་མངོན་པར་ཤེས་གསུངས་འདུག་བ། དེ་བཞིན་གཤེགས་པས་རང་གིས་མངོན་པར་ཤེས་གསུངས་ཡོང་དུས་ཙང་དེ། སྐབས་འདིའི་གི་མངོན་པར་ཤེས་པ་ཟེར་ཡག་གི་ཚིག་འདི། རྒྱ་གར་སྐད་ལ་ག་རེ་ལབ་པ་རེད་ཟེར་ན། ཨ་བྷི་ཛྙཱ་ན་ཟེར་བ་ཅིག་ཟེར། ཨ་བྷི་ཛྙཱ་ན། ད་པཱ་ལི་སྐད་ལ་ཛྙཱ་ན་རུ་ཅིག་ལབ་དགོས་མེད་འགྲོ། ད་ལེགས་སྦྱར་སྐད་ལ་ཨ་བྷི་ཛྙཱ་ན། ཛྙཱ་ན་ཟེར་རུ་ཅིག་ལབ་དགོས་ཡོད་ས་རེད། ཨ་བྷི་ཛྙཱ་ན་ཟེར་དེ། མངོན་པར་ཤེས་པ། ཡང་ན་གསལ་བར་ཤེས་པ། ཡང་ན་མངོན་པར་རྟོགས་པའམ་གསལ་བར་རྟོགས་པ། གསལ་པོ་ཞེ་པོ་ཅིག་ཤེས་པ་ཅིག་ཡང་ན་མངོན་པར་ཤེས་པ་ཟེར་ད་གསལ་པོ་ཞེ་པོ་ཅིག་ཤེས་པ་དེ་འདྲ་ཅིག་ལ་གོ་གི་འདུག་བྱས་ཙང་སྐབས་འདི་ལ་ཡང་ཨ་བྷི་ཛྙཱ་ན་ཟེར་དེ་གསལ་པོ་ཤེས་པའི་གི་དོན་དག་ཙམ་དུ་མ་ཟད་པའི་གི་མངོན་ཤེས་ཀྱི་དོན་དག་ཡིན་ན་ཡང་དེའི་ནང་ལ་ཡོད་རེད། དཔེར་ན་རྫུ་འཕྲུལ་གྱི་མངོན་ཤེས་དང་ལྷ་ཡི་མིག་གི་མངོན་ཤེས་ལ་སོགས་པ་དེ་འདྲ་གི་མངོན་ཤེས་དྲུག་ཟེར་ཡ་ཅིག་བཤད་ཡ་ཡོད་རེད་པ། དེའི་གི་མངོན་ཤེས་དྲུག་གི་མངོན་ཤེས་ཞེས་པའི་ཚིག་དེ་ཡང་ཨ་བྷི་ཛྙཱ་ན་ཟེར་ཡ་དེ་ཆགས་བསྡད་ཡོད་རེད། མངོན་ཤེས་ད་ག་རང་ཆགས་བསྡད་ཡོད་རེད། ཚིག་དེ་རྒྱ་གར་སྐད་ལ་ཡང་ཨ་བྷི་ཛྙཱ་ན་ཟེར་ཡ་ད་ག་རང་ཆགས་བསྡད་ཡོད་རེད། དེ་འདྲ་བའི་གི་མངོན་ཤེས་དེ་ལ། དེ་བཞིན་གཤེགས་པའི་རང་གི་མངོན་པར་ཤེས་ཟེར་གི་མངོན་ཤེས་དེ་ལ། ཟབ་མོའམ་གསང་བའི་ཡེ་ཤེས་ཀྱི་ཁྱད་ཆོས་ཚང་ཡོད་རེད། ཟབ་མོ་ཡིན་པ། གསང་བ་ཟེར་དེ་ད་ལྐོག་ཏུ་གྱུར་པ་གསང་བ་རེད། སྤྱིར་བཏང་མི་དེ་ཚོས་ཕལ་པ་ཚོས་ཀྱི་ཧ་གོ་ཐུབ་ཡ་མེད་པ་དེ་འདྲས་ཀྱི་པའི་གསང་བའམ་ལྐོག་ཏུ་གྱུར་པའི་གི་ཡེ་ཤེས་ཡིན་པའི་ད་ཁྱད་ཆོས་ཟེར་ན་འདྲ། དེ་འདྲ་བའི་མཚན་ཉིད་འདྲ་པོ་ཅིག་ལྡན་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་རྟོག་གེའི་སྤྱོད་ཡུལ་མ་ཡིན་གསུང་གི་ཡོད་རེད། ཡང་འོ་ན་སྐད་ཆ་བཤད་སྟངས་གཞན་དག་ཅིག་གི་ཐོག་ནས་བཤད་པ་ཡིན་ན། ཨ་ནི་སངས་རྒྱས་ཀྱི་བྱང་ཆུབ་བམ་སངས་རྒྱས་ཀྱི་མངོན་པར་རྟོགས་པ་དེ་ཆེས་ཟབ་མོ། ཆེས་གསང་བའམ་ལྐོག་ཏུ་གྱུར་པའི་ཡེ་ཤེས་ཁོ་ན་ལ་བརྟེན་ནས་མངོན་དུ་བྱེད་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ཨ་ནི་སངས་རྒྱས་ཀྱི་རྟོགས་པའི་ཆོས་དེ་ཨ་ནི་སྤྱིར་བཏང་གི་མི་ཕལ་པ་དེ་ཚོས་ཨ་ནི་ཤེས་དཀའ་བ་མཐོང་དཀའ་བ་རྟོག་གེའི་སྤྱོད་ཡུལ་ལས་འདས་པ་རེད། བྱས་ཙང་། ཕལ་པས་རྟོགས་མི་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་སངས་རྒྱས་ཀྱི་ཡེ་ཤེས་ལ་ཡང་ཅིག་ཟབ་མོའམ་གསང་བའི་གི་མཚན་ཉིད་འམ་རང་བཞིན་ལྡན་ཡོད་པ་རེད་ཅེས་བྱས་ཁོ་སྣོན་པ་བརྒྱབ་ཡོད་སྲིད་པ་རེད། ད་དངོས་གནས་བྱས་པ་ཡིན་ན། དེ་འདྲའི་གི་སྣོན་པ་བརྒྱབ་ཡོད་སྲིད་ཀྱི་རེད་ལ། དངོས་གནས་བྱས་པ་ཡིན་ན་སངས་རྒྱས་ཀྱི་ཡེ་ཤེས་ཁོ་རང་ལ་རང་ཉིད་ལ་ཟབ་མོ་དང་གསང་བའི་ཁྱད་ཆོས་ལྡན་ཡོད་རེད། དེ་ག་འདྲས་ཧ་གོ་རེད་ལབ་ཡིན་ན། ད་ལྟ་སངས་རྒྱས་ཀྱི་ད་མངོན་པར་རྟོགས་པའམ་གསལ་བར་རྟོགས་པ་ཟེར་ཡག་གི་སངས་རྒྱས་ཀྱི་ད་ག་རེ་ཞུ། བྱང་ཆུབ་དེ་ལ་ཡང་གསལ་བར་རྟོགས་པའམ་མངོན་པར་རྟོགས་པ་ཟེར་ལབ་ཀྱི་ཡོད་རེད་པ། ད་དེ་ལ་ཡང་ལེགས་སྦྱར་སྐད་ལ་མངོན་པར་རྟོགས་པ་ཟེར་ཡག་དེ་ལ་ཡང་མཚམས་མཚམས་རིག་པ་ཟེར་ཡག་དེའི་ཚིག་དེ་བེད་སྤྱོད་བཏང་འདུག་པ། རིག་པ། བི་ཛྱ་ཟེར། ཡང་བི་ཛྱ་ཟེར་ལབ་ཀྱི་འདུག་ཨ་ནི་ཕལ་ཆེར་ལེགས་སྦྱར་གྱི་བི་དྱ་ལབ་ཀྱི་འདུག་བི་དྱ། པཱ་ལི་གི་བི་དྱ་འདྲ་པོ་ཅིག་ལབ་ཀྱི་ཡོད་ས་རེད། ལེགས་སྦྱར་སྐད་ལ་བི་དྱ། བི་དྱ་ཟེར་ཡག་གི་ཚིག་དེ། ད་སངས་རྒྱས་ཀྱི་ཡང་མངོན་པར་རྟོགས་པ་དེ་ལ་ཡང་བི་དྱ་ཟེར་ཡག་གི་ཐ་སྙད་དེ་ཡང་བེད་སྤྱོད་བཏང་། དེ་ཡང་ག་འདྲས་ཧ་གོ་རེད་ལབ་ཡིན་ན། ད་གིན་གོང་དུ་ངས་ལུང་འདྲེན་བྱས་པ་ཡིན་པ། སྔར་མ་ཐོས་པའི་ཆོས་ལ་མིག་སྐྱེས་སོ། ཡེ་ཤེས་སྐྱེས་སོ། ཤེས་རབ་སྐྱེས་སོ། རིག་པ་སྐྱེས་སོ་ཟེར་ཡག་གི་རིག་པ་དེ། རིག་པ་སྐྱེས་སོ་ཟེར་ཡག་གི་རིག་པ་དེ་ལ་ཡང་ཨ་ནི་གོ་གི་ཡོད་རེད། བི་ཛྱའམ་བི་དྱ་དེ་རིག་པ་དེ། རིག་པ་དེ་གི་ད་རིག་པ་དེ་རྒྱ་གར་སྐད་ལ་ཡང་བི་དྱའམ་བི་ཛྱ་ཟེར་ལབ་དགོས་རེད། སྤྱིར་བཏང་གི་བི་ཛྱའམ་བི་དྱ་ཡང་ན་རིག་པ་ཟེར་ཡག་དེ་ཨ་ནི་ཤེས་བྱ་དང་རིག་གནས་འདྲ་པོ་དེ་འདྲའི་ལ་གོ་བའི་སྐབས་ཡོད་རེད། མཚམས་མཚམས་ཁོ་ཤེས་བྱ་ལ་སྤྱིར་བཏང་ང་རང་ཚོའི་སློབ་སྦྱོང་བྱེད་ཡག་གི་ཤེས་བྱ་ཡོན་ཏན་དེ་འདྲའི་ལ་འཇུག་པའི་སྐབས། ཡང་ན་རིག་པའི་གནས་10་དང་རིག་པའི་གནས་ལྔ་ལ་སོགས་པ་དེ་འདྲའི་ལ་འཇུག་པའི་སྐབས་ཡང་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་ད་ལྟ་བི་དྱ། བི་དྱ་ཟེར་ཡག་དེ་ལ། རིག་པ་ཟེར་ཡག་དེ་ལ་རིག་སྔགས་ཀྱི་དོན་ཡང་ཡོད། ང་རང་གསང་སྔགས་རིག་སྔགས་གཟུངས་སྔགས་ཟེར་ཡག་གི་རིག་སྔགས་ཀྱི་དོན་ཡང་དེ་ལ་ཚང་བསྡད་འདུག་དཔེར་ན། བི་རྒྱ་ཟེར་ཡག་གི་ཚིག་དེ་གསང་སྔགས་ཀྱི་ནང་ལ་བེད་སྤྱོད་བྱེད་པའི་སྐབས་ལ་ཡང་རིག་སྔགས་ལ་བསྒྱུར་ཤོག་རིག་པ་ཟེར་ཡག་དེ་རིག་སྔགས་ལ་གོ་དགོས། བི་རྒྱ་ཟེར་ཡག་དེ་རིག་སྔགས་ལ་གོ། དེ་གསང་སྔགས་གཅིག་པོ་མ་རེད། དེ་ད་ལྟ་ཉན་ཐོས་སྡེ་པའི་གི་གཞུང་ད་ག་ད་འདུལ་བའི་ནང་དེ་ཚོ་ལ་དེ་ད་བི་རྒྱ་ཟེར་ཡག་དེ་རིག་པ་དེ་རིག་སྔགས་ལ་སྔགས་ལ་གོ་བ་ལེན་བཞག་པ་དེ་འདྲ་ཡང་ཕལ་ཆེར་ཡོང་བསྡད་འདུག་དེ་རྗེས་ལ་ཡང་ངས་ཞུ་ཡིན། རྒྱུ་མཚན་དེ་ལ་བརྟེན་བྱས་ནས་བི་རྒྱ་གི་ཡེ་ཤེས་རིག་པའི་ཡེ་ཤེས་སམ། ཡང་ན་མངོན་པར་རྟོགས་པའི་ཡེ་ཤེས་ཞེས་པ་དེ་ལ་ཡང་། ད་གིན་ག་རེ་ཞུ་བ་ད་དེ་ལ་ཡང་ཁྱད་ཆོས་ཅིག་ག་རེ་ལྡན་ཡོད་རེད་ཟེར་ན། ངོ་མཚར་བའི་རང་བཞིན་འམ་ཡང་ན་གསང་བའམ་ལྐོག་ཏུ་གྱུར་པའི་གི་རང་བཞིན་འམ་གསང་བའམ་ལྐོག་ཏུ་གྱུར་པའི་དོན་དག་ངེས་ཅན་ཅིག་ཁོ་རང་དེ་ལ་ཡོད་བསྡད་པ་དེ་གསལ་པོ་རེད། ག་རེ་ཟེར་ན་ད་སྤྱིར་བཏང་ཁོ་རང་མི་ཕལ་པ་ཚོས་རྟོགས་ཐུབ་ཀྱི་མ་རེད་ཟེར་ཡག་ད་དེ་འདྲས་ཀྱི་པའི་ནང་དོན་མང་པོ་ཅིག་རིག་པ་ཟེར་ཡག་དེའི་ནང་ལོགས་ལ་ཁོ་ཚང་དུ་ཡོད་པ་དེ་ཕལ་ཆེར་ངེས་པ་ཅན་འདྲ་པོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་གདོད་མའི་གི་ནང་བསྟན་གྱི་ཁྲོད་ལ་ཡང་མངོན་པར་རྟོགས་པའི་ཡེ་ཤེས་ད་ལྟ་བི་རྒྱ་ཟེར་ཡག་དེ་བཤད་ཡོང་བའི་སྐབས་ལ་ཡང་ཏོག་ཙམ་རྙོག་དྲ་ཚ་པོ་རེད། རྙོག་དྲ་ཚ་པོ་ག་རེ་ཡོད་རེད་ལབ་ཡིན་ན། ཕྱོགས་གཅིག་ནས་གཅིག་བཤད་ཡོང་དུས་ཙང་ནས་བཤད་སྟངས་རུ་གཉིས་ཡོང་གི་ཡོད་པའི་བཟོ་འདྲ། གདོད་མའི་ནང་བསྟན་ཁྲོད་ལ་ཡང་ཕྱོགས་གཅིག་ནས་ཨ་ནི་བི་རྒྱ་ཟེར་ཡག་དེ་རིགས་པའམ་རྒྱུ་མཚན་དང་མཐུན་པའམ་འོད་སྣང་གིས་ཁེངས་པའམ་འོད་གསལ་བའི་ཤེས་རབ་ཀྱི་རང་བཞིན་ཅིག་ཡིན་པ་བཤད་ཡོང་དུས་ཙང་ནས་ཡང་ཅིག་ག་རེ་ཅིག་ག་རེ་ད། དེ་ཅིག་ལྐོག་ཏུ་གྱུར་པའི་གནས་ཚུལ་འདྲ་པོ་ཅིག་མ་ཡིན་པ། ད་དེ་ཡང་ཁོ་ཅིག་ལྐོག་ཏུ་གྱུར་པའི་གནས་ཚུལ་མ་ཡིན་པ་ཟེར་མ་རེད་པ། ད་གང་ལྟར། རིགས་པའམ་རྒྱུ་མཚན་དང་མཐུན་པ་འདྲ་པོ་ཅིག་བཤད་བསྡད་ཡོད་པ་ཅིག་ཕྱོགས་གཞན་ཅིག་ནས་ག་རེ་བཤད་ཡོད་རེད་ཟེར་ན། ཡང་ཅིག་རིགས་པའམ་གཏན་ཚིགས་འམ་རྒྱུ་མཚན་ལ་བརྟེན་ནས་རྟོགས་ཐུབ་ཡག་ཅིག་ད་ཕྱོགས་གཅིག་ནས་གཏན་ཚིགས་དང་རྒྱུ་མཚན་ལ་བརྟེན་ནས་རྒྱུ་མཚན་འམ་གཏན་ཚིགས་ལ་བརྟེན་ནས་རྟོགས་ཐུབ་ཡག་ཅིག་ཡོད་པའི་བཟོ་ལྟ་འདྲ་པོ་ཅིག་ཡང་ཕྱོགས་གཅིག་ནས་བཤད་ཡོང་དུས་ཙང་ཡང་རྒྱུ་མཚན་དང་གཏན་ཚིགས་ལ་བརྟེན་ནས་རྟོགས་ཐུབ་ཡག་མེད་པ་ཅིག་ཡིན་པ་འདྲ་པོ་ཅིག་དེ་འདྲའི་ཅིག་བཤད་བསྡད་ཀྱི་ཡོད་པ་འདྲ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས། ཨ་ནི་གདོད་མའི་ནང་བསྟན་གྱི་ཁྲོད་ལ་ཡང་མངོན་པར་རྟོགས་པའི་ཡེ་ཤེས་དང་། ད་ནང་བཞིན་གྱི་ལྐོག་ཏུ་གྱུར་པའམ་ཡང་ན་ཅིག་གསང་བ་ཟེར་ཡག་ད་དེ་འདྲས་ཀྱི་དོན་དག་གཉིས་པོ་དེ་ཕན་ཚུན་སྦྱར་མི་ཆོག་པ་རེད་མི་འདུག་གང་ལྟར་གདོད་མའི་གི་ནང་བསྟན་གྱི་ཁྲོད་ལ་ཡང་ཁོ་བཤད་སྟངས་རུ་གཉིས་ཆ་ཡོང་གི་འདུག་གཅིག་དེ་གཅིག་བཤད་དུས་ཙང་ནས་ཨ་ནི་བས། སངས་རྒྱས་ཀྱི་ཛྙཱ་ན་ཟེར་ཡག་དེ་རིག་པ་ཟེར་ཡག་དེ་བཤད་ཡོང་དུས་ཙང་ནས་བས་རིགས་པ་དང་གཏན་ཚིགས་ཀྱི་སྒོ་ནས་རྟོགས་ཐུབ་ཡག་གི་བཟོ་འདྲ་ཅིག་གཅིག་བཤད་ཡོང་དུས་ཙང་ཡང་བཤད་སྟངས་གཅིག་ལ་ཡང་རིགས་པ་དང་གཏན་ཚིགས་ལ་བརྟེན་ནས་རྟོགས་ཐུབ་ཡག་མེད་པ་འདྲ་པོ་ཅིག་བཤད་ཡོང་དུས་ཙང་ནས་དེའི་རྒྱུ་མཚན་ལ་བརྟེན་ནས་ཏན་ཏན་གདོད་མའི་ནང་བསྟན་གྱི་ཁྲོད་ཀྱི་ཛྙཱ་ན་ཟེར་ཡག་དེ། ག་རེ། བི་རྒྱ། བི་རྒྱ་ཟེར་ཡག་དེ། བི་རྒྱ་ཟེར་ཡག་དེ་རང་ཨ་ནི་ལྐོག་ཏུ་གྱུར་པའམ་གསང་བ་ཞེས་པའི་གོ་དོན་དང་སྦྱར་མི་ཆོག་པ་ཅིག་རྩ་བ་ཉིད་ནས་རེད་མི་འདུག་དེ་འདྲ་ཡིན་དུས་ཙང་ནས་གདོད་མའི་ནང་བསྟན་གྱི་ཁྲོད་ཀྱི་ཨ་ནི་ད་ལྟ་བི་དྱ། བི་དྱ་ཟེར་ཡག་དེ་རྦད་དེ་ཅིག་གཏན་ཚིགས་རིག་པ་དང་འབྲེལ་བའི་ཤེས་བྱ་འདྲ་པོ་ཅིག་དང་། ཨ་ནི་བས་ཅིག་རྒྱུ་མཚན་བསམ། རྒྱུ་མཚན་དང་རིགས་པ་རྐྱང་རྐྱང་བཏང་བྱས་ཅིག་དེ་འདྲས་ཀྱི་ཐོག་ནས་ཅིག་རྟོགས་ཐུབ་ཡག་འདྲ་པོ་ཅིག་དང་། དེ་ནས་དེ་འདྲས་ཀྱི་ཐོག་ནས་འགྲོ་དགོས་ཡག་འདྲ་པོ་ཅིག་དེ་འདྲས་ཅིག་མ་ཡིན་པ། འཇིག་རྟེན་ཕལ་པ་དེ་ཚོའི་གི་རྟོགས་པར་དཀའ་བའམ་དེ་དག་ལ་ལྐོག་ཏུ་གྱུར་པའི་གི་ལྐོག་ཏུ་གྱུར་པའམ་དེ་དག་ལ་ཅིག་གསང་བ་ཡིན་པའི་ད་གོ་དོན་དང་འབྲེལ་བ་ཡོད་བསྡད་པ་ཅིག་རེད་ལབ་ཡིན་ན་ལབ་ཆོག་པ་ཆགས་ཡོད་རེད། ཡིན་ན་ཡང་ད་ཁ་ཤས་ཀྱིས་ག་རེ་ལབ་ཀྱི་རེད་ཟེར་ན། ད་དེ་ཁ་ཤས་ག་རེ་ལབ་རེད་ཟེར་ན། ད་ཚངས་པའི་དྲ་བའི་མདོ་ཡི་ནང་ལོགས་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ན། རྨོངས་དད་ཀྱིས་ཁེངས་བསྡད་པའི་གསང་སྔགས་དང་རེད་བ། རྨོངས་དད་བྱས་ནས་སྐབས་དེ་དུས་ཙང་ནས་པའི་རྨོངས་དད་ཞེ་པོ་ཅིག་བྱས་བྱས་འདི་འདྲའི་གི་པའི་གསང་སྔགས་ཀྱི་པའི་ལས་མང་པོ་སྒྲུབ་ཡག་ཅིག་དེ་འདྲ་ཅིག་ལུགས་སྲོལ་ཅིག་རྒྱ་གར་ལ་ཡོད་པ་འདྲ། འོ་དེ་འདྲ་བའི་གསང་སྔགས་དང་ ད་ག་ནང་བཞིན་གྱི་རྒྱུ་མཚན་མེད་པའི་གི་མོ་དང་རྩིས་ལ་སོགས་པ་དེ་ཚོ་ལ་ཡང་དགག་པ་གསལ་པོ་ཞེ་པོ་དེ་ཚོ་བྱས་ཆོག་གི་མ་རེད་བྱས་བྱས་དགག་པ་གསལ་པོ་ཞེ་པོ་བསྐྱོན་འདུག་བསྐྱོན་ཡོད་པ་ཡིན་དུས་ཙང་ནས་ཨ་ནི་དེའི་རྒྱུ་མཚན་ལ་བརྟེན་ནས་སངས་རྒྱས་ཀྱི་ག་རེ་ཞུ་ད། རིག་པའམ་ཡེ་ཤེས་དེ་དང་གསང་སྔགས་གཉིས་ཀྱི་བར་དུ་ལ་ད་འབྲེལ་བ་རྩ་ནས་ཡོད་ས་མ་རེད། ག་རེ་ཟེར་ན་སངས་རྒྱས་ཀྱི་ཚངས་པའི་དྲ་བ་ཅན་གྱི་མདོ་ཁོ་རང་ནང་ལོགས་ལ་ཨ་ནི་རྨོངས་དད་བྱེད་བསྡད་ཡག་གི་གསང་སྔགས་དེ་ཚོ་ཉམས་ལེན་བྱེད་ཆོག་གི་མེད། མོ་དང་རྩིས་ལ་སོགས་པ་དེ་ཚོ་བྱེད་ཆོག་གི་མེད་ཟེར་བྱས་དགག་པ་གསལ་པོ་བསྐྱོན་འདུག་ལབ་པ་ཡིན་ན། ད་དེ་ལ་ཅིག་བསམ་བློ་གཏོང་དགོས་ཅིག་ཡོད་རེད། ཕྱོགས་གཅིག་ནས་ཚངས་པའི་དྲ་བ་ཅན་གྱི་མདོ་ནང་ལོགས་ལ་ཡ་ཨ་ནི་ཅིག་རྨོངས་དད་བྱེད་བསྡད་ཡག་གི་ཅིག་གསང་སྔགས་སྒྲུབ་ཡག་དང་ད་ནི་རྒྱུ་མཚན་མེད་པའི་གི་མོ་དང་རྩིས་ལ་སོགས་པ་དེ་ཚོ་བྱས་ཆོག་མི་ཡོང་གསུངས་པ་དེ་བདེན་པ་རེད། ཡིན་ན་ཡང་མདོ་སྡེ་ལུང་སྡེ་བཞིའི་གི་ནང་ལོགས་ལ་ཡ་ཅིག་སྲུང་བའི་གི་སྔགས་དང་བདེན་ཚིག་ལ་སོགས་པ་དེ་འདྲའི་གི་སྐོར་མང་པོ་ཅིག་གསུངས་ཡོད་རེད། ད་དེ་ཚོ་ཡང་ང་ཚོས་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད། མ་གཞི་དེ་ཚོའི་སྐོར་དེ་ད་རྗེས་ལ་ཡང་ང་ཞུ་གི་རེད། བྱས་ཙང་དེ་རིང་ཞུ་མི་དགོས་བྱས་རེད་བ། གང་ལྟར་ཡང་སྐབས་དེ་དུས་ཅིག་སངས་རྒྱས་ཞལ་བཞུགས་པའི་སྐབས་ལ་ཡང་སྤྱིར་བཏང་གི་ད་མི་མང་གི་ནང་ལོགས་ལ་ཡང་། མི་མང་གི་ནང་ལོགས་ལ་ཡ། ཨ་ནི་ད་སྤྱིར་བཏང་མི་མང་པོ་ཞེ་པོ་ཅིག་སྐབས་དེ་དུས་མི་མང་པོ་ཞེ་པོ་ཅིག་ཨ་ནི་སངས་རྒྱས་ལ་ཡ་སྐྱབས་སུ་སོང་བྱས། ནང་པ་སངས་རྒྱས་པའི་བསྟན་པ་ལ་ཞུགས་ཟེར་མ་རེད་པས། ནང་པ་སངས་རྒྱས་པ་ལ་ཡིད་ཆེས་བྱས། ཨ་ནི་ནང་པ་སངས་རྒྱས་པའི་ཅིག་ཆོས་སློབ་སྦྱོང་བྱས་ཉམས་ལེན་བྱེད་མཁན་དེ་འདྲས་ཡོང་གི་ཡོད་རེད། ཡིན་ན་ཡང་ད་མི་མང་ཆེ་དེ་ཅིག་གཏི་མུག་ཅན་ཟེར་ན་འདྲ་འདུག་རྨོངས་པ། ཡོན་ཏན་ཞེ་དྲག་མེད་ཀྱོག་སློབ་སྦྱོང་ཞེ་དྲག་མེད་ཀྱོག་ད་སྐབས་དེ་དུས་ད་སློབ་སྦྱོང་དེ་ཡོད་མ་རེད་པ། ད་དེང་སང་འདྲ་པོ་ཅིག་ཡིན་པ་ཡིན་ན་ད་རྒྱལ་ཁབ་མང་ཆེ་ལོགས་ལ་ཡ་ད་ཅིག་མི་མང་ཚང་མས་ཀྱི་ཅིག་ཚང་མས་སློབ་སྦྱོང་བྱེད་ཡག་གོ་སྐབས་ཡོད་པ་ཅིག་སློབ་གྲྭའི་ནང་འགྲོ་ཡག་གི་གོ་སྐབས་ཅིག་ཡོད་རེད་པ། སྐབས་དེ་དུས་ཙང་ནས་རྒྱ་གར་ལ་ཡ་ཅིག་མི་མང་ཚང་མ་ལོགས་ལ་ཡ་ཡོངས་ཁྱབ་ཀྱི་དེ་འདྲའི་གི་སློབ་གསོ་སྤྲད་ཡག་གི་ལུགས་སྲོལ་ཡོད་མ་རེད་པ། ཡོན་ཏན་ཡོད་མཁན་དཔེར་ན་ད་ཡི་གེ་ཀློག་ཤེས་མཁན་ད་གང་ལྟར་རིགས་མཐོ་བ་འདྲ་པོ་དེ་འདྲའི་ཁ་ཤས་ཅིག་མ་གཏོགས་རིགས་དམའ་བ་དེ་ཚོས་ཕལ་ཆེར་ཡི་གེ་ཀློག་ཤེས་ཀྱི་ཡོད་ཀྱི་མ་རེད། བྱས་ཙང་ད་ཡོན་ཏན་མེད་མཁན་སློབ་སྦྱོང་མེད་མཁན་དེ་མང་ང་ཡོད་རེད། ད་ག་ནང་བཞིན་ནུས་པ་མེད་མཁན་ཟེར་གྱི་མ་རེད་པ། ད་ཅིག་སློབ་སྦྱོང་ཡོད་པ་ཡིན་ན་ཡང་ཁོ་ཅིག་སོ་སོ་ལ་ཡང་བརྩོན་འགྲུས་མེད་མཁན་བརྩོན་འགྲུས་མེད་པའམ། ཡང་ན་ཤེས་རབ་མེད་པ། ད་དེ་འདྲས་ཀྱི་པའི་སྐྱོན་ལ་བརྟེན་བྱས་ནས་སངས་རྒྱས་ཀྱིས་གསུངས་པའི་ཆོས་ཇི་མ་ཇི་བཞིན་ལག་ལེན་དུ་བསྟར་ཐུབ་མཁན་དེ་ཏོག་ཙམ་ཅིག་གོ་མང་པོ་ཞིག་ད་མང་པོ་ཞིག་ཡོད་ས་མ་རེད། ད་ག་ད་ལག་ལེན་བསྟར་ཐུབ་མཁན་དེ་ཏོག་ཙམ་ཉུང་ཉུང་འདྲ་པོ་ཞིག་ཡིན་ས་རེད། དེའི་རྒྱུ་མཚན་ལ་བརྟེན་ནས་ནང་པ་སངས་རྒྱས་པའི་ཁྲོད་ལ་ཡིན་ན་སྐབས་དེ་དུས་ནང་པ་སངས་རྒྱས་པའི་ཁྲོད་ལ་ཡང་ཨ་ནི་ཅིག་མུ་མཐུད་ནས་ད་ག་ད་སྐབས་དེ་དུས་ཀྱི་སྤྱི་ཚོགས་ཀྱི་ནང་ལོགས་ལ་ཡང་ཅིག་རྨོངས་དད་བྱེད་མཁན་མང་པོ་ཅིག་ཡོད་པ་ནང་བཞིན་ནང་པ་སངས་རྒྱས་པའི་ནང་ལོགས་ལ་ཡིན་ན་ཡང་མུ་མཐུད་ནས་ཅིག་སྤྱིར་བཏང་སོ་སོ་རང་ཉིད་སྟོན་པ་བཅོམ་ལྡན་འདས་མཇལ་དེའི་རྩ་ནས་ཆོས་ཞུས་དེ་འདྲའི་བྱེད་མཁན་ཅིག་ཡིན་པ་ཡིན་ན་ཡང་ཨ་ནི་ཡང་མུ་མཐུད་ནས་མི་གཞན་དག་བྱས་པ་ནང་བཞིན་བྱས་ནས་ཨ་ནི་རྨོངས་དད་བྱས་བསྡད་མཁན་དེ་འདྲ་ནི་ཡང་མ་ཉུང་བ་ཅིག་ཡོད་པ་ཡིན་ས་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དེང་སང་ཞིབ་འཇུག་པ་ཁ་ཤས་ག་རེ་ལབ་ཡོད་རེད་ཟེར་ན། གདོད་མའི་ནང་བསྟན་གྱི་ཁྲོད་ལ་ཡ་ཨ་ནི་ད་མི་ལ་ཡ་ཅིག་གདོད་མའི་ནང་བསྟན་གྱི་ཁྲོད་ནང་པ་སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་དེ་ལ་ཡ་པའི་རིམ་པ་འདྲ་པོ་གཉིས་འདུག་རིམ་པ་གཅིག་དེ་ཨ་ནི་རིགས་པའི་རྗེས་འབྲང་བྱས་བྱས་སོང་མ་རེད་པས། རྨོངས་དད་མ་བྱེད་པ་བྱས་བྱས་དངོས་གནས་དྲང་གནས་ཀྱི་རྒྱུ་མཚན་བསམ་བློ་དང་གནས་ལུགས་ཐོག་ལ་ཞིབ་འཇུག་བྱས་འདི་འདྲའི་འགྲོ་མཁན་ཅིག་གི་སྡེ་ཚན་གཅིག་དང་། རྨོངས་དད་ཡང་རྨོངས་དད་ཤུགས་ཆེ་བྱས་ནས་འགྲོ་མཁན་ཅིག་གི་དེ་འདྲ་གི་སྡེ་ཚན་གཅིག་གཉིས་སྡེ་ཚན་གཅིག་ད་སྡེ་ཚན་གཉིས་ཡོད་ས་རེད་ཟེར་བྱས་དེ་འདྲ་བཤད་དེ། དེ་འདྲ་བོ་གཅིག་ད་ལྟ་བྱེ་བྲག་བཤད་པ་ཆེན་པོའི་ནང་ལོགས་ལ་དེ་འདྲ་བོ་གཅིག་གསུངས་ཡོད། བྱེ་བྲག་བཤད་པ་ཆེན་པོའི་ནང་ལ་བྱེ་བྲག་བཤད་མཛོད་ལབ་ཡ་ཞོར་ད་ང་ཚོ་ད་ནི་ཐམས་ཅད་ཡོན་གནས་ཀྱི་ད་གཞུང་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད་པ། ཆོས་མངོན་པའི་གཞུང་སྐད་གྲགས་ཆེན་པོ་ཞིག་རེད་པ། དེའི་ནང་ལོགས་ལ་ཡང་ག་རེ་བཤད་ཡོད་རེད་ཟེར་ན། ད་ང་རང་ཚོ་འཕགས་ལམ་ཡན་ལག་བརྒྱད་གསུངས་པའི་སྐབས་ལ་ཡང་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ལོགས་ལ་ཡང་ཨ་ནི་ཡང་དག་པའི་ངག་ཡང་དག་པའི་ལས་ཀྱི་མཐའ་ཞེས་གསུངས་ཡོད་རེད་པ། ཨ་ནི་དེའི་གི་ལོགས་ལ་ཡང་ལོགས་སུ་ཡང་དག་པའི་འཚོ་བ་གསུང་དགོས་ཡག་རྒྱུ་མཚན་ག་རེ་རེད། དངོས་གནས་བྱས་ན་ཡང་དག་པའི་འཚོ་བ་དེ་ཡང་དག་པའི་ངག་དང་ལས་ཀྱི་མཐའ། ལས་ཀྱི་མཐའ་ཟེར་ཡ་དེ་ད་ཁོ་ནམ་རྒྱུན་འཚོ་བ་སྐྱེལ་སྟངས་འདྲ་པོ་ཅིག་ལ་གོ་གི་འདུག་བ། བྱས་ཙང་ལས་ཀྱི་མཐའ་ཟེར་ཡ་དེའི་ནང་ལོགས་ལ་དངོས་གནས་བྱས་ན་ཡང་དག་པའི་འཚོ་བ་དེའི་ནང་འདུས་བསྡད་མཁན་འདྲ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ཡང་དག་པའི་འཚོ་བ་དེ་ དམིགས་བསལ་བྱས་བྱས་ཟུར་དུ་བཏོན་བྱས་ནས་གསུང་དགོས་ཡག་གི་རྒྱུ་མཚན་ནི་ག་རེ་རེད་ཟེར་བྱས་བྱས་མར་འགྲེལ་བཤད་སྐྱོན་ཡོང་དུས་ཙ་ནས། ད་དེའི་རྒྱུ་མཚན་གཅིག་དེ་ཨ་ནི་ལོག་པའི་འཚོ་བ་དེ་ཚོ་སྤང་དཀའ་བའམ། ལོག་པའི་འཚོ་བ་དེ་ཚོ་ཕར་ག་རེ་ཞུ་རེད་ཅིག་མེད་པ་བཟོ་ཡག་དཀའ་ལས་ཁག་པོ་ཡོད་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཡང་དག་པའི་འཚོ་བ་དེ་དམིགས་བསལ་བྱས་བྱས་ཟུར་དུ་བཏོན་བྱས་ཨ་ནི་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ལོགས་ལ་དཔེ་ཁོ་རང་དབྱེ་བ་གཅིག་ལ་ཡང་བཞག་དགོས་ཡག་རྒྱུ་མཚན་དེ་འདྲ་རེད། ད་སྦྱང་དཀའ་བའམ་ལོག་པའི་འཚོ་བ་སྤང་དཀའ་བའམ་སྦྱང་དཀའ་བའི་རྒྱུ་མཚན་ག་རེ་རེད་གསུངས་ཡོང་དུས་ཙང་དེ་ལ་ཡང་ཨ་ནི་ད་ལྟ་དེ། བྱེ་བྲག་བཤད་མཛོད་ནང་ལོགས་ལ་ཡང་འདི་འདྲ་གསུངས་འདུག་ཆོམ་རྒྱག་རྒྱག་ཆོམ་རྒྱག་ཚོང་དཔོན་རང་། ཨོ་ཁེ། ཨ་ནི། ཨོ། ད་འདི་བཟོ་ཐུབ་མི་འདུག་ཁྱད་པར་སྐྱེ་མི་འདུག་ད་དེ་དོན་དག་རྡོག་རྡོག་དུ་མ་ཞུས་བཞག་འདྲི་ཟེར་རོ། དོན་དག་རྡོག་རྡོག་དེ་ག་རེ་ཟེར་ན། ལོག་པའི་འཚོ་བ་ཟེར་ཡ་དེ་ལོག་འཚོ། སྤང་དཀའ་བའམ་སྦྱང་དཀའ་བ། དེ་མེད་པ་བཟོ་ཡ་དཀའ་ལས་ཁག་པོ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ལབ་ཡིན་ན། ཨ་ནི་འཇིག་རྟེན་ཐོག་ལ་ཡང་ཨ་ནི་ལས་ཀ་གཉིས་ཟེར་ན་འདྲ་འདུག་གང་ལྟར་ཆོས་གཉིས་སྦྱང་དཀའ་བ་སྤང་དཀའ་བ་དེ་འདྲ་ཅིག་གི་ཆོས་གཉིས་ཡོད་རེད། ཆོས་གཉིས་པོ་དེ་ག་རེ་ག་རེ་རེད་ཟེར་ན། ཁྱིམ་པ་དེ་ཚོ་ལོག་པར་ལྟ་བ་སྦྱང་དཀའ་བའམ་སྤང་དཀའ་བ་ཆགས་བསྡད་ཡོད་རེད། རབ་ཏུ་བྱུང་བ་དེ་ཚོ་ལོག་འཚོ་སྤང་དཀའ་བ་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ག་རེ་རེད་ཟེར་ན། ད་དང་པོ་ཁྱིམ་པ་དེ་ཚོ་ལོག་པར་ལྟ་བ་སྤང་དཀའ་བ་ཟེར་ཏེ། ཁྱིམ་པ་དེ་ཚོ་ལ་མཚོན་པ་ཡིན་ན་ལོག་ལྟ་ཟེར་ཡ་དེ་ཕར་སྤང་ཡ་དང་ཅིག་མེད་པ་བཟོ་ཡ་དེ་དཀའ་ལས་ཁག་པོ་ཞིག་རེད། ཁྱིམ་པ་རྣམས་ལ་མཚོན་པ་ཡིན་ན། དེའི་རྒྱུ་མཚན་ག་རེ་ཟེར་ན། ད་དཔེར་ན་ཁྱིམ་པ་འདྲ་པོ་ཅིག་ཁྱིམ་པ་དགེ་བསྙེན་ཅིག་ཡོད་པ་བྱས། ད་དགེ་བསྙེན་མཁས་པ་འདྲ་པོ་ཅིག་ཡོད་པ་བྱས་རེད་བ། ཁྱིམ་པ་དགེ་བསྙེན། སངས་རྒྱས་ཀྱི་ཆོས་དེ་ཚོ་ཡིན་ན་ག་ལ་གང་འཚམ་བཤད་བསྡད་མཁན། ད་ནང་བཞིན་པའི་དགེ་བསྙེན་གྱི་བསླབ་པ་ལྔ་ལ་སོགས་པ་དེ་ཚོ་ཡག་པོ་བླངས་བྱས་ནས་ཨ་ནི་སྲུང་བསྡད་མཁན་དེ་འདྲ་ཅིག་ཡིན་པ་ཡིན་ན་ཡང་། ད་གལ་སྲིད་ཁོ་ལ་དཀའ་ངལ་འཕྲད་སོང་ན། ཉི་མ་གཅིག་ལ་དཀའ་ངལ་འཕྲད་སོང་ན། ལུས་ལ་ན་ཚ་འདྲ་པོ་དང་། ཡང་ན་ཅིག་ཁྱིམ་ཚང་ནང་ལ་མ་བདེ་བ་འདྲ་པོ་དང་། ཡང་ན་ཅིག་ཚོང་གི་ལས་ཀ་དེ་ཚོ་ཡག་པོ་མ་ཆགས་པ་འདྲ་པོ་དང་། དེ་ལ་སོགས་པའི་ད་ག་ན་དཀའ་ངལ་འདྲ་པོ་ཅིག་འཕྲད་པ་ཡིན་ན། ད་ཁོས་ག་རེ་བྱེད་ཀྱི་རེད་ཟེར་ན། ལམ་སང་འཇིག་རྟེན་པའི་ལྷ་དེ་འདྲའི་ཀུན་རྩ་ལ་ཡང་ཕྱིན་བྱས། ད་ཤིང་གི་ལྷ་དང་གཙུག་ལག་ཁང་གི་ལྷ་ལ་སོགས་པ་ཡོད་རེད་པ། ལྷ་དེ་འདྲའི་སྐུ་མདུན་ལ་ཕྱིན་བྱས་ལམ་སང་སྤོས་འདྲ་པོ་ཅིག་གིས་མེ་ཏོག་འདྲ་པོ་ཅིག་གིས་བྱས། ཨ་ནི་ད་ཅིག་འོ་མ་འདྲ་པོ་དེ་འདྲ་གིས་བྱས་ལམ་སང་གིས་བྱས། ཨ་ནི་འཇིག་རྟེན་པའི་ལྷ་དེ་ཚོ་སྐུ་མདུན་ཕྱིན་བྱས་ཨ་ནི་བས་གསོལ་བ་སྨོན་ལམ་བཏབ། དེ་འདྲ་ཞིག་རེད། ག་རེ་ད་ཁོ་བློ་བདེ་གི་ཡོད་མ། ད་ཁོ་བློ་བདེ་གི་ཡོད་མ། ད་ཁོ་སྤྱིར་བཏང་བྱས་པ་ཡིན་ན་ཁོ་ཆོས་ཉམས་ལེན་བྱེད་མཁན་ཅིག་ཡིན་པ་ཡིན་དུས་ཙང་ན། ད་ཆོས་ཉམས་ལེན་བྱེད་ཀྱི་དུས་བློ་བདེ་པོ་བྱས་བྱས་བསྡད་དགོས་རེད། ད་ག་རང་གི་བའི་ཡིད་དུ་ཚིམ་བྱས། ད་ང་སྣང་དག་མེད། དཀོན་མཆོག་གསུམ་ལ་བློ་གཏད་ནས་བསྡད་བསྡད་ན་ང་སྣང་དག་མེད་བསམ་བསམ་འདྲ་པོ་ཅིག་དེ་འདྲ་ཅིག་གི་ད་ཡིད་ཆེས་འདྲ་པོ་ཅིག་དང་དད་པ་བརྟན་པོ་འདྲ་པོ་ཅིག་དགོས་རེད་པ། ཡིན་ན་དེ་ཡོད་མ་རེད། ད་དཀའ་ངལ་དེ་འཕྲད་ཚར་དུས་ཙང་ན། ཨོ་ད་ཅིག་ག་རེ་ཡིན་ན་ཅིག་བྱེད་དགོས་ས་རེད་བསམ་བསམ་འདྲ་པོ་ཅིག་དྲན་བྱས་ལམ་སང་ཅིག་ད་སྤོས་དང་མེ་ཏོག་དང་འོ་མ་ལ་སོགས་པ་གིས་བྱས་ནས། ད་རྒྱ་གར་ལུགས་སྲོལ་དང་མ། སྤོས་དང་མེ་ཏོག་དང་འོ་མ་ལ་སོགས་པ་གིས་བྱས། ད་ག་འདྲ་ལྷ་ཅིག་ག་རེ་རེད། ཤི་བ་ལིང་ག་ལིང་ག་ཟེར་མ་རེད། དེ་དབང་ཕྱུག་གི་རྟེན་ལིང་ག་རེད་པ། དེ་འདྲའི་རྩར་ཕྱིན་འོ་མ་བླུགས་དེ་བྱས། ཁོ་ལམ་སང་དེ་འདྲ་བྱས་བྱེད་ཀྱི་རེད། ག་ད་ཁོ་བློ་བདེ་ཡོང་བྱས་དང་། ཁོ་ལས་རྒྱུ་འབྲས་ལ་ཡིད་ཆེས་ཀྱི་ཡོད་མ་རེད། ལས་རྒྱུ་འབྲས་ལ་ཡིད་ཆེས་པ་ཡིན་ན་ད་ཁོ་དེ་འདྲ་བྱེད་དགོས་མ་རེད། ཡིན་ན་ཡང་ལས་རྒྱུ་འབྲས་ལ་སོགས་པ་དེ་ཚོ་ལ་དཔེ་ཡིད་ཆེས་གཏིང་ནས་མ་སྐྱེས་པ་བྱས། ད་དཀའ་ངལ་འཕྲད་ཡོང་དུས་ཙང་ནས་ཨ་ནི་ཁོ་རང་མདོག་སྟོན་ཡོང་གི་རེད། ད་དེ་ཁྱིམ་པའི་གི་དཀའ་ངལ་ཆེ་ཤོས་ཅིག་དེ་རེད། ད་རབ་ཏུ་བྱུང་བ་ལ་དཀའ་ངལ་ག་རེ་ཡོད་རེད་ཟེར་ན། རབ་ཏུ་བྱུང་བ་དཔེ་མཁས་པ་ཡིན་བསྡད་མཁན། ཨ་ནི་དཔེ་དགེ་སློང་བསྙེན་རྫོགས་སྒྲུབ་པའི་བསྙེན་པར་རྫོགས་ཟིན་པ་དེ་འདྲའི་གི་དཔེ་དགེ་སློང་ཚུལ་ཁྲིམས་ཡག་པོ་སྲུང་བསྡད་མཁན། ད་དེ་འདྲ་ཅིག་ཡིན་པ་ཡིན་ན་ཡང་། ད་སྐབས་དེ་དུས་ཙང་ན་དགེ་སློང་གི་འཚོ་བ་དེ་མི་གཞན་དག་ལ་ཡང་རག་ལས་བསྡད་པ་འདྲ་པོ་ཅིག་མི་གཞན་དག་ལ་བརྟེན་དགོས་ཡ་ཆགས་བསྡད་ཡོད་རེད། ཁོ་སློང་མོ་བརྒྱབ་བྱས་འཚོ་དགོས། མ་དེང་སང་ང་རང་ཚོ་ནང་བཞིན་བྱས་བྱས་ཁ་ལག་ཟ་ཆོག་ཆོག་ལམ་སང་སོ་སོ་རྩ་ནས་སློང་མོ་རྒྱག་གར་འགྲོ་མ་དགོས། དགོན་པས་ཁ་ལག་སྤྲད་ཡོང་གི་རེད། དེ་འདྲས་ཅིག་བསྐལ་པ་སྔ་མོ་རྒྱ་གར་ལ་ཡོད་མ་རེད། གང་ལྟར་ཉི་མ་རེ་རེ་གི་ཁ་ལག་དེ་ཕྱི་ལོགས་ལ་ཕྱིན་བྱས་སློང་མོ་རྒྱག་གར་ཕྱིན་ནས་ད་རག་ན་ནི་ཡག་ཤོས་རེད། ད་མ་རག་ན་ཐབས་ཤེས་ཡོད་མ་རེད། ཨ་ནི་ལྟོགས་སྐོམ་བརྒྱབ་ནས་བསྡད་ཡ་རེད། བྱས་ཙང་ད་འཚོ་བ་དེ་མི་གཞན་དག་ལ་རག་ལས་ཡོད་པ་ཡིན་དུས་ཙང་ནས། ད་སྦྱིན་བདག་དེ་འདྲས་མཐོང་པའི་སྐབས་ལ་དེ་ནས་ཨ་ནི་ཁོས་ཏོག་ཙམ་ཅིག་སྤྱོད་ལམ་ཅིག་ནམ་རྒྱུན་མཛེས་པོ་ཞེ་དྲག་མེད་པ་ཡིན་ན། སྤྱོད་ལམ་དེ་ཚོ་ཏོག་ཙམ་ཅིག་མཛེས་པོ་ཡོད་པ། རྣམ་འགྱུར་ཡག་པོ་བསྟན། སྐད་ཆ་སྙན་པོ་བཤད་རེད་པ། ད་ག་ནང་བཞིན་གྱི་ཅིག་སྦྱིན་བདག་དེ་ལ་འདྲིས་མདོག་ཁ་པོ། དེ་ལ་བྱམས་མདོག་ཁ་པོ། དེ་ལ་ཡག་མདོག་ཁ་པོ་དེ་འདྲས་ཀྱི་རྣམ་འགྱུར་བསྟན་བྱས། ད་ལྟ་ཅིག་སོ་སོ་ལ་ཡང་ཅིག་འཚོ་བའི་ཡོ་བྱད་ཟེར་ན་འདྲ། ཁ་ལག་རག་ཡག་ཆེད་དུ་ཡང་དེ་འདྲས་ཀྱི་དཔེ་ཅིག་རྣམ་འགྱུར་འདྲ་མི་འདྲ་དེ་འདྲས་བསྟན་སྲིད་ཀྱི་རེད། ད་དེ་ལོག་པར་འཚོ་བ་རེད། དངོས་གནས་བྱས་ན་ལོག་པར་འཚོ་བ་ཟེར། ཁ་གསག་གཞོགས་སློང་ལ་སོགས་པ་བྱེད་ཆོག་མེད་གསུངས་རེད། གཞོགས་སློང་ཟེར་དཔེར་ན་ད་གཞོགས་སློང་རུ་ཅིག་ལབ་ཡིན་ན། ད་སྦྱིན་བདག་རུ་ཅིག་གིས་སྔོན་མ་ཅ་ལག་རུ་ཅིག་སྤྲད་ཡོད་པ་ཡིན་ན། སྔོན་མ་ཅིག་སྤྲད་ཡོད་པ་བྱས། ད་ཡིན་ན་ཡང་དེ་ཅ་ལག་དེ་འདྲ་བོ་ཅིག་ད་དུང་ཡང་བསྐྱར་སྤྲད་རོགས་བྱེད་ཞེས་བྱས་ཁ་ནས་དཔེ་ཐད་ཀར་ལབ་མ་ཕོད་བྱས། ཡིན་ན་ཡང་ད་དེ་དེ་འདྲ་བོ་ཅིག་ཐོབ་ཡག་གི་ཆེད་དུ་ད་ཐབས་ཤེས་བཏང་བྱས། ད་སྔོན་མ་ཁྱེད་ང་ལ་ཡ་ཅ་ལག་གནང་སོང་། ད་དེ་ཕན་པོ་ཞེ་པོ་བྱུང་། ཕན་ཐོགས་པོ་ཞེ་པོ་བྱུང་། ད་དེ་དཔེ་མི་སྲིད་པའི་ད་གང་ལྟར་ཅིག་དེ་དུས་ཙང་ད་ག་ཞུ་རེད་ད། ང་ལ་ཡ་ཅིག་མ་གོ་དེ་གོ་རུ་བྱུང་སོང་ཟེར་ཞིག་ད་དེ་འདྲའི་སྐད་ཆ་བཤད་ཡོང་དུས་ཙང་ད་དེ་གི་ཤུགས་ལ་ག་རེ་ཤོར་སོང་ན། ད་སྔོན་མ་དེ་འདྲའི་ཅིག་སྤྲད་རོགས་བྱེད་ལབ་དགོས་རེད། སྤྲད་རོགས་བྱེད་ལབ་དགོས་རེད། ཨོ་ད་དེ་འདྲ་བྱས་བྱས། རབ་བྱུང་དེ་ཚོ་ལ་ལོག་པར་འཚོ་བ་སྤང་ཡག་དེ་དཀའ་ལས་ཁག་པོ་ཡོད་རེད། ལོག་པར་འཚོ་བ་སྤངས་ནས་ཡང་དག་པའི་འཚོ་བ་སྐྱེལ་ཡག་དེ་དཀའ་ལས་ཁག་པོ་ཡོད་རེད། ག་རེ་ཟེར་ན་འཚོ་བ་དེ་མི་གཞན་དག་ལ་ཡང་རག་ལས་བསྡད་པ་ཡིན་དུས་ཙང་སྦྱིན་བདག་དེ་ཚོ་ལ་ཅིག་ག་རེ་ཞུ་རེད་ད། ངོ་དགའ་དཔེ་ལས་འཁྲབ་ཡག་ལ་སོགས་པ་ད་དེ་འདྲས་ཀྱི་ཐོག་ནས་ཨ་ནི་དཔེ་ལོག་འཚོ་སྤང་དེ་དཀའ་ལས་ཁག་པོ་ཡོད་རེད། འཇིག་རྟེན་པ་དེ་ཚོ་ལ་ཨ་ནི་ལོག་ལྟ་སྤང་ཟེར་ན་འདྲ་འདུག་འཇིག་རྟེན་པའི་ཡང་དག་པའི་ལྟ་བ། ལས་འབྲས་ལ་ཡིད་ཆེས་སྐྱེ་ཡག་དང་ད་ནང་བཞིན་དཀོན་མཆོག་ལ་ཡིད་ཆེས་སྐྱེ་ཡག་ལ་སོགས་པ་ད་དེ་ཚོ་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད་ཅེས་བྱས་ད་དེ་འདྲ་གསུངས་ཡོད། ལགས་སོ། ད་ངས་ནི་ཡང་དེ་ཡང་མཚམས་བཞག་བྱས། སྐར་མ་30་བར་སྲིད་ཡིན། ཨ་སོང་ད་གཤམ་ལ་ཡང་ཨ་ནི་རིག་སྔགས་ཟེར་ཡ་དེ་སྐོར་དེ་ལ་ཡང་འགྲེལ་བཤད་ཅིག་ཞུ་ཡ་རུ་འདུག་ཟིན། ད་རིག་སྔགས་ཟེར་ཡ་སྐོར་འགྲེལ་བཤད་ཞུ་དུས་ཙམ་ད་དེ་ལ་ཡང་ཐོག་མར་ད་ལྟ་གདོད་མའི་གི་གསུང་རབ་དེ་ཚོའི་ནང་ལོགས་ལ་ཡང་ཨ་ནི་རིག་སྔགས་བཀག་འགོག་བྱས་པའི་ད་བཀག་འགོག་བྱས་པའི་གི་ད་རིག་སྔགས་ག་རེ་ཡིན་པ་དེ་ཚོའི་སྐོར་ཅིག་ཞུ་དགོས་བསམ་སོང་། དེ་ཡང་ཐོག་མར་དང་པོ་དེ་ལ་ཡང་ལུང་ད་ལྟ་པཱ་ལིའི་གི་འདུལ་བ་ལུང་ག་ས་མདོ་སྡེ་ལུང་སྡེ་བཞི་སྡེ་ལྔ། མདོ་སྡེ་ལུང་སྡེ་ལྔ་ཟེར་ལབ་ན་འགྲིག་གི་རེད། ལུང་སྡེ་ལྔའི་གི་ནང་ལོགས་ལ་ཡ་ཨ་ནི་ལུང་དང་ལུང་སྡེ་ལྔའི་ནང་ལོགས་ལ་ད་ལུང་རིང་པོ་ཟེར་ཅིག་ཡོད་རེད་པ། ལུང་རིང་པོ་ཟེར་ཡ་དེ་གི་ནང་གི་ཨ་ནི་མདོ་ཚན་པ་དང་པོ་དེ་ལ་དང་པོ་དེ་ཚངས་པའི་དྲ་བའི་མདོ་ཟེར་ཡ་དེ་འདྲ་ཅིག་ཡོད་པ་ཡིན་པ་རེད། ཚངས་པའི་དྲ་བའི་མདོ་ནང་ལོགས་ལ་ཨ་ནི་རིག་སྔགས་མང་པོ་ཅིག་བཀག་བཞག་རིག་སྔགས་མང་པོ་ཅིག་ཉམས་ལེན་བྱེད་ཆོག་གི་མེད། བྱས་བྱས་བཀག་འགོག་གནང་བཞག་ དེའི་སྐོར་དེ་ངས་ལ་ཞུ་དགོས་བསམ་སོང་། ད་དེ་ཡང་སྤྱིར་བཏང་གོང་དུ་ད་གིན་གོང་དུ་ཞུས་པ་ནང་བཞིན་ཚངས་པའི་དྲ་བ་དྲ་བའི་མདོ་ཡི་ནང་ལོགས་ལ་ཡང་བེད་སྤྱོད་གནང་། དེའི་ནང་ལོགས་ལ་ཡང་ཨ་ནི་བེད་སྤྱོད་གནང་བའི་གི་ད་ལྟ་ཚིག་ལེགས་སྦྱར་གྱི་ཚིག་བི་དྷྱ། པཱ་ལིའི་སྐད་ལ་བི་དྷྱ། ལེགས་སྦྱར་སྐད་ལ་བི་དྷྱ་ལབ་དགོས་རེད། བི་དྷྱའམ་ཡང་ན་པཱ་ལིའི་སྐད་ལ་བི་དྷྱ་ཟེར་ཡ་རེད། དེ་ཨ་ནི་བོད་སྐད་ཐོག་ལ་ཚུར་བསྒྱུར་བ་ཡིན་ན། ཨ་ནི་རིག་པ་ཟེར་དུ་ཆགས། ར་གོ་རི་ག་རིག་པ། རིག་པ། ད་རིག་པ་ཟེར་ཡ་དེ་ག་འདྲ་ཅིག་རེད་ལབ་ན། གནའ་སྔ་མོའི་གི་མི་དེ་ཚོས་ཀྱི་བི་དྷྱ་ཟེར་ཡ་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར་ན། བི་དྷྱ་ཟེར་ཡ་དེ་ངོ་མཚར་ཆེ་བའི་གི་རིག་སྔགས། ངོ་མཚར་ཆེ་བའི་རིག་སྔགས་ཟེར་ལབ་པ་ག་རེ། ད་ཁོ་རང་ལ་ནུས་པ་ཁྱད་པར་ཅན་ཅིག་ཐོན་གྱི་ཡོད་པ་ཡིན་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་ད་ངོ་མཚར་ཆེ་བའི་གི་རིག་སྔགས། རིག་སྔགས་ཀྱི་ལས་མང་པོ་ཅིག་བྱས་ཡོད་རེད་པ། ཞི་རྒྱས་དབང་དྲག་གི་རིག་སྔགས་ཀྱི་ལས་མང་པོ་ཅིག་སྔོན་མ་གནའ་སྔ་མོ་རྒྱ་གར་ལ་ཡང་ཡོད་པ་ཡིན་པ་རེད། བྱས་ཙང་ད་བི་དྷྱ་ཟེར་ཡ་དེ་ངོ་མཚར་ཆེ་བའི་གི་རིག་སྔགས་ལ་ཡང་ངོས་འཛིན་བྱ་ཅིག་བྱས། རིག་སྔགས་དེ་སྐབས་དེ་དུས་ས་ནས་ད་དེང་སང་གི་དབང་དུ་བྱས་པ་ཡིན་ན་ཚན་རིག་ནང་བཞིན་འདྲ་པོ་ཆགས་བསྡད་ཡོད་ཟེར། ཚན་རིག་ནང་བཞིན་འདྲ་པོ་ཅིག་རེད་ཟེར་ལབ་པའི་རྒྱུ་མཚན་ག་རེ་ཟེར་ན། ད་རྒྱུ་ངེས་ཅན་ཅིག་ལ་བརྟེན་ནས་འབྲས་བུ་ངེས་ཅན་ཅིག་ཡོང་གི་རེད་ཟེར། ད་དཔེར་ན་ང་ཚོས་ག་རེ་ལབ་དགོས་རེད་ད། ད་དེང་སང་ཚན་རིག་གི་ཐོག་ལ་བྱས་པ་ཡིན་ན། ཨ་ནི་ད་ག་རེ་ལབ་དགོས་རེད་ད། དཔེར་ན་ད་སྟབས་བདེ་པོ་ཅིག་བཤད་པ་ཡིན་ན། ད་ཚན་རིག་གི་འགྲོ་སྟངས་ལ་བྱས་པ་ཡིན་ན། ཨ་ནི་ག་རེ་ལབ་དགོས་རེད་ད། ད་འདི་ཚན་རིག་ལབ་རོགས་ལབ་མ་རེད་ད། ཧའི་ཌྲོ་ཇེན་དང་ཨོག་སི་ཇེན་གཉིས་མཉམ་དུ་ཡོད་པ་ཡིན་ན། ཨ་ནི་ཆུ་ཡོང་གི་རེད་ཟེར་ཡག་བཟོ་འདྲ་ཅིག་ད་དེའི་གི་རྣམ་པའི་བཟོ་འདྲ་ཅིག་ད་གང་ལྟར་རྒྱུ་ངེས་ཅན་ཅིག་ལ་བརྟེན་ནས་འབྲས་བུ་ངེས་ཅན་ཅིག་ངེས་པར་དུ་ཁོ་འབྲས་བུ་ངེས་ཅན་ཅིག་ཐོན་གྱི་ཡོད་པ་ཡིན་དུས་ཙང་ནས། ད་དེང་སང་ཚན་རིག་དེ་ཁོ་ང་ཚོས་ཡིད་ཆེས་ཞེ་པོ་བྱེད་ཀྱི་ཡོད་རེད། ཁོ་ཚན་རིག་ཟེར་ཡག་དེ་ཁོ་རང་རྒྱུ་རྐྱེན་རུ་དེ་ཁོ་རང་ལ་ཚང་དགོས་ཡ་རུ་ག་རེ་ཡོད་པ་ཡིན་ན། དེ་ཚང་སོང་ན་འབྲས་བུ་གཅིག་ངེས་པར་དུ་ཐོན་གྱི་ཡོད་པ་ཡིན་ཙང་། ཨ་ནི་ང་ཚོས་ཚན་རིག་ལ་ཡིད་ཆེས་ཆེན་པོ་བྱེད་ཀྱི་ཡོད། ད་ག་ནང་བཞིན་སྐབས་དེ་དུས་རིག་སྔགས་ལ་ཡིན་ན་དེ་འདྲ་པོ་ཅིག་གི་ནུས་པ་ཅིག་ཡོད་ས་རེད། ཁོ་རང་རིག་སྔགས་ཅིག་སྒྲུབ་པ་ཡིན་ན། ཁོ་སྒྲུབ་པ་ཡིན་ན་དེ་ལ་བརྟེན་ནས་ནུས་པ་ཐོན་ཡ་ཡོད་པ་ཅིག་བྱས་ཙང་། ད་སྐབས་དེ་དུས་རིག་སྔགས་དེ་དེང་དུས་ཀྱི་ཚན་རིག་གི་བཟོ་ལྟའི་བཟོ་འདྲ་ཅིག་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ན་ད་བི་དྷྱ་ཟེར་ཡག་གི་ཚིག་དེ་ལ། ད་ལྟ་གདོད་མའི་གི་ནང་པའི་གསུང་རབ་ནང་ལོགས་ནས་གསུངས་བཞག་པའི་བི་དྷྱ་ཟེར་ཡག་གི་ཚིག་དེ་ལ། ཨ་ནི་ཚིག་གམ་བི་དྷྱ་ཟེར་ཡག་དེ་ལ་དབྱེ་བ་རུ་ཕལ་ཆེར་གཉིས་ཕྱེ་ཡ་ཡོད་ཟེར། དབྱེ་བ་གཉིས་ཕྱེ་ཡ་ཡོད་ཟེར། ག་རེ་ཟེར་ན། དང་པོ་དེ་སངས་རྒྱས་ཀྱིས་ཁས་ལེན་གནང་བའི་རིག་པ་ལབ་མ་རེད། སངས་རྒྱས་ཀྱི་ངོས་ལེན་ཡོད་པའི་གི་རིག་པ་གཅིག་བི་དྷྱ་གཅིག་སངས་རྒྱས་ཀྱི་ངོས་ལེན་མེད་པའི་གི་བི་དྷྱ་གཅིག་ཟེར་མ་རེད། སངས་རྒྱས་ཀྱི་ད་ཁས་ལེན་ཡང་ངོས་འཛིན་ཞལ་གྱིས་བཞེས་པའི་གི་ད་བི་དྷྱ་གཅིག་དང་ཞལ་གྱིས་མི་བཞེས་པའི་བི་དྷྱ་གཅིག་ཞལ་གྱིས་བཞེས་པའི་བི་དྷྱ་ཟེར་དེ་དཔེ་ཆ་བཞག་པ་ཡིན་ན། སངས་རྒྱས་ཀྱི་བཀའ་ཡི་ནང་ལོགས་ལ་ཡང་མཐར་ཐུག་གི་མཁྱེན་པའམ་མཐར་ཐུག་གི་ཡེ་ཤེས་ལ་རིག་པ་ཟེར་ལབ་དགོས་རེད། བི་དྷྱ་ཟེར་ལབ་དགོས་རེད། བྱས་ཙང་ད་དེ་འདྲ་པོ་ཅིག་གི་དེ་ལྟ་བུའི་གི་ཨ་ནི་རིག་པའམ་དེ་ལྟ་བུའི་གི་བི་དྷྱ་དེ་ཨ་ནི་སངས་རྒྱས་ཞལ་གྱིས་བཞེས་པ་ཟེར་མ་རེད། གདོད་མའི་གི་ནང་བསྟན་ཆོས་ལུགས་ནང་ལོགས་ལ་སངས་རྒྱས་ཞལ་གྱིས་བཞེས་པ་ཡིན་པ་ཅིག་ཁས་ལེན་དགོས་རེད་པ། ད་སངས་རྒྱས་ཀྱི་ཞལ་གྱིས་མི་བཞེས་པ་དེ་ག་རེ་ཟེར་ན། ཞལ་གྱིས་མི་བཞེས་པ་ཙམ་དུ་མ་ཟད་པའི་སངས་རྒྱས་དགག་པ་གནང་ཡག་གི་རིག་པ་དེ་ག་རེ་ཟེར་ན། ད་ལྟ་ཚངས་པའི་དྲ་བའི་ནང་ལོགས་ནས་བསྟན་པའི་གི་ད་རིག་པ་མང་པོ་ཅིག་ཡོད་རེད། བི་དྷྱ་མང་པོ་ཅིག་དེའི་བི་དྷྱ་དེ་ཚོ་ཚང་མ་ལོ་དེ་དབྱེ་བ་གཉིས་པའི་ཁོངས་སུ་གཏོགས་ཡོད་རེད། སངས་རྒྱས་ཀྱི་ཞལ་གྱིས་མི་བཞེས་པའི་གི་བི་དྷྱའམ་ཞལ་གྱིས་མི་བཞེས་པའི་གི་རིག་པའི་ཁོངས་སུ་གཏོགས་པ་ཡིན། དེ་སངས་རྒྱས་ཀྱི་དགག་པ་གནང་སའི་གི་བི་དྷྱའམ་རིག་པ་དེ་ཡང་དེ་ཡིན། དེ་ལ་ཡང་ཨ་ནི་ཚངས་པའི་དྲ་བའི་མདོ་ཡི་ནང་ལོགས་ལ་ག་རེ་གསུངས་ཡོད་ཟེར་ན། དེ་ལ་དོན་མེད་ཀྱི་རིག་པ། ཏི་ར་ཅ་ན་ལབ་བྱས། ཏི་ར་ཅ་ན། ཏི་ཅ་ན། ཧ་གོ་མ་སོང་། ད་གང་ལྟར་བྱས་ནས་བི་དི་ཡ་ཟེར་ཅིག་ད་དོན་མེད་ཀྱི་རིག་པའམ། ཡང་ན་དེ་ག་རེ་ཞུ་དགོས་རེད་ད། མཚམས་མཚམས་དོན་མེད་ཀྱི་རིག་པ་ལ་འགྱུར་གྱི་འདུག་ཡང་ན་མཚམས་མཚམས་བྱོལ་སོང་ཟེར་ཡག་ཏི་ར་ཅ་ན་ཟེར་ཡག་དེ་ལ་ཡང་ཨ་ནི་བྱོལ་སོང་གི་དོན་དག་ཡང་ཡོད་རེད། བྱོལ་སོང་ང་རང་ཚོ་དུད་འགྲོ་ཟེར་ཡག་ཡོད་རེད། དུད་འགྲོའི་གི་དོན་དག་ཡང་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་དོན་མེད་ཀྱི་རིག་པ་ཟེར་ཡག་དེ་ལ་བྱོལ་སོང་གི་རིག་པ་ཡང་འགྱུར་གྱི་འདུག་བ། བྱོལ་སོང་གི་རིག་པ། རྒྱ་ཡིག་ནང་ལོགས་ལ་ཕལ་ཆེར་རྒྱ་ཡིག་གི་གསུང་རབ་མང་པོ་ཅིག་གི་ནང་ལ་བྱོལ་སོང་གི་རིག་པ་ཟེར་བསྒྱུར་ཤག་ད་གང་ལྟར་ཡང་ད་ལྟ་ལུང་སྡེ་བཞིའི་ནང་གི། ལུང་སྡེ་ལྔའི་ནང་གི་ཚངས་པའི་དྲ་བའི་མདོ་དང་དགེ་སྦྱོང་གི་འབྲས་བུའི་མདོ། དེ་གཉིས་གཉིས་ཀ་ལོ་ད་ལུང་རིང་པོའི་ནང་ལ་ཡོད་རེད། དེ་གཉིས་ཀའི་ནང་ལོགས་ལ་ཡ་ཨ་ནི་དོན་མེད་ཀྱི་རིག་པ་མ་འདྲ་བ་མང་པོ་ཅིག་གསུངས་ཡོད་རེད། དཔེ་ཆ་བཞག་པ་ཡིན་ན་ཚངས་པའི་དྲ་བའི་མདོའི་ནང་ལོགས་ལ་ཨ་ནི་དོན་མེད་ཀྱི་རིག་པ་ག་རེ་ག་རེ་གསུངས་ཡོད་རེད་ཟེར་ན། ངས་དཔེ་མཚོན་ཙམ་ཞིག་སྤྱན་འབུལ་ཞུས་པ་ཡིན་ན། དཔེ་ཆ་བཞག་པ་ཡིན་ན་ད་ཚངས་པའི་དྲ་བའི་མདོ་ནང་ལོགས་ལ་དོན་མེད་ཀྱི་རིག་པའི་གི་གྲངས་ལ་ཡང་ག་རེ་ག་རེ་བགྲངས་ཡོད་རེད་ལབ་ཡིན་ན། ལག་རིས་ཡན་ལག་དང་ཟེར་ཡ་དེ་གི་ད་ཕལ་ཆེར་ལག་པའི་རི་མོ་ལྟ་ཡ། དེང་སང་རྒྱ་གར་ལ་ལག་པའི་རི་མོ་ལྟ་བྱས་ཨ་ནི་དེ་ལ་བརྟེན་བྱས་ནས་ཨ་ནི་ཁྱོད་རང་ག་རེ་རེད། མི་ཚེ་ག་འདྲ་ཡོང་ས་རེད་ཟེར་བརྟག་དཔྱད་བྱས་ཡ་ཞིག་འདུག་ག་དེ་བྱས། མཚན་མ་དང་ཟེར་ཡ་དེ་ཕལ་ཆེར་མོ་འདེབས་ཡ་ལ་རྒྱ་ཡིག་ནང་ལ་མོ་འདེབས་པ་བྲིས་འདུག་མོ་འདེབས་པ་བྱས། ཨ་ནི་ཅིག་ལྟས་བརྟག་པ་ཟེར་ལྟས་འདྲ་མི་འདྲ་བྱུང་བ་དེ་ཚོ་ལ་ཡང་བརྟག་དཔྱད་བྱེད་ཡ། རྨི་ལམ་ལ་བརྟག་དཔྱད་བྱེད་ཡ། ད་ག་ནང་བཞིན་གྱི་ཨ་ནི་ལུས་ལ་བརྟག་དཔྱད་བྱེད་ཡ། དཔེར་ན། བསྐལ་པ་སྔ་མོ་རྒྱ་གར་ལ་ཡ། ཅིག་དཔེར་ན་སངས་རྒྱས་བཅོམ་ལྡན་འདས་དང་པོ་སྐུ་འཁྲུངས་པའི་སྐབས་ལ་ཡ། ཨ་ནི་ཡང་སྐུ་གཟུགས་ལ་ཡ་བརྟག་དཔྱད་བྱེད་མཁན་ཟེར་མ་རེད་པས། སྐུ་གཟུགས་ཀྱི་མཚན་མ་ལ་ཡང་བརྟག་དཔྱད་བྱེད་མཁན་དེ་འདྲ་མཁས་པ་དེ་འདྲ་བྱུང་བྱས། མཁས་པ་ཅིག་གིས་སངས་རྒྱས་ཀྱི་སྐུ་གཟུགས་འཁྲུངས་མ་ཐག་ཏུ་ཨ་ནི་སངས་རྒྱས་ཀྱི་སྐུ་གཟུགས་མཇལ་ཡོང་དུས་ཙང་ཨོ་མ་འོངས་པ་ལ་ཡང་ཡང་ན་འཁོར་ལོས་སྒྱུར་བའི་རྒྱལ་པོ་ཆགས་ས་རེད། ཡང་ན་ཨ་ནི་སངས་རྒྱས་ཆགས་ས་རེད་ཟེར་དེ་འདྲའི་ལུང་བསྟན་བརྒྱབ་པ་རེད་པ། བྱས་ཙང་དེ་འདྲས་ཀྱི་ཡང་སྐུ་ལུས་ཀྱི་མཚན་མ་ལ་ཡང་བརྟེན་ནས་ཨ་ནི་ཡང་ཁོ་རང་ཅིག་ག་རེ་ཞུ་བའི་བརྟག་དཔྱད་བྱེད་ཡ་རེད་པ་ཅིག་ཡོད་ས་རེད། ཨ་ནི་བྱི་བས་ཟོས་པ་བརྟག་པ་ཟེར། མཚམས་མཚམས་ཡང་བྱི་བ་དེ་འདྲའི་ཙི་ཙི་དེ་འདྲས་ཀྱིས་རས་ཀྱི་སོ་དེ་འདྲ་ཞིག་ཟས་པ་ཡིན་ན་དེ་ཁོ་ཚོའི་སོ་རྒྱབ་སྟངས་དེ་ལ་བལྟས་བྱས་ཡང་བརྟག་དཔྱད་བྱེད་ཡ་ཅིག་ཡོད་ས་རེད། ད་ག་ནང་བཞིན་གྱི་མེ་ཡི་སྦྱིན་སྲེག་ཟེར། ད་དེང་སང་ང་རང་སྦྱིན་སྲེག་དེ་མང་ཆེ་མེ་ཡི་སྦྱིན་སྲེག་བྱེད་ཀྱི་ཡོད་རེད། མེ་ཡི་སྦྱིན་སྲེག་གཟར་བུའི་སྦྱིན་སྲེག་གཟར་བུའི་སྦྱིན་སྲེག་ཟེར་ཡ་དེ་ཕལ་ཆེར་ང་ཚོའི་གི་དགང་གཟར་བླུགས་ཟེར་ཡ་ཡོད་རེད་པ། དགང་གཟར་དང་བླུགས་གཟར་ཟེར་བྱས་བྱས་དེ་འདྲས་ཀྱི་ཐོག་ནས་སྦྱིན་སྲེག་བྱེད་ཡ་དེར་གོ་མེད་འགྲོ། འབྲུ་ཡི་སྦྱིན་སྲེག་འབྲས་ཀྱི་སྦྱིན་སྲེག་ད་འབྲས་ཀྱི་སྦྱིན་སྲེག་གཉིས་ཐོན་སོང་། དེ་ནོར་སོང་ཁྱད་པར་མི་འདུག་ངས་འདི་བཟོ་བཅོས་བརྒྱབ་བཞག་གོ། ཨ་ནི་འབྲུའི་སྦྱིན་སྲེག་བྱས། འབྲས་ཀྱི་སྦྱིན་སྲེག་བྱས། དེ་ནས་ག་རེ་གསུངས་འདུག་ཟེར་ན། ཞུན་མར་གྱི་སྦྱིན་སྲེག་ཟེར་ཡ་དེ་མར་གྱི་སྦྱིན་སྲེག་ཨ་ནི་ཏིལ་མར་གྱི་སྦྱིན་སྲེག་བྱས། ཁ་ཡི་སྦྱིན་སྲེག་ཟེར་ཡ་དེ་ག་འདྲ་ཞིག་ཡིན། ཡག་པོ་ཆགས་གོ་མ་སོང་། ཁྲག་གི་སྦྱིན་སྲེག་བྱས། ཨ་ནི་སོར་མོའི་ཚིགས་ལ་བྱས། སོར་མོའི་ཚིགས་ལ། ཨ་ནི་ཁྱིམ་བརྟག་པའི་རིག་པ། ཁང་པ་ལ། ཁྱིམ་གྱི་ནང་ལ་ཁང་པའི་ནང་ལ་ཡོང་བྱས་བརྟག་དཔྱད་བྱེད་ཡ། དཔེར་ན་ས་དཔྱད་ཀྱི་བཟོ་ཅིག་མེད་འགྲོ། དེང་སང་འགྲོ་སྟངས་རེད། ས་དཔྱད་ཀྱི་བཟོ། ད་རྒྱ་སྐད་ལ་ཧྥུང་ཧྲུའེ་ལབ། ཧྥུང་ཧྲུའེ་གི་བཟོ་ཅིག་མེད་འགྲོ། ཨ་ནི་རྒྱལ་རིགས་ཀྱི་རིག་པ། ཅིག་རྒྱལ་རིགས་ཀྱི་རིག་པ་ཟེར་ཡ་དེ་རྒྱལ་པོའི་རིགས་རྒྱུད་དེ་ཚོའི་གི་བྱེད་དགོས་ཡག་གི་ད་རིག་གནས་རབ་དེ་འདྲ་ཡོད་ས་རེད། ཅེ་སྤྱང་གི་རིག་པ། འབྱུང་པོའི་རིག་པ་ཟེར་ཡ་དེ་འདྲེ་དང་གདོན་ལ་སོགས་པ་ལ་ཅིག་བརྟག་དཔྱད་བྱེད་ཡ་ལ་སོགས་པ་དེ་འདྲའི་གི་སྐོར་གྱི་རིག་གནས་དེ་འདྲ། ཨ་ནི་ས་ཡི་རིག་པ་ཟེར་ཡ་དེ། ས་ཡི་རིག་པ་ཟེར་ཡ་དེ་ཕལ་ཆེར་ས་ཡི་གི་གཏེར་ཡོད་མེད་བརྟག་དཔྱད་བྱེད་ཡ་རེད། དེ་འདྲའི་ལ་གོ་ཡ་ཅིག་གསུང་གི་འདུག་ག་སྦྲུལ་གྱི་རིག་པ། ད་སྦྲུལ་གྱི་རིགས་འདྲ་མི་འདྲ་སྐོར་གྱི་ཨ་ནི་རིག་གནས་དེ་འདྲ། དུག་གི་རིག་པ། དུག་གི་རིགས་འདྲ་མི་འདྲ་ཡོད་པ་དེ། སྡིག་པའི་རིག་པ་ཟེར་ཡ་དེ་སྡིག་པ་དེ། སྡིག་སྲིན། ཆུའི་ནང་གི་སྡིག་སྲིན་དེ་མེད་འགྲོ། ཨ་ནི་བྱི་བའི་རིག་པ་ཟེར་ཡ་དེ་ཙི་ཙིའི་རིག་པ་བྱས། བྱ་ཡི་རིག་པ་ཟེར་ཡ་དེ་ཨ་ནི་བྱ་འདྲ་མི་འདྲའི་སྐོར་གི་རིག་གནས་དེ་བྱས། ཁ་ཏའི་རིག་པ་ཟེར་ཡ་དེ་ཁ་ཏ་བྱ་རོག་གི་རིག་པ་བྱས། སྨིན་པར་བསམ་པ་ཟེར་ཡ་དེ་ཨ་ནི་ཚེ་ཚད་བརྟག་པ་དེ་འདྲའི་ཅིག་མེད་འགྲོ་བསམ་བསམ་རེད་འདུག་ད་ཚེ་ག་ཚོད་བསྡད་ས་རེད་བྱེད་ཀྱི་ལུང་བསྟན་རྒྱག་བརྟག་དཔྱད་བྱེད་ཡ་དེ་འདྲ་རེད། མདའ་ལས་ཡོངས་སུ་བསྲུང་བ་ཟེར་ཡ་དེ་ཨ་ནི་བསྐལ་པ་སྔ་མོ་ད་མདའ་དང་མདུང་གྲི་ལ་སོགས་པ་དེ་བེད་སྤྱོད་བཏང་བསྡད་ཡོད་པ་ཡིན་དུས་ཙང་ནས་ཨ་ནི་མདའ་བརྒྱབ་པ་ཡིན་ན་ཨ་ནི་དེ་ལས་སྲུང་སྐྱོབ་བྱེད་ཡག་གི་སྐོར་གྱི་དེ་འདྲས་ཀྱི་པའི་རིག་པ་རབ་དེ་འདྲས་ཡོད་ས་རེད། དུད་འགྲོའི་སྐད་སྨྲ་བའམ། ད་དེ་འདྲས་ད་དུད་འགྲོའི་གི་སྐད་ཆ་བཤད་སྟངས་དེ་འདྲས་ཀྱི་སྐོར་ལ་ཡ་ཨ་ནི་བརྟག་དཔྱད་བྱས་ཞིབ་འཇུག་བྱེད་ཡག་ལ་སོགས། ད་དེ་ལ་སོགས་པ། གང་ལྟར། ད་ལྟ་ཚངས་པའི་དྲ་བའི་མདོ་ཡི་ནང་ལོགས་ལ་དེ་ལ་སོགས་པའི་ད་གང་ལྟར་རིག་པ་མང་པོ་ཞེ་པོ་ཅིག་ད་རིག་པ་ཟེར་ན་འདྲ་འདུག་རིག་གནས་ཟེར་ན་འདྲ་འདུག་ཡང་ན་ཚན་རིག་ཟེར་ན་འདྲ་འདུག་ད་མང་པོ་ཞེ་པོ་ཅིག་བཀག་འགོག་གནང་ཤོར། བྱས་ཙང་། དོན་དག་རྡོག་རྡོག་བྱས་པ་ཡིན་ན་སྐབས་འདི་ལ་ཡང་དོན་མེད་པའི་རིག་པའམ་ཡང་ན་བྱོལ་སོང་གི་རིག་པ་ཟེར་ཡ་དེའི་ནང་ལོགས་ཁོངས་སུ་ག་རེ་འདུས་ཡོད་རེད་ཟེར་ན། དཔེར་ན་ལག་པའི་རི་མོ་བཏང་ཡག་དང་རྨི་ལམ་བརྟག་པ་ལ་སོགས་པ་གི་ལྟས་དང་མཚན་མ་བརྟག་ཡག་གི་རིགས་གཅིག་བྱས། དེ་ནས་མེ་ཡི་སྦྱིན་སྲེག་བྱེད་ཡག་དང་ཞུན་མར་གྱི་སྦྱིན་སྲེག་བྱེད་ཡག་ལ་སོགས་པའི་གི་སྦྱིན་སྲེག་གི་རིགས་གཅིག་བྱས། དེ་ནས་ཁང་པ་བརྟག་དཔྱད་བྱེད་ཡག་ད་ག་ནང་བཞིན་གྱི་སྦྲུལ་འདྲ་མི་འདྲ་བརྟག་དཔྱད་བྱེད་ཡག་དུག་འདྲ་མི་འདྲ་བརྟག་དཔྱད་བྱེད་ཡག་དེ་འདྲས་ཀྱི་ད་རིག་པའམ་ཤེས་བྱ་སྣ་ཚོགས་པ་ཅིག་དེ་ཚོ་ཡིན་ན་ཡང་བཀག་འགོག་གནང་འདུག་དེ་ནས་མདའ་སྲུང་བའི་རིག་པ་ལ་སོགས་པ་དེ་འདྲས་ཀྱི་བའི་དམག་རྒྱག་གཡུལ་རྒྱག་དང་འབྲེལ་བ་ཡོད་པ་དེ་འདྲས་ཀྱི་སྐོར། སྲུང་སྐྱོབ་བྱེད་ཡག་སྐོར་འབྲེལ་བ་ཡོད་པའི་དེ་འདྲའི་སྐོར་དེ་ཚོ་ཡིན་ན་ཡང་བཀག་འགོག་གནང་འདུག་ད་དེ་ཙམ་དུ་མ་ཟད་པས་ད་འདིའི་རྗེས་ལ་མང་པོ་ཞིག་ཡོད་རེད། ངས་དེ་ལུང་དྲངས་མི་དགོས་བྱས། དེའི་རྗེས་ལ་ག་རེ་གསུངས་ཡོད་རེད་ཟེར་ན། དཔེར་ན་མཚོན་ཆ་བཟོ་ཡག་གི་རིག་པ། ཨ་ནི་ཡོ་བྱད་ཅ་ལག་འདྲ་མི་འདྲ་བཟོ་ཡག་གི་རིག་པ། ད་ག་ནང་བཞིན་སྐྱེས་པ་དང་བུད་མེད་ཀྱི་རྟགས། བུད་མེད་བརྟག་པའི་སྐྱེས་པ་དང་བུད་མེད་ཀྱི་མཚན་ཉིད། ད་སྐྱེས་པའི་རིག་པ་བུད་མེད་ཀྱི་རིག་པ་ཟེར་བ་དང་། ད་ག་ནང་བཞིན་དུད་འགྲོའི་མཚན་ཉིད་བརྟག་དཔྱད་བྱེད་ཡག་ད་ག་ནང་བཞིན་གྱི་དམག་དང་གཡུལ་རྒྱག་སྐོར་ལ་ཡང་ཅིག་ཡང་དེ་འདྲས་ཀྱི་པའི་རིག་གནས་དེ་འདྲས་ཡོད་པ་བྱས། ཤེས་བྱ་དེ་འདྲས་ཡོད་པ་བྱས། ཉི་ཟླ་གཟའ་ག་དུས་ཟིན་འགྲོ་འདུག་བརྟག་དཔྱད་བྱེད་ཡག་ད་ག་ནང་བཞིན་སྐར་མའི་གི་སྐོར་བརྟག་དཔྱད་བྱེད་ཡག་ད་ག་ནང་བཞིན་འཇིག་རྟེན་མཐུན་འཇུག་གི་ད་བྱ་བ་འདྲ་མི་འདྲ་རིག་གནས་འདྲ་མི་འདྲ་ཡོད་པ་བྱས། ད་ག་ནང་བཞིན་གྱི་རྩིས་དང་ཆབ་སྲིད་དང་། ད་ག་ནང་བཞིན་རྒྱུན་ལྡན་གྱི་འཚོ་བའི་གི་ཤེས་བྱ་མང་པོ་ཅིག་དང་། ཐ་ན་སྨན་དཔྱད་ལ་སོགས། འདི་གི་དེ་ཚང་མ་ལོ་ཨ་ནི་དོན་མེད་ཀྱི་རིག་པ་ཡིན་བྱས་བྱས། བྱོལ་སོང་གི་རིག་པ་ཡིན། དོན་མེད་ཀྱི་རིག་པ་ཡིན་བྱས་བྱས་སུ་བཀག་འགོག་གནང་བའི་གྲས་ལ་ཡང་བཞག་གནང་འདུག་དེ་འདྲ་ཡིན་དུས་ཙང་ནས་འདི་ལ་བལྟས་ན་ང་ཚོས་ག་རེ་ཧ་གོ་རེད་ཟེར་ན། ཚངས་པའི་དྲ་བའི་མདོ་ཡི་ནང་ལོགས་ལ་རིག་པ་ཟེར་ཡ་དེ་རིག་སྔགས་གཅིག་པུ་ལ་གོ་གི་ཡོད་མ་རེད། རིག་སྔགས་གཅིག་པུ་བཀག་བཞག་པ་ཡིན་ན་ཡང་ཁོ་གཅིག་བསམ་བློ་གཏོང་ས་གཅིག་ཡོད་རེད། ཡིན་ན་ཡང་དེ་འདྲ་བྱ་དགོས། སྐབས་འདི་གི་རིག་པ་ཟེར་ཡ་དེ། དཔེར་ན་སྨན་དཔྱད་བྱེད་ཡ། སྨན་དཔྱད་ཀྱི་རིག་པ་དཔེར་ན་གསོ་བ་རིག་པ་སློབ་སྦྱོང་བྱེད་ཡ་དེ་བྱེད་ཆོག་གོ། ད་འཇིག་རྟེན་གྱི་ཐ་སྙད་ཀྱི་ཤེས་བྱ་མང་པོ་ཅིག་དེའི་ནང་ལ་ཚུད་དུ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས། ཚངས་པའི་དྲ་བའི་མདོ་ཡི་ནང་ལོགས་ལ་རིག་སྔགས་བཀག་པ་དང་མཉམ་དུ། འཇིག་རྟེན་གྱི་ནང་ལོགས་ལ་ཡང་ཅིག་ནམ་རྒྱུན་སློབ་སྦྱོང་བྱེད་ཡག་ཤེས་བྱ་མང་པོ་ཅིག་དང་། བརྟག་དཔྱད་བྱེད་ཡག་དེ་བརྟག་པ་མང་པོ་ཅིག་དང་དཔྱད་མང་པོ་ཅིག་ཡོད་པ་ཚང་མ་ལོ་བཀག་འགོག་གནང་བཞག་པའི་བཟོ་ཅིག་ཆགས་བསྡད་ཡོད། ད་འདིའི་སྐབས་ཀྱི་རིག་པ་བི་དྷྱ་ཟེར་ཡ་དེ་ང་རང་ཚོ་མཁྱེན་དགོས་ཡ་ཅིག་ག་རེ་ཟེར། བི་དྷྱ་ཟེར་ཡ་དེ་རིག་པ་ཟེར་ཡ་དེ་ཤེས་བྱའམ་ཡང་ན་རིག་གནས་འདྲ་པོ་ཅིག་གོ་དགོས་ཡོད་རེད། ཡང་ན་ཚན་རིག་ལྟ་བུ་ཅིག་ལ་གོ་དགོས། དཔེར་ན་ཐེག་པ་ཆེན་པོའི་གི་ད་ནང་པའི་བསྟན་པ་འཕེལ་རྒྱས་བྱུང་བའི་སྐབས་ཟེར་ན་འདྲ་འདུག་ཐེག་པ་ཆེན་པོའི་གི་བསྟན་པ་དར་བའི་སྐབས་ལ་ཡ། ཨ་ནི་ཐེག་པ་ཆེན་པོའི་མདོ་སྡེ་དེ་ཚོའི་ནང་ག་རེ་གསུངས་ཡོད་རེད་ཟེར་ན། བྱང་ཆུབ་སེམས་དཔའ་དེ་ཚོས་ཀྱི་སློབ་སྦྱོང་བྱེད་དགོས་པའི་གི་ད་རིག་པའི་གནས་ལྔ། རིག་པའི་གནས་ལྔ་ཟེར་ཡ་དེ་ལ་ཨ་ནི་བྱང་ཆུབ་སེམས་དཔའ་རྣམས་སློབ་སྦྱོང་བྱེད་དགོས་རེད་ཅེས་གསུངས་ཡོད་རེད། དཔེར་ན་ང་ནམ་རྒྱུན་ལུང་དྲངས་ཡ་ཅིག་གི་མགོན་པོ་བྱམས་པའི་གསུང་གི་ལུང་དྲངས་ཀྱི་ཡོད་པ། རིག་པའི་གནས་ལྔ་དག་བསླབ་པར་མ་བྱས་ན་ཟེར་ཅིག་བསླབ་པར་མ་བྱས་ན་མཁས་པར་མ་བྱས་ན་ཟེར་ད་འདི་ཅིག་གི་ལུང་ཅིག་དྲངས་ཀྱི་ཡོད་པ། བྱས་ཙང་རིག་པའི་གནས་ལྔ་ལ་བྱང་ཆུབ་སེམས་དཔའ་དེ་ཚོས་ཀྱི་རིག་པའི་གནས་ལྔ་ལ་བསླབ་དགོས་ཀྱི་རེད་གསུངས་ཏེ། རིག་པའི་གནས་ལྔ་པོ་དེ་ཡང་ད་ལྟ་ཚངས་པའི་དྲ་བ་ཅན་གྱི་མདོ་དེའི་ནང་བཀག་ཤོག་ བྱས་ཙང་སྐབས་འདིའི་གི་རིག་པའམ་བི་དྷྱ་ཟེར་ཡ་དེ་རིག་པའམ། དེའི་རིག་པ་དེ་རིག་གནས་འམ་ཤེས་བྱའམ་ཡང་ན་ཚན་རིག་འདྲ་པོ་ཅིག་ལ་ཡང་གོ་རྒྱུ་ཡིན་པ་དེ་འདྲ་ཅིག་ཆགས་འདུག་ད་ལྟ་མདོ་སྡེའི་གི་སྡེ་སྣོད་ཀྱི་ནང་ལོགས་ལ་ཡ། ཨ་ནི་བྱོལ་སོང་གི་རིགས་པ་དེ་ཚོ་བཀག་འགོག་གནང་བ་ཙམ་དུ་མ་ཟད་པའི་གི། འདུལ་བའི་སྡེ་སྣོད་ཀྱི་ནང་ལོགས་ལ་ཡིན་ན་ཡང་བྱོལ་སོང་གི་རིགས་པའམ་དོན་མེད་པའི་རིགས་པ་དེ་ཚོ་མང་པོ་ཅིག་བཀག་འགོག་གནང་ཡོད། དཔེར་ན་པཱ་ལིའི་གི་འདུལ་བའི་སྡེ་སྣོད་ཀྱི་ཁྲོད་ཀྱི་སྡེ་ཚན་ཆུང་ངུ་ཟེར་འདུག་སྡེ་ཚན་ཆུང་ངུ་ཟེར་དེ་ངས་སྡེ་ཚན་ཆུང་ངུ་ཟེར་དེ་ཕལ་ཆེར། ཁ་སང་པཱ་ལིའི་གི་འདུལ་བའི་གི་སྡེ་སྣོད་ལ་ཡ་སྤྱིར་བཏང་ཁོ་རང་ག་རེ་ཞུ་ཅིག་རྩ་བའི་ཆ་ནས་སྡེ་ཚན་གསུམ་ཡོད་རེད། དང་པོ་དེ་རྣམ་བཅས་བྱས། གཉིས་པ་དེ་ཕུང་པོ་བྱས། གསུམ་པ་དེ་འཁོར་ཟེར་དེ། འཁོར་རམ་ཁ་སྐོང་ཟེར་དེ། ད་དེའི་ནང་ལོགས་ནས་གཉིས་པ་ཕུང་པོ་ཟེར་དེ་ང་ཚོ་བོད་སྐད་ཐོག་ནས་བྱས་པ་ཡིན་ན། ཨ་ནི་བོད་སྐད་ཐོག་ལ་ཡོད་པའི་འདུལ་བའི་གི་གཞུང་གི་འགྲོ་སྟངས་དང་བྱས་པ་ཡིན་ན་ཕལ་ཆེར། འདུལ་བ་གཞི་འདྲ་པོ་ཅིག་དང་འདུལ་བ་ཕྲན་ཚེགས་ཀྱི་བཟོ་ལྟ་འདྲ་པོ་ཅིག་འདི་ཅིག་ཆགས་བསྡད་ཀྱི་ཡོད་ས་རེད། ད་དེ་གི་ཕུང་པོ་ཟེར་དེ་ལ་ཕུང་པོ་22ཡོད་པ་བྱས། ཕུང་པོ་22། དཔེར་ན་ང་རང་ཚོའི་བོད་སྐད་ཀྱི་འགྲོ་སྟངས་དང་བྱས་པ་ཡིན་ན། འདུལ་བ་གཞི་ལ་ཡ་གཞི་17ཟེར་ཡོད་རེད་པ། འོ་དེ་ནང་བཞིན་བྱས་བྱས་ད་ལྟ་ཕུང་པོ་དེ་ལ་ཕུང་པོ་22ཙམ་ཡོད་པ་འདྲ། ད་ཕུང་པོ་22དེ་ཡང་སྡེ་ཚན་གཉིས་ཀྱི་སྒོ་ནས་དབྱེ་བ་ཕྱེ་ཤོག་སྡེ་ཚན་ཆེ་བ་ཟེར་ཡ་གཅིག་དང་སྡེ་ཚན་ཆུང་ངུ་ཟེར་ཡ་གཅིག་ད་ལྟ་འདིའི་ནང་སྡེ་ཚན་ཆུང་ངུ་ཟེར་ཡ་དེའི་ནང་ལོགས་ལ་ཡོད་པ་རེད། སྡེ་ཚན་ཆུང་ངུ་ཟེར་ཡ་དེའི་ནང་ག་རེ་ཡོད་རེད་ཟེར་ན། དྲུག་སྡེ་ཡོད་རེད་པ། དགེ་སློང་དྲུག་སྡེ་ཟེར་ཡ་དེ་ད་ག་འདྲ་འདུལ་བའི་ནང་ལོགས་ལ་ད་ཅིག་དགེ་སློང་གི་བཅས་པ་མང་པོ་ཅིག་དགེ་སློང་ཕ་ཡི་བཅས་པ་མང་པོ་ཅིག་དྲུག་སྡེ་གིས་འདྲ་མི་འདྲ་བྱས་ནས་འདྲ་མི་འདྲ་བྱས་པ་དེ་ལ་བརྟེན་བྱས་ནས་ཨ་ནི་སངས་རྒྱས་ཀྱིས་བཅས་པ་མཛད་དགོས་ཡ་རེད་པ། དེ་འདྲ་བྱུང་བ་རེད་པ། ད་དེ་འདྲ་ཡིན་དུས་ཙང་ཡང་བྱས་ཙང་སྐབས་འདིའི་གི་ཡང་བྱོལ་སོང་གི་རིག་སྔགས་སྦྱང་མ་སྦྱང་ཟེར་ཡ་དེའི་གི་བཅས་པ་དེ་ཡང་ཨ་ནི་དྲུག་སྡེ་ལ་བརྟེན་ནས་བྱུང་བ་རེད་ཤག་ག་རེ་ཟེར་ན་དྲུག་སྡེ་གིས་ཨ་ནི་བྱོལ་སོང་གི་རིག་སྔགས་སྦྱངས་པ་རེད། བྱོལ་སོང་གི་རིག་སྔགས་ཟེར་ན་འདྲ་འདུག་དོན་མེད་པའི་གི་རིག་སྔགས་སྦྱངས་ནས། ཨ་ནི་དེ་སྦྱངས་པ་དེ་ལ་བརྟེན་བྱས་ནས་ཨ་ནི་སངས་རྒྱས་ཀྱིས་དགེ་སློང་རྣམས་ལ་ཡང་བྱོལ་སོང་གི་རིག་སྔགས་སྦྱང་ཆོག་གི་མེད། སྦྱངས་པ་ཡིན་ན་འགལ་ཚབས་ཅན་དུ་འགྱུར་འགྲོ་གི་ཡོད། བྱས་བྱས་དེ་འདྲས་ཅིག་གསུངས་ཤག་ཡང་དྲུག་སྡེ་གིས་མི་གཞན་ལ་ཡང་ཨ་ནི་བྱོལ་སོང་གི་རིག་པའམ་དོན་མེད་པའི་གི་རིག་སྔགས་བསླབ་པ་དེ་ལ་བརྟེན་བྱས་ནས་ཡང་སངས་རྒྱས་ཀྱིས་དགེ་སློང་ཐམས་ཅད་ལ་ཡང་བྱོལ་སོང་གི་རིག་སྔགས་འམ་དོན་མེད་པའི་གི་རིག་སྔགས་དེ་ཚོ་མི་གཞན་དག་ལ་བསླབ་ཆོག་གི་མེད། བསླབ་པ་ཡིན་ན་འགལ་ཚབས་ཅན་དུ་འགྱུར་འགྲོ་གི་ཡོད། བསླབ་པ་ཡིན་ན་ཉེས་པ་ཡོད་བྱས་བྱས་དེ་འདྲ་ཅིག་གསུངས་ཤག་ད་དེ་པཱ་ལིའི་གི་འདུལ་བའི་གི་སྡེ་སྣོད་དེ་དང་སྡེ་ཚན་ཆུང་ངུ་ཟེར། ད་ང་ཚོ་བོད་པའི་དབང་དུ་བྱས་པ་ཡིན་ན་ཕལ་ཆེར་འདུལ་བ་གཞིའམ་ཕྲན་ཚེགས་ཀྱི་བཟོ་འདྲ་ཅིག་དེ་འདྲ་ཆགས་རེད། ད་དེ་ཕལ་ཆེར་ང་ཚོའི་ནམ་རྒྱུན་འདུལ་བ་གཞི་དང་ཕྲན་ཚེགས་ནང་ནས་གསུངས་བཞག་པའི་བསླབ་བྱ་དེ་ཚོ་ཅིག་བསྒྲུབ་བྱའི་བསླབ་བྱ་ཟེར་བྱས། ཨ་ནི་འདུལ་བ་སོ་སོར་ཐར་པ་དང་རྣམ་བཅས་ནང་ནས་མར་གསུངས་བཞག་ཀྱོག་གི་དེ་ག་རེ་བཅས་པ་དེ་ཚོ་ལ་དགག་ཕྱོགས་ཀྱི་ད་ག་རེ་ཞུ་ཞེས་མ་བསླབ་བྱའི་བཟོ་འདྲ་བྱས་བྱས་དེ་གལ་ཆེར་བརྩི་གི་ཡོད་རེད་པ། བྱས་ཙང་ད་ག་ད་དེ་ཉེས་པ་ཡོད་གསུངས་ཤག་ད་དེ་ནས་ད་ནང་བཞིན་གྱི་ས་སྟོན་སྡེ་པའི་འདུལ་བ་སྡེ་ལྔའི་ནང་ལོགས་ལ་ཡང་ག་རེ་གསུངས་འདུག་ཟེར་ན། དགེ་སློང་རྣམས་ཀྱིས་གཞན་རྨོངས་པར་བྱེད་པའི་སྔགས་བསླབ་ཆོག་མེད། ག་རེ་ཟེར་ན་སྐབས་དེ་དུས་དགེ་སློང་ཁ་ཤས་ཀྱིས་གཞན་རྨོངས་པར་བྱེད་པ་དེ་ཚོ་མགོ་འཐོམ་འཐོམ་བཟོ་ཡ་རུ་དེ་འདྲས་ཀྱི་སྔགས་དེ་འདྲ་རྒྱག་ཡོད་ཟེར་བ། གཞན་བྱས་ཙང་དེའི་སྔགས་དེ་ཚོ་དགེ་སློང་ཁ་ཤས་ཀྱིས་བསླབས་ནས་སྦྱངས་ཡིན་ཟེར་བ། དེ་སྦྱངས་པ་དེ་ལ་བརྟེན་བྱས་ནས་སངས་རྒྱས་ཀྱིས་དེ་ཚོ་སྦྱང་ཆོག་གི་མེད་ཅེས་བཀག་འགོག་གནང་འདུག་གལ་སྲིད་དེ་བསླབས་པ་ཡིན་ན་ཨ་ནི་འགལ་ཚབས་ཅན་དུ་འགྱུར་རོ། ཉེས་པ་ཡོད། ད་ནང་བཞིན་ད་ལྟ་ས་སྟོན་སྡེ་པའི་འདུལ་བ་སྡེ་ལྔའི་ནང་ལོགས་གང་དུ་ག་རེ་གསུངས་འདུག་ཟེར་ན། དགེ་སློང་དེ་ཚོ་གིས་ཤི་བ་ལས་སློང་བའི་སྔགས། མི་གཅིག་ད་སྔོན་མ་སྔགས་ཅིག་ཡོད་ས་རེད། མི་ཤི་ཚར་ན་ཡང་ཡར་ལངས་ཡག་ཅིག་གི་དེ་འདྲ་ཅིག་སྔགས་ཅིག་ཡོད་ས་རེད། དེ་སྔགས་དེ་བསླབ་ཆོག་མེད། བསླབ་པ་ཡིན་ན་ཨ་ནི་ཉེས་པ་ཡོད་ཟེར་བྱས་དེ་འདྲ་གསུངས་ཤག་ད་དེ་ལ་སོགས་པ་དེ་འདྲས་ཀྱི་ད་དགེ་སློང་གི་སྤྱིར་བཏང་གི་རིག་སྔགས་སློབ་སྦྱོང་བྱས་པ་ཡིན་ན་འགྲིག་གི་མེད། ཨ་ནི་གཞན་ལ་སྤེལ་བ་ཡིན་ན་ཡང་འགྲིག་གི་མེད་གསུང་ཡག་གི་དེ་འདྲའི་སྐོར་མང་པོ་ཅིག་མཇལ་ཡག་ཡོད་རེད། དེ་ཡིན་ན་ཡང་དགེ་སློང་གི་ཁྲིམས་250གི་ནང་ལོགས་ལ་ཡང་ཨ་ནི་བྱོལ་སོང་གི་རིག་པའམ་དོན་མེད་པའི་གི་རིག་པ་ དང་འབྲེལ་བའི་གི་བསླབ་ཁྲིམས་བཅས་པ་དེ་འདྲ་ཡོད་རེད་པས་ལབ་ན། དེ་འདྲ་ཡོད་ས་མ་རེད། བྱས་ཙང་ཁྲིམས་253གྱི་ནང་ལོགས་ལ་ཡ་ཨ་ནི་ཕལ་ཆེར་མེད་བསྡད་པའི་བཟོ་ཞིག་གང་ལྟར་དེ་དག་བྱོལ་སོང་གི་རིགས་པ་བཀག་པ་དོན་མེད་པའི་རིགས་པ་བཀག་པ་དང་འབྲེལ་བའི་གི་བསླབ་ཁྲིམས་ཅིག་བཅས་མེད་པའི་བཟོ་ཞིག་སྡོམ་པ་ཅིག་མེད་པའི་བཟོ་ཞིག་དེ་འདྲ་ཅིག་རེད་ཤག་ཡིན་ན་ཡང་དགེ་སློང་མ་ལ་ཡ་ཨ་ནི་བྱོལ་སོང་གི་རིགས་པའམ་དོན་མེད་པའི་གི་རིགས་པ་སྦྱངས་པ་ཡིན། རང་གིས་སློབ་སྦྱོང་བྱས་པ་ཡིན་ནའང་འདྲ། མི་གཞན་དག་ལ་སློབ་ཁྲིད་བྱས་པ་ཡིན་ནའང་འདྲ། དེ་འདྲ་བྱས་པ་ཡིན་ན་ཨ་ནི་འགྲིག་གི་མེད་ཅེས་བཤད། མི་འགྲིག་པ་ཙམ་དུ་མ་ཟད་པའི་དེ་བསླབ་ཁྲིམས་དངོས་སུ་བཅས་ཡོད་པ་ཅིག་དེ་འདྲ་ཅིག་རེད་ཤག་དེ་ཡང་ག་འདྲས་ཧ་གོ་རེད་ལབ་ཡིན་ན། ད་ལྟ་པཱ་ལིའི་གི་དགེ་སློང་མའི་གི་རྣམ་འབྱེད་ཀྱི་ནང་། དགེ་སློང་མའི་རྣམ་འབྱེད་ཀྱི་ནང་ལོགས་ལ་དགེ་སློང་མའི་གི་ལྟུང་བྱེད་ཡོད་རེད་པ། ད་ལྟུང་བ་སྡེ་ལྔ་གི་ནང་ལོགས་ནས་ལྟུང་བྱེད་ཟེར་ཡ་དེ་ལྟུང་བ་སྡེ་ལྔའི་ནང་ལ་གཅིག་རེད་པ། ད་དེའི་གི་ལྟུང་བྱེད། དགེ་སློང་མའི་གི་ལྟུང་བྱེད་ཀྱི་ནང་ལོགས་ལྟུང་བྱེད་49པ་དེ། ཨ་ནི་བྱོལ་སོང་གི་རིགས་པ་དང་འབྲེལ་བ་ཡོད་བསྡད་པ་ཅིག་རེད་ཤག་དེའི་ནང་ག་རེ་གསུངས་འདུག་ཟེར་ན། དགེ་སློང་མ་དྲུག་སྡེ་ཟེར་ཡ་ཞིག་འདུག་པཱ་ལིའི་གི་དགེ་སློང་མའི་རྣམ་འབྱེད་ཀྱི་ནང་ལ། སྤྱིར་བཏང་གི་ནམ་རྒྱུན་ད་བོད་འགྱུར་གྱི་འདུལ་བའི་གཞུང་དེ་ཚོའི་ནང་ལོགས་ལ་ཡ། ཨ་ནི་དགེ་སློང་ལ་དྲུག་སྡེ་ཟེར་ཡ་ཅིག་མ་གཏོགས་དགེ་སློང་མ་ལ་དྲུག་སྡེ་ཟེར་ཡ་ཅིག་ཕལ་ཆེར་མེད་བསྡད་པའི་བཟོ་ལྟ་རེད་པ། དགེ་སློང་མ་ལ་ཡ། དགེ་སློང་ཕ་ལ་ཡ་ད་དྲུག་སྡེ་ཟེར་ཡ་ཅིག་གང་ལྟར་འདྲ་མི་འདྲ་བྱས་བསྡད་མཁན་འདྲ་པོ་ཅིག་སྤྱོད་པ་རྩིང་པོ་ཡོད་བསྡད་མཁན་འདྲ་མི་འདྲ་བྱས་བསྡད་མཁན། གུ་རུབ་འདྲ་པོ་ཅིག་གུ་རུབ་ཟེར་མ་རེད་པས། མི་ཁ་ཤས་ཅིག་ཡོད་རེད། དེ་ལ་མི་དྲུག་ཅིག་ཡོད་རེད་པ། དེ་ལ་དྲུག་སྡེ་ཟེར་ལབ། དགེ་སློང་དྲུག་ཡོད་རེད། ད་དེ་ནས་བོད་འགྱུར་གྱི་འདུལ་བའི་གཞུང་དེ་ཚོའི་ནང་ལོགས་ལ་དགེ་སློང་མ་ལ་ཡ་ཨ་ནི་དེའི་ཚབ་དེ་ལ་ཡ་དགེ་སློང་མ་12ཡོད་རེད། དེ་ལ་དགེ་སློང་མ་12ཀྱི་སྡེ་ཟེར་བྱས། ཡང་དེ་དགེ་སློང་མའི་ནང་ལོགས་ལ་ཅིག་འདྲ་མི་འདྲ་བྱས་བསྡད་མཁན་རེད། དེ་12ཡོད་རེད། དེ་12སྡེ་ཟེར་ལབ། མ་གཏོགས་པའི་བོད་འགྱུར་གྱི་འདུལ་བའི་གཞུང་གི་ནང་ལོགས་ལ་དགེ་སློང་མ་ལ་དྲུག་སྡེ་ཟེར་ཡ་ཡོད་མ་རེད། ཡིན་ན་ཡང་པཱ་ལིའི་དགེ་སློང་མའི་རྣམ་འབྱེད་ནང་ལོགས་དགེ་སློང་མ་ལ་དྲུག་སྡེ་ཟེར་ཡ་ཅིག་ཡོད་པ་འདྲ། བྱས་ཙང་དགེ་སློང་མ་དྲུག་སྡེ་གིས་ཨ་ནི་བྱོལ་སོང་གི་རིགས་པའམ་དོན་མེད་ཀྱི་རིགས་པ་སྦྱངས་ནས། སྦྱངས་པ་དེ་ལ་བརྟེན་ནས་ཨ་ནི་འཇིག་རྟེན་པ་དེ་ཚོས་སྨད་ར་བཏང་བ་རེད། སྨད་ར་བཏང་པ་དེ་གི་གནས་ཚུལ་དེ་སངས་རྒྱས་ཀྱིས་མཁྱེན་ནས། ཨ་ནི་སངས་རྒྱས་ཀྱིས་ད་དེང་ཕྱིན་ཆད་བྱོལ་སོང་གི་རིགས་པ་དེ་ཚོ་སྦྱང་ཆོག་གི་མེད་ཅེས་བཀག་འགོག་གནང་བཞིན་པ་དེ་འདྲ་ཞིག་རེད་ཤག་ད་དེ་པཱ་ལིའི་དགེ་སློང་མའི་རྣམ་འབྱེད་ཀྱི་ནང་ལོགས་ནས་དགེ་སློང་མའི་ལྟུང་བྱེད་49པ་དེ་དེ་བྱས། ད་དེ་ནས་ལྟུང་བྱེད་50པའི་ནང་ལོགས་ལ་ཡང་། མི་གཞན་དག་ལ་ཡང་དོན་མེད་ཀྱི་རིགས་པ་སློབ་ཁྲིད་བྱེད་ཡག་བཀག་འགོག་གནང་བཞག་པ་ཅིག་དེ་འདྲ་ཞིག་རེད་ཤག་འོ་ད་དེ་འདྲ་ཡིན་དུས་ཙང་ནས་ད་ཁོ་དངོས་སུ་བཅས་པ་མཛད་ནས་བསླབ་པའི་གི་གྲངས་ལ་ཡང་ཕར་བགྲངས་བཞག་པ་དེ་འདྲ་ཞིག་རེད་ཤག་ད་ག་ནང་བཞིན་རྒྱ་ཡིག་ཏུ་བསྒྱུར་བཞག་པའི་གི་འདུལ་བ་དེ་ཚོའི་ནང་ལོགས་ལ་ཡིན་ན་ཡང་དེ་དང་འདྲ་བའི་གི་བསླབ་ཁྲིམས། ད་དགེ་སློང་མ་ལ་ཡང་བསླབ་ཁྲིམས་བཅས་བཞག་པ་དེ་འདྲའི་སྐོར་ཁ་ཤས་ཅིག་མཐོང་ཡ་ཡོད་བསྡད་པ་ཅིག་མཇལ་ཡ་ཡོད་བསྡད་པ་དེ་འདྲ་ཞིག་རེད་ཤག་དཔེ་ཆ་བཞག་པ་ཡིན་ན་ཆོས་སྲུང་སྡེ་པའི་གི་འདུལ་བ་སྡེ་བཞིའི་ནང་ལོགས་ལ་ཡང་། ཆོས་སྲུང་སྡེ་པའི་འདུལ་བ་ཡིན་ན། རེད་ད། ཆོས་སྲུང་སྡེ་པའི་གི་འདུལ་བ་སྡེ་བཞིའི་ནང་ལོགས་ལ་ཡང་། ཡང་དགེ་སློང་མ་དྲུག་སྡེ་གསུངས་འདུག་ཡང་དེའི་ནང་ལོགས་ལ་དགེ་སློང་མ་དྲུག་སྡེ་ཟེར་ཅིག་གསུངས་ཤག་དེའི་ནང་ལོགས་ལ་དགེ་སློང་མ་དྲུག་སྡེ་གིས་རིག་པ་སྣ་ཚོགས་སྦྱངས་པ་རེད། ད་ག་ད་རིག་སྔགས་སྣ་ཚོགས་སྦྱངས་པ་རེད་ཟེར་ཅིག་གཙོ་བོ་རིག་སྔགས་ལ་གོ་ཡ་ཡིན་པ་འདྲ། རིག་སྔགས་སྣ་ཚོགས་ཅིག་སྦྱངས་བྱས། དེའི་སྦྱངས་པའི་གནས་ཚུལ་དེ་དགེ་སློང་མ་རྣམས་ཀྱིས་ཐོས་པ་རེད། ད་དགེ་སློང་མའི་ནང་ལོགས་ལ་ཡ་འདོད་ཆུང་ཆོག་ཤེས་ཅན་གྱི་དགེ་སློང་མ་དེ་འདྲས་པས། ད་གང་ལྟར་དགེ་སློང་མ་ཡག་པོ་དེ་འདྲས་ཡོད་ས་རེད། དེ་ཚོའི་གི་ཨ་ནི་དགེ་སློང་མ་དྲུག་སྡེ་ལ་ཡ་ད་ཁྱེད་རང་ཚོའི་གི་དེ་ནི་པས་རིག་པ་སྣ་ཚོགས་རིག་སྔགས་སྣ་ཚོགས་དེ་ཚོ་སྦྱང་དགོས་དོན་ག་རེ་ཡིན་པ། ག་རེ་བྱས་ནས་སྦྱང་གི་ཡོད་བྱས་བྱས་བཀའ་བཀྱོན་གནང་བ་རེད། བཀའ་བཀྱོན་གནང་བ་ཡིན་དུས་དེའི་སྐོར་དེ་ཨ་ནི་དགེ་སློང་དེ་ཚོའི་གི་སངས་རྒྱས་བཅོམ་ལྡན་འདས་ལ་ཡང་ཞུས་བྱས། ཨ་ནི་སངས་རྒྱས་ཀྱིས་དགེ་སློང་མ་དྲུག་སྡེ་ལ་ཡང་ད་ཁྱེད་རང་ཚོའི་གི་ད་ལས་ཀ་བྱེད་སྟངས་དེ་དགེ་སྦྱོང་གི་ཆོས་མ་ཡིན་པ་རེད་བྱས་བྱས། གང་ལྟར་བཀའ་བཀྱོན་གནང་ནས། ད་གལ་སྲིད་མ་འོངས་པ་ལ་ཡང་དགེ་སློང་མས་ཀྱི་ཁྱིམ་པའི་རིག་པ་བསླབ་པ་ཡིན་ན། ཁྱིམ་པའི་རིག་པ་ཟེར་ན་འདྲ་འདུག་ཡང་ན་ད་གང་ལྟར་དེ་དོན་མེད་པའི་རིག་པ་དེ་ཚོ་བསླབ་པ་ཡིན་ན་ལྟུང་བྱེད་ཡིན་བྱས་བྱས། ད་ལྟ་ཆོས་སྲུང་སྡེ་པའི་འདུལ་བ་སྡེ་བཞིའི་ནང་ལོགས་དེ་འདྲ་གསུངས་ཤག་ ད་ནང་བཞིན་ཆོས་སྲུང་སྡེ་པའི་འདུལ་བ་སྡེ་བཞིའི་ནང་གི་དགེ་སློང་མའི་སོ་ཐར་གྱི་ཁ་ཐུག་ལ་ཡང་། ད་གལ་སྲིད་དགེ་སློང་མའི་གི་ཁྱིམ་པ་ལས་རིག་སྔགས་སློབ་སྦྱོང་བྱས་པ་ཡིན་ན་ལྟུང་བྱེད་རེད། ཡང་མི་གཞན་དག་ཁྱིམ་པ་ལ་ཡ། ཁྱིམ་པ་དེ་འདྲ་ལ་ཡ་ཕར་རིག་སྔགས་བསླབ་པ་ཡིན་ན་ཡང་ལྟུང་བྱེད་རེད་ཟེར་དེ་འདྲ་གསུངས་ཤག་ད་ག་ནང་བཞིན་གྱི་རྒྱ་ཡིག་ཐོག་ལ་ཡོད་བསྡད་པའི་གི་ཐམས་ཅད་ཡོད་གནས་ཀྱི་འདུལ་བ་ད་ལུང་སྡེ་བཅུ་པ་ཟེར་ལབ་དགོས་མེད་འགྲོ། གང་ལྟར་时诵律ཟེར་ཆོག་དེའི་ནང་ལོགས་ལ་ཡིན་ན་ཡང་རིག་སྔགས་སྣ་ཚོགས་པ་ཅིག་སློབ་སྦྱོང་བྱ་བཀག་འགོག་གནང་བཞག་པའི་སྐོར་དེ་འདྲ་ཅིག་འཁོད་ཤག་ད་ག་ནང་བཞིན་གྱི་དགེ་འདུན་ཕལ་ཆེན་སྡེ་པའི་གི་དགེ་སློང་མའི་སོ་ཐར་གྱི་ནང་ལོགས་ལ་ཡིན་ན་ཡང་ད་གལ་སྲིད་དགེ་སློང་མས་གི་རང་གི་རིག་སྔགས་ཀློག་མི་གཞན་དག་ལ་ཡང་བསྟན་དེ་འདྲས་བྱས་པ་ཡིན་ན་ལྟུང་བྱེད་རེད་ཅེས་གསུངས་ཤག་ད་ང་རང་ཚོའི་བོད་སྐད་ཐོག་ལ་ཡང་བསྒྱུར་བཞག་པའི་ཐམས་ཅད་ཡོད་གནས་ཀྱི་དགེ་སློང་མའི་རྣམ་འབྱེད་ཞེས་ཡོད། དེའི་ནང་ལོགས་ལ་ཡང་རྣམ་འབྱེད་ཀྱི་ཁ་ཐུག་ལ་ཡང་ཨ་ནི་དགེ་སློང་མའི་གི་ད་ལྟུང་བྱེད་ད་180་ཙམ་ཞིག་འདུག་ག་ལྟུང་བྱེད་180་ཙམ་ཞིག་འདུག་ལྟུང་བྱེད་180་ཙམ་ཞིག་ཡོད་པའི་ནང་ལོགས་ནས་ཨ་ནི་180འི་ནང་ལོགས་ནས་72དེ་ཨ་ནི་དགེ་སློང་ཕ་མ་གཉིས་ཀ་ལོ་ཐུན་མོང་གི་ལྟུང་བྱེད་འདྲ་པོ་ཅིག་ཡིན། ད་ཐུན་མོང་མ་ཡིན་པ། དགེ་སློང་མའི་གི་ཐུན་མོང་མ་ཡིན་པ་ཟེར་བ་མ་རེད། དགེ་སློང་མ་རང་གི་བའི་ལྟུང་བྱེད། དེ་ལ་108་འདྲ་པོ་ཞིག་འདུག་དེའི་ནང་ལོགས་ནས་ལྟུང་བྱེད་34་པ་དེ་ཕལ་ཆེར་ཆགས་བསྡད་འདུག་བསམ་བསམ་རེད་འདུག་ལྟུང་བྱེད་34་པ་དེའི་ནང་ག་རེ་གསུངས་འདུག་ཟེར་ན། ཁྱིམ་པ་ལས་རིག་པ་ལེན་ན་ལྟུང་བྱེད་ཡིན་ཟེར་གྱི་འདུག་ཁྱིམ་པ་ལས་རིག་པ་ཟེར་ཡ་དེ་བི་དྱ་ཟེར་ཡ་དེ་རེད་བ། བི་དྱ་ཟེར་ཡ་དེ་ཁྱིམ་པ་ལས་རིག་པ་སློབ་སྦྱོང་བྱས་པ་ཡིན་ན་ལྟུང་བྱེད་ཡིན་གསུངས་ཤག་དེ་རིག་པ་ཟེར་ཡ་དེ་རིག་སྔགས་ལ་གོ། ད་དེའི་གི་གླེང་གཞི་དེ་ག་རེ་རེད་ཟེར་འདུག་ཟེར་ན། ད་སྦོམ་དགའ་མོ་ཟེར་ཡ་ཅིག་ཡོད་རེད་བ། སྦོམ་དགའ་མོ་ཟེར་ཡ་ད་དེ་ཕལ་ཆེར་ཡང་དེ་དགེ་སློང་མའི་ནང་ལ་འདྲ་མི་འདྲ་བྱེད་བསྡད་མཁན་ཞིག་རེད། དེའི་གི་ཨ་ནི་ཁྱིམ་པ་གཅིག་གི་རྩ་ནས་རིག་སྔགས་སློབ་སྦྱོང་བྱས་པ་རེད། དེ་ལ་བརྟེན་བྱས་ནས་ཨ་ནི་བཅས་པ་འདི་བྱུང་བ་རེད་གསུངས་ཤག་ད་དེ་རྣམ་འབྱེད་ཁོ་རང་གི་ནང་ལོགས་ནས་དེ་ལ་ལྟུང་བ་འགྱུར་སྟངས་ག་འདྲ་རེད་ཟེར་ལབ་པ་ཡིན་ན། ཨ་ནི་དགེ་སློང་མ་གིས་གལ་སྲིད་ཁྱིམ་པའི་རྩ་ནས་རིག་སྔགས་ཅུང་ཟད་ཅིག་སློབ་སྦྱོང་བྱས་པ་ཡིན་ན་ཡང་ད་དེ་ལྟུང་བྱེད་ཡིན་ཟེར། ག་ད་རིག་སྔགས་ཅུང་ཟད་ཙམ་སློབ་སྦྱོང་བྱེད་ཡ་ལ་བཀག་འགོག་གནང་བཞག་པ་དེ་འདྲ་རེད་ཤག་ད་ད་ག་ནང་བཞིན་གྱི་ད་ལྟ་ཐམས་ཅད་ཡོད་གནས་ཀྱི་ད་བོད་འགྱུར་གྱི་ཐམས་ཅད་ཡོད་གནས་ཀྱི་དགེ་སློང་མའི་རྣམ་འབྱེད་ཀྱི་ནང་ལོགས་ནས་དགེ་སློང་མའི་གི་ད་ལྟུང་བྱེད། དགེ་སློང་མའི་ཐུན་མོང་མ་ཡིན་པའི་ལྟུང་བྱེད་35་པ་དེ་ག་རེ་འདུག་ཟེར་ན། ཁྱིམ་པ་ལ་རིག་པ་ཀློག་ཏུ་བཅུག་ན་ལྟུང་བྱེད་ཡིན། ད་ཁྱིམ་པ་དེ་ཚོ་ལ་ཕར་རིག་སྔགས་བསླབ་པ་ཡིན་ན་ཡང་དེ་ལྟུང་བ་ཡིན་གསུངས་ཤག་ད་དེའི་གི་གླེང་གཞིའམ་དེའི་གི་ལོ་རྒྱུས་དེ་ག་འདྲ་རེད་ཟེར་ལབ་ཡིན་ན། སྦོམ་དགའ་མོ་ཟེར་ཡ་ཅིག་ཡོད་རེད་བ། སྦོམ་དགའ་མོ་ཟེར་ཡ་དེ་ཡང་ད་གིན་དེ་གཅིག་པ་རེད། སྦོམ་དགའ་མོ་ཟེར་ཡ་དེ་དགེ་སློང་མ་དེ་གཅིག་པ་བྱས། ད་དེ་མཉན་ཡོད་ལ་ཡོད་པའི་སྐབས་ཅིག་ལ་ཡ། ཨ་ནི་སྐྱེས་པ་ཅིག་ལ། སྐྱེས་པ། དེ་ད་དེ། ཁྱིམ་པ་ཅིག་ལ་ཡ། ཨ་ནི་རིག་སྔགས་ཀློག་བཅུག་ད་རིག་སྔགས་ཀློག་བཅུག་ཤག་ཁྱིམ་བདག་ད་ཁྱིམ་བདག་ད་སི་རི་བྷུ་བི་བི་སི་རི་བྷུ་སི་རི་བི་སི་རི་བྷུ་སྭཱ་ཧཱ་བྱས་བྱས་ད་གང་ལྟར་ཀློག་བྱས། གང་ལྟར་ད་ཁྱོད་རང་གི་བློ་ལ་བཟུང་ཤོག་བྱས་བྱས། ཨ་ནི་པ་མ་ག་རེ་ཟེར་རེད། འདོན་འདུག་ག་དེ་ལན་གཉིས་གསུམ་གྱི་བར་དུ་ཕར་བཏོན་པ་རེད། ད་ང་རང་ཚོ་ནམ་རྒྱུན་ལུང་ཟེར་ཡ་ཅིག་ཡོད་རེད་བ། ལུང་དེ་སྐྱེ་བ་སྔ་མ་ཡིན་ན་ལུང་དེ་བས་ལན་གཉིས་གསུམ་གྱི་བར་དུ་འདོན་དགོས་འདུག་བ། ཕར་ཕྱོགས་དེ་གི་བློ་ལ་ཟིན་ཐུབ་ཐུབ་བར་དུ་ཕལ་ཆེར་འདོན་དགོས་ཡོད་ས་རེད། ད་ཁྱེད་རང་ང་དང་མཉམ་དུ་འདོན་ཤོག་ཨ། བློ་ལ་ཟིན་ཤོག་ཨ། དཔེར་ན་སི་རི་བྷུ་སི་རི་བྷུ་བི་སི་རི་བྷུ་བི་སི་རི་བྷུ་སི་རི་བི་སི་རི་བི་སི་རི་བྷུ་སྭཱ་ཧཱ། ད་གང་ལྟར་དེ་ག་རེ་ཟེར་བློ་ལ་ཟིན་ཐུབ་ཐུབ་བར་དུ་ལན་ཁ་ཤས་ཅིག་སྐྱོར་ཡིན་ས་རེད། ལན་གཉིས་གསུམ་གྱི་བར་དུ་བཏོན། ད་སྐྱོར་བཏོན་ཡོང་དུས་ཙང་ནས་ཨ་ནི་མི་དེ་གི་ཕར་ཕྱོགས་དེ་སྐྱེས་པ་དེ་ད་འཕགས་མ་ངའི་བློ་ལ་དཔེ་བྱང་ཆུབ་པ་ཟིན་དུ་ཡོད། བྱང་ཆུབ་པ་བཟུང་ཡིན། ད་གང་ལྟར་བློ་ལ་ངེས་པོ་ཞེ་པོ་བཟུང་དུ་ཡོད། ད་ཡང་བསྐྱར་གསུང་དགོས་ས་མེད་ལབ་ཀྱི་ཡོད་རེད་ད། ད་ངའི་བློ་ལ་བཟུང་ཚར་ཡིན། སྣང་དག་རྩ་ནས་མེད་ཅེས་ཞུས་འདུག་བ། ད་སྦོམ་དགའ་མོས་ཀྱིས་ད་ད་དུང་མ་རེད། ད་ད་དུང་བློ་ལ་ཟིན་ཤོག་ཡང་ཡང་བསྐྱར་དཔེ་འདོན་དེ་ཡིན་ཟེར་བ། ཡང་བསྐྱར་འདོན་དེ་དུས་ཙང་ནས་གང་འཚམ་སོང་དུས་ཙང་ནས་མི་དེ་ཁོང་ཁྲོ་ཟ་རེད། ད་ ད་ངའི་བློ་ལ་ཟིན་དུས་ད་གིན་ནས་བློ་ལ་བྱང་ཆུབ་པ་ཟིན་ཚར་ཡིན་ལབ་ནས་ད་དུང་དཔེ་འདོན་བསྡད་ཀྱི་འདུག་བསམ། ཨ་ནི་ཁོ་དཔེ་ཁོང་ཁྲོ་ཟ་བྱས། ཨ་ནི་མགོ་རིལ་མོ། མགོ་རིལ་རིལ་ཡིན་ནི་གི་མགོ་རིལ། མགོ་རིལ་ཁྱོད་རང་། མགོ་རིལ་མོ་ཁྱོད་རང་། ལྟས་ངན་ཁྱོད་རང་ད་ནས་བཟུང་མ་མཐོང་ན་འགྲིག་ས་རེད་ད། མ་མཐོང་ན་འགྲིག་ས་རེད། རིག་པ་ཞིག་ད་བསླབ་མ་དགོས་ད། ད་རིག་པ་བསླབ་ཡ་ད་ག་རང་མཚམས་བཞག་གི་ཡིན་ཟེར། ང་ལ་ད་ག་རང་མཚམས་བཞག་གི་ཡིན་ཟེར་ཨ་སོ་བྱས་བྱས། གང་ལྟར་དེ་འདྲས་བྱས་ནས་ཕྱིན་འདུག་ཨ། ད་དེ་དུས་སྦོམ་དགའ་མོ་དང་མཉམ་དུ་ད་ནམ་རྒྱུན་ཕར་ཚུར་དགེ་སློང་དང་དགེ་སློང་མ་ཚོ་ཕར་ཚུར་མཉམ་དུ་འགྲོ་དུས་མཉམ་དུ་འགྲོ་མཁན་ཅིག་ཡོད་རེད་པ། གཅིག་པོ་ཞེ་དྲག་འགྲོ་ཆོག་གི་ཡོད་མ་རེད། བྱས་ཙང་མཉམ་དུ་འགྲོ་མཁན་ཅིག་གི་དགེ་སློང་མ་ཅིག་སྐབས་དེ་དུས་དགེ་སློང་མ་ཅིག་ཡོད་ས་རེད་པ། ད་དེ་གིས་སྦོམ་དགའ་མོ་ལ་ཡང་ལབ་པ་རེད། ཚང་མ་ཁྱོད་རང་། ད་ཁྱོད་རང་འདི་འདྲས་པའི་མི་ལ་སུན་པོ་བཟོས་ནས་ག་རེ་བྱེད་ཀྱི་ཡོད་ཟེར་ལབ་འདུག་ད། ད་གིན་ནི་དེ་འདྲས་པའི་སུན་པོ་བཟོས་ནས་མི་དེ་ལ་དེ་འདྲས་སུན་པོ་ག་རེ་བྱེད་ཀྱི་ཡོད་ཟེར་ལབ་དུས་ཙང་ནས་ང་སྦོམ་དགའ་མོས་གང་ལ་གལ་ཡོད་མ་རེད། ཁོས་ཁ་ནས་འདྲ་མིན་ཁ་ནས་བཤད་པ་དེ་ཚོ་གལ་ཡོད་མ་རེད། ཁོ་ཁ་ནས་བཤད་པ་ཙམ་རེད་མ་གཏོགས་གལ་ཡོད་མ་རེད། སྣང་དག་ཡོད་མ་རེད་ཟེར་མོ་པས་སྣང་མེད་རང་བཏང་བྱས་བསྡད་འདུག་ཨ། སྣང་མེད་རང་བཏང་བྱས་བསྡད་དུས་ཙང་ནས་ནི། སྦོམ་དགའ་མོ་དང་མཉམ་དུ་ཡོད་པའི་དགེ་སློང་མ་དེ་བས་ད་ཧ་རུ་ཞིག་ལས་བྱས། ད་ཁྱོད་རང་དངོས་གནས་ཁོང་ཁྲོ་སྐྱེ་ཡ་མེད་པ། མི་དེས་ད་ལྟ་སྡུག་ཅག་ག་འདྲས་ལབ་སོང་། ཁྱོད་རང་ལ་སྡུག་ཅག་ག་འདྲས་ལབ་སོང་སྟེ། ད་ཡིན་ནའི་ཁྱོད་རང་པའི་ཉོན་མོངས་པ་སྐྱེ་ཡ་མེད་པ། ཁོང་ཁྲོ་སྐྱེ་ཡ་མེད་པ་ངོ་མཚར་ཆེན་པོ་རེད་ཟེར་བྱས། ད་ལྟ་སྦོམ་དགའ་མོ་ལ་བསྟོད་ར་རེ་ཞིག་བཏང་ཤག་གང་ལྟར་འདིའི་གི་གནས་ཚུལ་འདི་ཨ་ནི་ཕྱིས་སུ་དགེ་སློང་མ་དེ་ཚོས་ཀྱིས་བཅོམ་ལྡན་འདས་ལ་ཞུས་འདུག་བ། བཅོམ་ལྡན་འདས་ལ་ཞུས་བྱས་ཨ་ནི་སངས་རྒྱས་ལ་ཞུས་དུས་ཙང་ནས་ཨ་ནི་སངས་རྒྱས་ཀྱིས་ད་དཔྱད་པ་མཛད་པ་རེད་ཤག་དཔྱད་པ་མཛད་ནས་ད་སློབ་སྦྱོང་བྱེད་ཆོག་གི་མེད། ག་རེ་ཟེར། མི་གཞན་དག་ལ་ཡང་ཨ་ནི་རིག་སྔགས་ཕར་བསྟན་ཆོག་གི་མེད། རིག་སྔགས་འདོན་ཆོག་གི་མེད། གང་ལྟར་ཡང་དོན་དག་རྡོག་རྡོག་དེ་ད་གོང་དུ་ཞུས་པའི་གི་སྡེ་པ་སོ་སོའི་གི་འདུལ་བའི་ནང་གི་གསུང་སྟངས་དང་། ད་ནང་བཞིན་ལུང་སྡེ་བཞིའི་ནང་གསུང་སྟངས་དེ་བྱས་ཡོང་དུས་ཙང་ནས། གདོད་མའི་གི་ནང་བསྟན་གྱི་ཁྲོད་ལ་ཡང་དོན་མེད་ཀྱི་རིག་པ་ཟེར་བ་རེད། དོན་མེད་པའི་རིག་པའམ་བྱོལ་སོང་གི་རིག་པ། དེ་ཚོའི་རིགས་དེ་ཚོ་བཀག་འགོག་བྱས་ཡོད་པ་དེ་ཕལ་ཆེར་གསལ་པོར་ཆགས་ཏེ། ད་དེའི་རྒྱུ་མཚན་ལ་བརྟེན་ནས། གདོད་མའི་ནང་བསྟན་གྱི་ཁྲོད་ལ་ཡང་རིག་པའམ་བི་རྒྱ། ཡང་ན་ལེགས་སྦྱར་སྐད་ལ་བི་དྷྱ་ཟེར་ཡ་དེ་ག་དུས་ཡིན་ན་ཡང་ཕལ་ཆེར་ཅིག་དགག་པ་རྒྱག་སའི་ཡུལ་འདྲ་པོ་ཅིག་ལ་ཡང་གྱུར་བསྡད་པའི་གནས་སྐབས་དེ་མང་ཡོད་པའི་བཟོ་ཞིག་དགག་པ་རྒྱག་སའི་ཡུལ་དུ་གྱུར་པ། ད་སྤྱིར་བཏང་བི་དྷྱ་དེ་ཡང་ཁ་ཤས་ཚུལ་ག་རེ་ཁས་ལེན་གནང་བ་དེ་འདྲ་ཡོད་རེད། དེ་ཡིན་ན་ཡང་མང་ཆེ་བ་དེ་ཅིག་དགག་པ་རྒྱག་སའི་གི་ཡུལ་དུ་གྱུར་པའི་གི་གནས་སྐབས་མང་ཡོད་བསྡད་པ་ཅིག་དེ་འདྲ་ཅིག་ཆགས་བསྡད། དཔེར་ན་གདོད་མའི་གི་ནང་བསྟན་གྱི་ཁྲོད་ལ་ཡང་རྨོངས་པ་ལ་མ་རིག་པ་ཟེར་ལབ། ཨ་བི་རྒྱ། ཡང་མིན་ན་ཨ་བི་དྷྱ། ཨ་བི་དྷྱ། རིག་པ་ཟེར་དེ་བི་དྷྱ་བྱས། མ་རིག་པ་ཟེར་དེ་ལ་ཨ་བི་དྷྱ། ཡང་ན་ཨ་བི་རྒྱ་ལབ་དགོས་རེད་བ། བྱས་ཙང་མ་རིག་པ་དང་ལྡོག་ཕྱོགས་སུ་གྱུར་པའི་གི་རིག་པ་ལ་ཡ། ཨ་ནི་བྱང་ཆུབ་ཟེར་བྱས་བཏགས་ཅིག་དང་། ད་ནང་བཞིན་གྱི་ལུང་སྡེ་བཞི་གི་ནང་ལོགས་ལ་ཡང་དངོས་སུ་མ་རིག་པ་འགགས་པ་ལ་བརྟེན་ནས་རིག་པ་སྐྱེས་པ་རེད་ཟེར། དེ་འདྲའི་གི་སྒོ་ནས་ད་གང་ལྟར་སངས་རྒྱས་ཀྱི་གོ་འཕང་བརྙེས་པར་བྱེད་པའི་གི་ཅིག་རྣམ་པ་ཟེར་ན་འདྲ་འདུག་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཅིག་འགྲེལ་བཤད་རྒྱག་སྟངས་རབ་དེ་འདྲས་བརྒྱབ་ནས་གསུངས་བཞག་པ་དེ་འདྲས་ཁ་ཤས་ཡོད་རེད། ཡིན་ན་ཡང་དེ་འདྲ་བོའི་གི་ད་ཅིག་དཔེ་མཚོན་རབ་དེ་ཉུང་ཉུང་རེད། མང་ཆེ་ཅིག་ལ་ཡ། སངས་རྒྱས་ཀྱི་ད་ཅིག་མངོན་པར་རྫོགས་པ་སངས་རྒྱས་པའི་གི་ཚུལ་དེ་ག་རེ་ཞུ་ཅིག་འགྲེལ་བཤད་སྐྱོན་ཡོང་དུས་ཙང་ནས་ཚིག་ག་རེ་བེད་སྤྱོད་བཏང་གནང་གི་ཡོད་རེད་ཟེར་ན། པྲཛྙཱ་ཟེར་ཤེས་རབ་ལ་གོ་ར། པྲཛྙཱ་ཟེར་ཤེས་རབ་དང་། ཡང་མིན་ན་ནི་སམ་བོ་དྷི་ཟེར་དེ་ཡང་དག་པར་རྫོགས་པའི་བྱང་ཆུབ་ཟེར་དེ། དེ་འདྲ་བོའི་གི་ཚིག་མཚོན་པར་བྱས་ནས་གསུང་ཡ་དེ་མང་ཡོད་པའི་བཟོ་ཅིག་དེ་འདྲ་ཡིན་དུས་ཙང་ནས་ཨ་ནི་རྫོགས་པའི་བྱང་ཆུབ་དང་། ཨ་ནི་ད་ནང་བཞིན་གྱི་སངས་རྒྱས་གོ་འཕང་ཟེར་དེ་ཚོའི་སྐོར་དེ་ཚོ་མར་འགྲེལ་བཤད་སྐྱོན་ཡོང་དུས་ཙང་ནས་ནམ་རྒྱུན་ཚིག་དེ་ག་རེ་མང་ང་བེད་སྤྱོད་བཏང་གནང་ཡོད་རེད་ཟེར་ན། ཤེས་རབ་དང་བྱང་ཆུབ་ལྟ་བུ་དེ་འདྲས་ཀྱི་ད་ག་ད་པྲཛྙཱ་ཟེར་ར་བ་དང་། སམ་བོ་དྷི་ ཟེར་བ་དེ་འདྲས་ཀྱི་ཚིག་དེ་ཚོ་བེད་སྤྱོད་མང་ང་བཏང་པ་མ་གཏོགས་པའི་གི་ད་ལྟ་རིག་པ་ཟེར་ཡག་གི་ཚིག་དེ་ཞེ་དྲག་བེད་སྤྱོད་བཏང་། ཡིན་ན་ཡང་ང་ཚོས་ཕྱོགས་གཞན་དག་ཅིག་ནས་བརྟག་དཔྱད་བྱས་པ་ཡིན་ན། གདོད་མའི་ནང་བསྟན་གྱི་ཁྲོད་ཀྱི་རིག་པ་ཟེར་ཡག་གི་ཚིག་དེ་ད་གིན་གོང་དུ་ཞུས་པ་ནང་བཞིན་རིག་པའམ། བི་རྒྱའམ། བི་དྷི་ཡ་ཟེར་ཡག་གི་ཚིག་དེ་བེད་སྤྱོད་བྱེད་ཡག་དེ་གྲངས་ཀ་འདྲ་པོ་དེ་ཉུང་ཉུང་རུ་ཆགས་བསྡད་ཡོད་རེད། དཔེར་ན་ཤེས་རབ་ཟེར་ཡག་པྲཛྙཱ་ཟེར་ཡག་བྱང་ཆུབ་ཟེར་ཡག་དེ་འདྲའི་གི་ཚིག་དེ་བེད་སྤྱོད་མང་ང་ཡོད་པ་བྱས། ད་ལྟ་རིག་པ་ཟེར་ཡག་གི་ཚིག་དེ་བེད་སྤྱོད་ཉུང་ང་ཡོད་པ་བྱས་འདི་ཆགས་བསྡད་ཡོད་རེད། གྲངས་ཀའི་ཐོག་ནས་བྱས་པ་ཡིན་ན་བེད་སྤྱོད་གཏོང་ཡག་དེ་ཉུང་ཉུང་ཆགས་བསྡད་ཡོད་རེད། ཡིན་ན་ཡང་གདོད་མའི་ནང་བསྟན་གྱི་ཁྲོད་ནས་རིག་པ་ཟེར་ཡག་ཚིག་དེ་སྐབས་དེ་དུས་ནས་བེད་སྤྱོད་བཏང་ཡོད་པ་དེ་གསལ་པོ་ཞེ་དྲག་ཆགས་རེད། ད་དེ་བེད་སྤྱོད་བཏང་ཡོད་པ་དེ་ག་འདྲ་ཧ་གོ་རེད་ཟེར་ན། ད་ལྟ་ད་གིན་གོང་དུ་ངས་མང་པོ་ཞུས་ཟིན་པ། དཔེ་མཚོན་མང་པོ་ཞུས་ཟིན་པ། ད་དེའི་སྒང་ལ་ད་དུང་དཔེ་མཚོན་ཁ་ཤས་ཞུ་ཡ་ཡོད། དཔེར་ན་ཆ་བཞག་པ་ཡིན་ན་སངས་རྒྱས་ལ་ཡང་མཚན་ཁ་ཤས་ཤིག་འདུག་བ། དེ་བཞིན་གཤེགས་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་ལྡན་པ་ཟེར། ད་ག་འདྲ་དེ་ལ་ཡང་རྒྱ་སྐད་ཀྱི་ནང་ལོགས་ལ་ཡང་སངས་རྒྱས་ལ་མཚན་10་ཟེར། སངས་རྒྱས་ཀྱི་མཚན་10་གསུང་གི་ཡོད་རེད། ང་ཚོ་བོད་པའི་བོད་སྐད་ཐོག་ལ་ཡང་དེ་ཞེ་དྲག་རང་དེ་འདྲའི་གི་ཐ་སྙད་ཞེ་དྲག་བཏང་གནང་གི་མི་འདུག་བ། སངས་རྒྱས་ཀྱི་མཚན་10་ཟེར། རིག་པ་དང་ཞབས་སུ་ལྡན་པ་ཟེར་དེ་ཚོ་ཚང་མ་ལོ་སངས་རྒྱས་ཀྱི་མཚན་གྱི་རྣམ་གྲངས་ཡིན་པ་ཞིག་གསུང་གི་ཡོད། བདེ་བར་གཤེགས་པ་ཟེར་དེ་ཚོ། གང་ལྟར་སངས་རྒྱས་ཀྱི་མཚན་10འི་གི་ད་ཐ་སྙད་བྱས་པའི་དབང་དུ་བཏང་པ་ཡིན་ན། དེའི་ནང་ལོགས་ལ་ཡང་མཚན་གཅིག་ལ་ཡང་རིག་པ་དང་ཞབས་སུ་ལྡན་པ་གསུངས། རིག་པ་དང་ཞབས་སུ་ལྡན་པ་ཟེར་ཡག་གི་ནང་གི་རིག་པ་དེ་བི་རྒྱ། ད་ག་རང་གི་ཚིག་དེ་ག་རང་བེད་སྤྱོད་བཏང་གནང་། བི་རྒྱའམ་རིག་པ་ཟེར་ཡག་གི་ཚིག་དེ་ག་རང་བེད་སྤྱོད་བཏང་། ད་ག་ནང་བཞིན་གྱི་སངས་རྒྱས་ཀྱི་མངོན་ཤེས། སངས་རྒྱས་ལ་ད་མངོན་པར་ཤེས་པའི་གི་ཡོན་ཏན་ཡོད་རེད་པ། མངོན་ཤེས་ཀྱི་ཡོན་ཏན། སྔོན་གྱི་གནས་རྗེས་སུ་དྲན་པའི་མངོན་ཤེས་ཟེར་ཡག་འདྲ་པོ་དང་། ལྷ་ཡི་མིག་གི་མངོན་ཤེས་ཟེར་ཡག་འདྲ་པོ་དང་། ཟག་པ་ཟད་པའི་མངོན་ཤེས་ཟེར་ཡག་དེ་འདྲ་ཡོད་རེད་པ། འོ་དེ་འདྲ་བའི་གི་མངོན་ཤེས་གསུམ་པོ་དེ་ལ་ཡང་རིག་པ་གསུམ། རིག་པ་གསུམ་བྱས་བྱས་མཚན་བཏགས་གནང་ཡོད། སྐབས་དེ་དུས་ཀྱི་སྐབས་འདི་ལ་བེད་སྤྱོད་བཏང་ཡག་གི་རིག་པ་དེའང་བི་རྒྱ་ཟེར་ཡག་གི་ཚིག་ད་ག་རང་ཆགས་བསྡད་ཡོད། གནད་འགག་འདིའི་ཐོག་ནས་ང་ཚོས་བསམ་བློ་བཏང་པ་ཡིན་ན། རིག་པ་གསུམ་གྱི་རིག་པ་དེ་དང་། ཨ་ནི་མངོན་ཤེས་མངོན་པར་ཤེས་པ་ཟེར་སྦྱོར་བ། མངོན་པར་ཤེས་པ་ཟེར་ཡག་གི་ཚིག་དེ་གཉིས་ཀ་ལོ་དོན་དག་གཅིག་པ་འདྲ་པོ་ཟེར་ན་འདྲ་འདུག་ཚིག་གཅིག་པ་འདྲ་པོ་ཅིག་ཆགས་བསྡད་ཡོད་ཟེར། དེའི་རྒྱུ་མཚན་ལ་བརྟེན་ནས་ལུང་སྡེ་བཞིའི་ནང་ནས་བཤད་པའི་གི་རིག་པ། བི་རྒྱ་ཟེར་ཡག་གི་ཚིག་དེའི་ནང་ལོགས་ལ་ཡང་ཕལ་ཆེར་ཅིག་སྔགས་ཀྱི་རིག་སྔགས་ཀྱི་མཚན་ཉིད་འམ་རིག་སྔགས་ཀྱི་ཁྱད་ཆོས་རུ་ག་ལ་གང་འཚམ་ཅིག་ཡོད་རེད་ལབ་ཡིན་ན། དེ་ཨ་ཤོར་པ་ཅིག་ཏག་ཏག་བསྡད་ཀྱི་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཕྱིས་སུ་ཐེག་པ་ཆེན་པོའི་གི་བསྟན་པ་དར་བའི་སྐབས་ལ་ཡང་། མདོ་སྡེ་གཅིག་གལ་སྲིད་མདོ་སྡེ་གཅིག་ལ་ཡང་རིག་སྔགས་ཀྱི་ཁྱད་ཆོས་འམ་རིག་སྔགས་ཀྱི་རང་བཞིན་ཡོད་རེད་བྱས་བྱས་བཤད་ཡོང་དུས་ཙང་ནས། ད་དེའི་སྐབས་ལ་ཡང་རིག་པ་ཟེར་ཡག་གི་ཚིག་དེ་བེད་སྤྱོད་བཏང་གནང་གི་རེད། དཔེར་ན་ཆ་བཞག་པ་ཡིན་ན་ང་རང་ཚོ་ཤེས་རབ་སྙིང་པོའི་མདོ་ནང་ལོགས་ལ་ཡང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་སྔགས། རིག་པ་ཆེན་པོའི་སྔགས། བླ་ན་མེད་པའི་སྔགས། མི་མཉམ་པ་དང་མཉམ་པའི་སྔགས། སྡུག་བསྔལ་ཐམས་ཅད་རབ་ཏུ་ཞི་བར་བྱེད་པའི་སྔགས་ཞེས་གསུང་གི་ཡོད་པ། དེའི་ནང་གི་རིག་པ་ཆེན་པོའི་སྔགས། ཡང་ན་བསྒྱུར་སྟངས་གཞན་དག་བྱས་པ་ཡིན་ན་རིག་སྔགས་ཆེན་མོ་ཟེར་ཅིག་ཆགས་ཀྱི་ཡོད་རེད་པ། མ་ཧཱ་བི་དྱ་མན་ཏྲ་ཟེར་ཏེ། མ་ཧཱ་བི་དྱ་མན་ཏྲ་ཟེར་ཏེ་རིག་སྔགས་ཆེན་མོའམ་ཡང་ན་རིག་པ་ཆེན་པོའི་སྔགས། སྐབས་འདི་ལ་ཡང་གསུངས་པའི་གི་མ་ཧཱ་བི་དྱ་ཟེར་ཡག་གི་བི་དྱ་དེ་ཡང་རིག་པ་རང་ཆགས་ཏེ། དེ་རིག་པ་ཆགས་པ་ཙམ་དུ་མ་ཟད་པའི་གི་བི་དྱ་དེ་དང་མན་ཏྲ་དེ་གཉིས་མཉམ་དུ་ཚིག་མཉམ་དུ་སྦྱར་བྱས་ཨ་ནི་རིག་སྔགས་ཟེར་ཡག་དེ་ཆགས་བསྡད་ཡོད། དེ་ཙམ་དུ་མ་ཟད་པའི་གི་ད་དུང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཁོ་རང་རིག་སྔགས་ཆེན་པོ་ཡིན་པ། དེ་བས་སུས་ཀློག་པ་དང་འཛིན་པར་བྱས་པ་ཡིན་ན་ཨ་ནི་སྡུག་བསྔལ་ཐམས་ཅད་སེལ་ནུས་ཀྱི་ཡོད་པ་དེ་འདྲའི་གི་སྐོར་ཡིན་ན་ཡང་མང་པོ་ཅིག་གསུངས་ཡོད། ད་ནང་བཞིན་གྱི་བརྒྱད་སྟོང་པའི་གི་ནང་ལོགས་ལ་ད་བརྒྱད་སྟོང་པ་དེ་ད་དེའི་རྒྱ་ཡིག་ནང་ལོགས་ལ་ཡང་ཞའོ་ཕིང་པོ་རེད་ཟེར་ཆོག་ད་དེ་ཕལ་ཆེར་བོད་སྐད་ནང་ལོགས་ལ་ད་ 8000་པ་ཡང་འདྲ་པོ་འདྲ་པོ་ཅིག་དཔེ་དེ་100%་པ་8000་པ་བོད་སྐད་8000་པ་དེ་འདྲ་གི་ཡོད་ས་མ་རེད། དེ་ནས་ཡང་ག་ལ་གང་འཚམ་འདྲ་པོ་ཅིག་8000་པ་དེ་གཅིག་པ་འདྲ་པོ་ཅིག་ཡིན་ས་རེད། དེའི་ནང་ལོགས་ལ་ཡང་མཆོད་རྟེན་གྱི་ལེའུ་གསུམ་པ་ཟེར་ཡ་དང་རིག་སྔགས་ཀྱི་ལེའུ་བཞི་པ་ཟེར་ཡ་དེའི་ནང་ལོགས་ལ་ཡང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཁོ་རང་ཨ་ནི་རིག་སྔགས་ཆེན་པོ་ཡིན་པ་ཡང་ནས་ཡང་དུ་གསུངས་ཡོད་རེད། དེ་ཙམ་དུ་མ་ཟད་པའི་གི་ཤེར་ཕྱིན་གྱི་མདོ་གི་ནང་ལོགས། ཤེར་ཕྱིན་མདོ་གི་ནང་ལོགས་ལ་ཡང་ཚིག་གཅིག་གམ་ཚིགས་བཅད་གཅིག་ཙམ་བློ་ལ་ཟིན། འདི་འདྲ་བྱས་བྱས་ཉམས་ལེན་བྱས་པ་ཡིན་ན་ཕན་ཡོན་ཆེན་པོ་ཡོད་པ། ཕན་ཡོན་ག་རེ་ག་རེ་ཡོད་རེད་གསུངས་ཡོང་དུས་ཙང་ནས་དཔེར་ན་དུག་སྦྲུལ་གྱིས་གནོད་པ་བྱེད་པ་རེད། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཚིག་གཅིག་གམ་ཚིགས་བཅད་གཅིག་ཙམ་བློ་ལ་ཟིན་པ་ཡིན་ན་དེ་ལ་ཡང་དཔེ་དུག་སྦྲུལ་དེ་ཚོ་ཡིན་ན་ཡང་མི་དེ་ལ་དཔེ་གཡོལ་བྱས་འགྲོ་གི་རེད་མ་གཏོགས་དེ་ལ་ཅིག་སོ་རྒྱག་ལ་སོགས་པ་དེ་འདྲ་བྱེད་ཀྱི་མ་རེད། རྒྱལ་པོ་ཆེན་པོ་སྡེ་ཞིག་ཡིན་ན་ཡང་རྟག་ཏུ་སྲུང་སྐྱོབ་བྱེད་ཀྱི་རེད། ད་གལ་སྲིད་དམག་དང་གཡུལ་གྱི་ནང་ལོགས་ལ་ཡང་ཚུད་པ་ཡིན་ན་ཡང་ཨ་ནི་སྲོག་ཤོར་གྱི་མ་རེད། རྨས་སྐྱོན་འབྱུང་གི་མ་རེད། དེ་འདྲས་ཀྱི་ད་ཕན་ཡོན་མང་པོ་ཅིག་ཡོད་པ་གསུངས་ཡོད་རེད། ད་དེ་གསུང་ཡག་དེ་གཙོ་བོ་ཤེར་ཕྱིན་གྱི་མདོ་དེ། མདོ་དེ་རིག་སྔགས་ལྟར་ཉམས་སུ་བླངས་པ་ཡིན་ན་ཕན་ཡོན་ཆེན་པོ་ཡོད་པ་གཙོ་བོ་དེ། ད་ཤེར་ཕྱིན་གྱི་མདོ་ཡིན་པ་ཙམ་དུ་མ་ཟད་པའི་མདོ་དེ་རིག་སྔགས་ཀྱི་རྣམ་པའམ་རིག་སྔགས་ཀྱི་རང་བཞིན་དུ་ཉམས་ལེན་བྱས་པ་ཡིན་ན་ཨ་ནི་ཕན་ཡོན་ཆེན་པོ་ཡོད་རེད་གསུང་ཡག་རེད་པ། དེ་འདྲས་ཀྱི་གོ་བ་འདྲ་པོ་ཅིག་ཕལ་ཆེར་ཡོང་བསྡད་ཀྱི་ཡོད་ས་རེད། ད་ག་ནང་བཞིན་གྱི་ང་རང་ཚོའི་རྒྱལ་བའི་ཡུམ་བརྒྱད་པ་ཟེར་ན་འདྲ་འདུག་ཤེར་ཕྱིན་སྟོང་ཕྲག་བརྒྱད་པའི་གི་བམ་པོ་དགུ་པའི་གི་ནང་ལོགས་ལ་ཡང་། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་ནི་རིག་སྔགས་ཆེན་པོ། བླ་ན་མེད་པའི་སྔགས་མི་མཉམ་པ་དང་མཉམ་པའི་སྔགས་ཡིན་ཞེས་བྱས་གསུངས་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་རྒྱ་ཡིག་གི་ཐོག་ལ་ཡང་བཞུགས་བསྡད་པའི་གི་ཤེར་ཕྱིན་སྟོང་ཕྲག་བརྒྱ་པའི་འགྲེལ་ཆེན་ཟེར། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པ་ཡིན་གསུང་གི་ཡོད་རེད་པ། ད་ང་ཚོ་དེ་བོད་སྐད་ཐོག་ལ་ཡོད་མ་རེད། རྒྱ་ཡིག་ཐོག་ལ་ཡོད་རེད། ཤེར་ཕྱིན་སྟོང་ཕྲག་བརྒྱ་པའི་འགྲེལ་ཆེན་ཟེར། ད་དེའི་གི་ནང་གི་བམ་པོ་58་པའི་ནང་ལོགས་ལ་ཡང་། རིག་སྔགས་ཐམས་ཅད་ཀྱི་ནང་ལོགས་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་རིག་སྔགས་ཆེན་པོ་ཡིན་ཞེས་བྱས་འགྲེལ་བཤད་གནང་ཡོད་རེད། ད་དེ་ཐེག་པ་ཆེན་པོའི་སྐོར་དེ་བྱས། ཨ་ནི་དེའི་རྗེས་ལ་ཡང་གསང་སྔགས་ཀྱི་བསྟན་པ་དར་བའི་སྐབས་ལ་ཡང་རིག་པའི་རྒྱལ་པོ་ཟེར་བྱས། བིདྱཱ་རཱ་ཛཱན་ཟེར། དཔེར་ན་རིག་པའི་རྒྱལ་པོ་གསུང་གི་འདུག་མཚམས་མཚམས་རིག་པའི་རྒྱལ་པོ་གསུང་གི་འདུག་མཚམས་མཚམས་རིག་པའི་རྒྱལ་མོ་གསུང་གི་འདུག་གང་ལྟར་དེ་འདྲས་ཀྱི་པའི་རྣམ་གཞག་མང་པོ་ཅིག་གལ་ཆེན་པོ་གནང་བྱས་ནས་གསུངས་བཞག་པ་དེ་འདྲས་ཡོད་རེད་བ། དེ་འདྲས་ཡིན་དུས་ཙང་ནས། ང་ཚོས་ཀྱི་ག་རེ་ཧ་གོ་ཐུབ་ཀྱི་རེད་ཟེར་ན། སྔགས་ཀྱི་རང་བཞིན་ནམ་སྔགས་ཀྱི་ཁྱད་ཆོས་ལྡན་པའི་གི་རིག་པ་དེ་གདོད་མའི་ནང་བསྟན་གྱི་དུས་ནས་ཡོད་བསྡད་པ་ཅིག་ད་དེའི་གི་ས་བོན་ཟེར་ན་འདྲ་འདུག་དེའི་གི་པའི་ག་རེ་ཞུ་ཅིག་གནད་འགག་འདྲ་པོ་དེ་བསྐལ་པ་གདོད་མའི་གི་ནང་བསྟན་གྱི་སྐབས་ནས་ཡོད་བསྡད་པ་ཅིག་རེད་ཟེར་ལབ་པ་ཡིན་ན་ཕལ་ཆེར་འགྲིག་གི་ཡོད་རེད། ད་གཤམ་ལ་ཡང་རིག་སྔགས་སྐོར་མཇུག་བསྡོམས་འདྲ་པོ་ཞིག་བརྒྱབ་པ་ཡིན་ན། ད་རིག་སྔགས་ཀྱི་སྐོར་མང་པོ་བཤད་བྱས། ད་དེ་ལ་མཇུག་བསྡོམས་ཅིག་བརྒྱབ་ན། ད་རིག་སྔགས་སྐོར་གྱི་མཇུག་བསྡོམས་དེ་ལ་ཡང་། ད་དང་པོ་དེ་ག་རེ་རེད་འདུག་ཟེར་ན། ང་རང་ཚོས་མཁྱེན་དགོས་ཡ་དེ། གདོད་མའི་ནང་བསྟན་གྱི་ཁྲོད་ལ་ཡང་ཨ་ནི་སངས་རྒྱས་ཀྱིས་རིག་པ་སྔགས་སུ་བེད་སྤྱོད་བྱས། ཡང་ན། རིག་པ་ཟེར་ཡ་དེ་ད་ཡོད་རེད། ཁས་ལེན་གནང་དགོས། རིག་པའི་བྱེ་བྲག་འདྲ་པོ་ཅིག་ད་ཁས་ལེན་གནང་དགོས། དེ་ཡིན་ན་རིག་པ་སྔགས་སུ་བེད་སྤྱོད་བྱས་པའམ། ཡང་ན་རིག་སྔགས་བཀག་འགོག་གནང་ཡོད་རེད། ཡིན་ན་ཡང་མཐར་ཐུག་གི་ཡེ་ཤེས་འམ། སངས་རྒྱས་ཀྱི་ད་ཡེ་ཤེས་དེ་ལ་རིག་པ་ཞེས་བྱས་མཚན་བཏགས་གནང་ཡོད་རེད། དེ་གནད་འགག་གཅིག་བྱས། གཉིས་པ་དེ་རིག་པ་ཟེར་ཡ་དེ་གི་ཚིག་དེ་དོན་མང་པོ་ཅིག་ལ་འཇུག་ཡོད་རེད། དཔེར་ན་དང་པོ་དེ་ག་རེ་ཟེར་ན། སངས་རྒྱས་ཀྱི་བཀའ་ཡི་ནང་ལོགས་ལ་རིག་པ་ཟེར་ཡ་དེ་མཐར་ཐུག་པའི་ཡེ་ཤེས། ཡེ་ཤེས་མཐར་ཐུག་པ་དེ་ལ་ཡང་རིག་པ་ཞེས་བྱས། རིག་པའི་མིང་གིས་ཡེ་ཤེས་མཐར་ཐུག་པ་དེ་མཚོན་པར་བྱས་དེ་ཅིག་ཡོང་ནི་ཡོད་རེད། གཉིས་པ་དེ། སྤྱི་བཏང་བྱས་པ་ཡིན་ན་རིག་པ་ཟེར་ཡ་དེ་ཤེས་བྱའམ་ཚན་རིག་ལྟ་བུ། དེ་འདྲའི་ལ་ཡང་གོ་ཡ་ཡོད་རེད། གསུམ་པ་དེ་ཐེག་པ་ཆེན་པོའི་ནང་ལོགས་ལ་རིག་པ་ཟེར་བའི་གི་གོ་དོན་དེ་དཔེ་རྒྱ་ཆེ་རུ་ཕྱིན་བྱས། དཔེར་ན་བྱང་ཆུབ་སེམས་དཔའ་རྣམས་ཀྱིས་བསླབ་དགོས་པའི་གི་རིག་གནས་ལྔ་དང་། དེ་ཚོ་ལ་རིག་པ་ཟེར་ལབ་དགོས་རེད་པ། རིག་པའི་གནས་ལྔ། ཨ་ནི་སྔགས་ཀྱི་ཁྱད་ཆོས་ཅན་གྱི་མདོ་སྡེ། མང་པོ་ཅིག་ལ་ཡིན་ན་རིག་པ་ཆེན་པོའི་སྔགས་ཞེས་ཅིག་གསུངས་བསྡད་ཡ་ཅིག་དེ་འདྲ་ཅིག་ཡོང་བསྡད་ཡོད་རེད། ད་དེ་ནས་དོན་ཚན་བཞི་པ་དེ་གསང་སྔགས་ཀྱི་ནང་ལོགས་ལ་རིག་པ་ཟེར་ཡ་དེ་ལ། གསང་སྔགས་ཀྱི་ནང་ལོགས་ལ་རིག་པ་ཟེར་ཡ་དེ་གསུངས་ཡོད་རེད། དེ་རིག་པ་དེ་རིག་སྔགས་དང་འབྲེལ་བའི་གི་ལས། ད་ཞི་རྒྱས་དབང་དྲག་གི་ལསའམ། ཡང་ན་གནའ་བོའི་ཚན་རིག་དང་འབྲེལ་བའི་ནང་དོན་ཟེར་བ་རེད། ད་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་རིག་སྔགས་དེ་སྐབས་དེ་དུས་གནའ་སྔ་མོ། ད་ལྟ་ང་རང་ཚོའི་གི་ཚན་རིག་དེ་ཚོ་མེད་བསྡད་པའི་སྐབས་ལ། ད་ང་གནའ་སྔ་མོ་རུ་ཕྱིན་པ་ཡིན་ན། ད་སྨན་དང་། སྔགས་དང་། རྫས་དང་དེ་ཚོ་ཚང་མ་ལོ་ཚན་རིག་འདྲ་པོ་ཞིག་རེད་འདུག་པ། སྐབས་དེ་དུས། ན་ཚ་ན་ཡིན་ན་སྨན་བཅོས་བྱས་ནས། སྨན་ཟས་ན་ད་ཁོ་དྲག་ཡོད་པ་ཅིག་ཡིད་ཆེས་བྱེད་ཀྱི་ཡོད་རེད། སྨན་བཅོས་རང་རེད། སྨན་ཟ་དང་སྔགས་བཏབ་ཡ་དེ་ཚོ་ཚང་མར་གཅིག་པ་བརྩི་བསྡད་ཀྱི་འདུག་པ། བསྐལ་པ་སྔ་མོ། སྔགས་བཏབ་ཡ་དང་སྨན་ཟ་དེ་ཚོ། ད་ང་རང་ཚོ་སྨན་ཟས་པ་ཡིན་ན་ཕན་གྱི་ཡོད་པ་ང་ཚོས་ཡིད་ཆེས་བྱེད་ཀྱི་ཡོད་རེད། འོ་དེ་ནང་བཞིན་སྔགས་བཏབ་པ་ཡིན་ནའི་ཕན་གྱི་ཡོད་པའི་ཡིད་ཆེས་བརྒྱ་ཆ་ད་100%་ཐམ་པ་ཟེར་བ་མ་རེད་པས། ག་ལ་གང་འཚམ་འདྲ་ཅིག་བྱས་བསྡད་ཀྱི་ཡོད་ས་རེད། བྱས་ཙང་སྐབས་དེ་དུས་ཙང་ནས་སྔགས་ཟེར་ཡ་དེ་ཚན་རིག་དང་གཅིག་པ་འདྲ་པོ་ཆགས་རེད། ད་དེང་སང་ང་ཚོའི་གི་ཚན་རིག་ལ་ཡིད་ཆེས་བྱས་པ་ནང་བཞིན་སྐབས་དེ་དུས་སྔགས་ལ་ཡིད་ཆེས་བྱེད་ཀྱི་ཡོད་ས་རེད། ད་ནང་བཞིན་མུ་མཐུད་གནས་པ་དང་འགྱུར་ལྡོག་ཕྱིན་པ། ད་དེའི་ནང་ནས་རིག་པ་ཟེར་ཡག་གི་ནང་དོན་ཁ་ཤས་ཀྱི་མུ་མཐུད་གནས་ཡོད་རེད། ཁ་ཤས་འགྱུར་ལྡོག་ཕྱིན་ཡོད་རེད། དཔེར་ན་རིག་པ་ཟེར་ཡག་གི་གོ་དོན་དེ་ནང་པ་སངས་རྒྱས་པའི་བསྟན་པ་འཕེལ་རྒྱས་ཕྱིན་པའི་བརྒྱུད་རིམ་གྱི་ཁྲོད་ལ་ཡ། ཨ་ནི་དེ་གོ་བ། རིག་པ་ཟེར་ཡག་གི་གོ་བའམ་རིག་པ་ཟེར་ཡག་གི་དོན་དག་དེ་རྒྱ་ཆེར་ཕྱིན་ཡོད་རེད། རྒྱ་ཆེར་ཕྱིན་ཡོད་རེད་དེ། ཡིན་ན་ཡང་དེའི་གི་སྙིང་དོན་དེ་ཨ་ནི་སངས་རྒྱས་ཀྱི་སོ་སོ་རང་གི་རིག་པ་ཟེར་ན་འདྲ་འདུག་རང་གི་ཤེས་རབ་ཀྱིས་མངོན་དུ་བྱས་པ་གསུངས་ཡོང་དུས་ཙང་རང་གི་རིག་པས་མངོན་དུ་བྱས་པ། ད་འོ་ན་གང་ཟག་སོ་སོའི་གི་ད་ཉམས་སུ་མྱོང་བའི་རྟོགས་པ་འདྲ་པོ་ཅིག་གོ་དགོས་རེད་པ། རང་གི་རིག་པས་མངོན་དུ་བྱས་པ་གསུང་ཡག་གི་ད་རིག་པ་དེ་ཡིན་པ་ལ་འགྱུར་བ་ཕྱིན། ག་དུས་ཡིན་ནའི་ཁོ་སངས་རྒྱས་སོ་སོ་རང་གི་རིག་པའི་རིག་པ་དེ་ཡིན་པ་ལ་ག་དུས་ཡིན་ནའི་ག་རེ་ཟེར་ད་རང་གནས་དེ་རང་མ་འགྱུར་བ་ཕྱིན་ཡོད་མ་རེད། ད་དོན་ཚན་བཞི་པ་དེ། མདོར་ན། ང་རང་ཚོ་རིག་པ་ཟེར་ཡག་གི་རྣམ་གཞག་དེ་ནང་པ་སངས་རྒྱས་པའི་གི་སྲོལ་མི་འདྲ་བ། ད་དཔེར་ན་ཅིག་ཉན་ཐོས་སྡེ་པ་ཡིན་ན་ཡང་ཉན་ཐོས་ཐེག་པ་ཡིན་ན་ཡང་འདྲ། ཡང་ན་ཐེག་པ་ཆེན་པོ་ཡིན་ན་ཡང་འདྲ། གསང་སྔགས་ཀྱི་ཐེག་པ་ཡིན་ན་ཡང་འདྲ། དེ་ཚོའི་ནང་ལོགས་ལ་ཡང་དེ་རྣམ་པ་མི་འདྲ་བ་གྱུར་ཡོད་རེད་དེ། ཡིན་ན་ཡང་དེ་དག་ཐམས་ཅད་ཀྱང་གཙོ་བོ་འདྲ་པོ་དེ་སངས་རྒྱས་ཀྱི་ཡེ་ཤེས་ཀྱི་རྣམ་གཞག་བྱེད་ཚུལ་དེ་ལ་བརྟེན་ཐོག་མར་འབྱུང་ཁུངས་འདྲ་པོ་དེ་སངས་རྒྱས་ཀྱི་ད་ཡེ་ཤེས་ལ་ཡང་རིག་པ་ཞེས་པའི་ཐ་སྙད་བཏགས་པ་ཡིན་པ། དེ་ལ་བརྟེན་ནས་བྱུང་བསྡད་པ་ཡིན་པ་ཅིག་ཕལ་ཆེར་གསལ་པོ་ཆགས་བསྡད་ཡོད་རེད། གང་ལྟར་དེ་འདྲའི་ཅིག་གི་གཞི་རྩའི་ཐོག་ནས་མུ་མཐུད་ནས་འཕེལ་རྒྱས་ཕྱིན་ཡོད་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོས་ག་རེ་ཧ་གོ་ཐུབ་ཀྱི་རེད་ཟེར་ན། ནང་པ་སངས་རྒྱས་པའི་ལྟ་གྲུབ་ཀྱི་འཕེལ་རིམ་དང་། ནང་པ་སངས་རྒྱས་པའི་གི་ད་ཅིག་ཐེག་པ་ཆེ་ཆུང་གི་གྲུབ་མཐའ་མི་འདྲ་བ་གཉིས་ཀྱི་བར་དུ་ལ་ཡང་འབྲེལ་བ་ག་ཚོད་ཅིག་ཡོད་པ་དེ་ང་ཚོས་ག་ལ་གང་འཚམ་ཅིག་མཐོང་ཐུབ་ཡོད་རེད། ད་ག་ནང་བཞིན་གྱི་ག་རེ་ཧ་གོ་ཐུབ་རེད་ཟེར་ན། ནང་པ་སངས་རྒྱས་པའི་ཆོས་དེ་དར་སྤེལ་བྱས་པའི་སྐབས་ལ་ཡང་། རིག་གཞུང་མི་འདྲ་བའི་ནང་ལོགས་ལ་ཡང་དར་སྤེལ་བྱུང་ཐུབ་ཡོད་རེད། དཔེར་ན་རྒྱ་གར་ལ་ཡོད་པའི་སྐབས་ལ་རྒྱ་གར་གྱི་རིག་གཞུང་དང་འབྲེལ་བ་བྱས་ནས་དར་སྤེལ་བྱུང་ཡོད་རེད། རྒྱ་ནག་ལ་དར་བའི་སྐབས་ལ་རྒྱ་ནག་གི་རིག་གཞུང་དང་འབྲེལ་བ་བྱས་ནས་དར་སྤེལ་བྱུང་ཡོད་རེད། བོད་ལ་དར་བའི་སྐབས་ལ་བོད་ཀྱི་རིག་གཞུང་དང་འབྲེལ་བ་བྱས་ནས་དར་སྤེལ་བྱུང་ཡོད་རེད། ད་ག་ནང་བཞིན་དུས་རབས་མི་འདྲ་བའི་ནང་ལོགས་ལ་ཡང་ཁོ་རང་དར་སྤེལ་བྱུང་ཡོད། དེའི་རྒྱུ་མཚན་ལ་བརྟེན་ནང་པ་སངས་རྒྱས་པའི་ཆོས་དེ་རིག་གཞུང་མི་འདྲ་བ་དུས་རབས་མི་འདྲ་བའི་ནང་ལོགས་ལ་གོམས་འདྲིས་ཐུབ་པའི་གི་ནུས་པ་ཡོད་བསྡད་མཁན་ཅིག་གང་ལྟར་ཁོ་རང་ལ་ཡང་ག་རེ་ཞུ་དགོས་རེད། ག་དུས་ཡིན་ནའི་གསོན་ཤུགས་ཡོད་བསྡད་པ་ཅིག་དང་། དེའི་གི་ནུས་པ་དེ་མ་ཉམས་པ་བྱས་བྱས་གནས་ཐུབ་ཡ་ཡོད་པ་ཅིག་དེ་འདྲའི་གི་ག་རང་གང་ལྟར་རང་བཞིན་ཅན་ཅིག་ཡིན་པ་དེ་མཚོན་ཐུབ་ཡོད་རེད། ད་ག་ནང་བཞིན་གྱི་ནང་པ་སངས་རྒྱས་པའི་གཞི་རྩའི་གི་ལྟ་གྲུབ་ལ་འགྱུར་ལྡོག་མེད་པ་བརྟན་པོ་གནས་ཡོད་པ་དེ་ང་ཚོ་ཧ་གོ་ཐུབ་རེད། ག་རེ་ཟེར་ན། དེ་ལྟར་བི་དྷྱ་ཟེར་ཡག་གི་ཚིག་དེ་གཅིག་པུའི་ཐོག་ནས་ང་ཚོ་བསམ་བཏང་པ་ཡིན་ན། ཁོ་གཞི་རྩའི་ཆ་ནས་བི་དྷྱ་ཟེར་ཡག་དེ་སངས་རྒྱས་ཀྱི་རིག་པ་གཅིག་ལ་སངས་རྒྱས་ཀྱི་མཁྱེན་པའི་ཡེ་ཤེས་ཟེར་བ་མ་རེད་པས། དེ་འདྲའི་ཅིག་གོ་ཡ་ཡིན་པ་དེ་ལ་ཁོ་འགྱུར་བ་གང་ཕྱིན་ཡོད་མ་རེད། ག་དུས་ཡིན་ནའི་ཉན་ཐོས་སྡེ་པའི་སྐབས་ལ་གདོད་མའི་གི་ནང་བསྟན་ཁྲོད་ལ་ད་ག་ནང་བཞིན་གོ་བ་ལེན་གྱི་ཡོད་རེད། ཉན་ཐོས་ཀྱི་ སྡེ་པ་18་ལ་སོགས་པ་དར་བའི་སྐབས་ལ་ཡང་ད་ག་ནང་བཞིན་གོ་བ་ལེན་གྱི་ཡོད་རེད། ཐེག་པ་ཆེན་པོའི་སྐབས་ལ་ཡིན་ན་ཡང་ད་ག་ནང་བཞིན་གོ་བ་ལེན་གྱི་ཡོད་རེད། གསང་སྔགས་རྡོ་རྗེ་ཐེག་པའི་སྐབས་ལ་ཡིན་ན་ད་ག་ནང་བཞིན་གོ་བ་ལེན་གྱི་ཡོད་རེད་པ། བྱས་ཙང་ནང་བསྟན་གྱི་གཞི་རྩའི་གི་ལྟ་གྲུབ་དེ་འགྱུར་ལྡོག་མེད་པར་བརྟན་པོ་གནས་ཡོད་པ་ཅིག་གིས་མཚོན་ཐུབ་ཀྱི་ཡོད་རེད། ལགས་སོ།